ཡོན་ཏན་རིན་ཆེན་ལགས། ད་ག་ནང་བཞིན་གྱི་ད་ས་གནས་ཀྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་དང་པོ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ད་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ད་སྔོན་ཚུད་ནས་བང་བསྒྲིགས་པ་རེད། དེ་ནས་ད་དེ་རིང་མང་པོ་འཚང་ཁ་མང་པོ་ཞུས་ཏེ་དགོན་པ་ལ་ཆ་བཞག་ན་ད་ལྟ་མཆོད་འབུལ་ཚོགས་བཞིན་པ་རེད། ཡིན་ན་ནི་ད་ཡིན་ནའི་ད་ངའི་གདམ་ག་བཏང་ཡ་དེ་རིན་པོ་ཆེ་ཅིག་ཤག་ནས་ཨ་ནི་མཆོད་འབུལ་རེད་དེ། ཡིན་ནའི་ད་ནང་ཆོས་ངོ་སྤྲོད་དེ་གལ་ཆེ་ཡ་ངའི་ལས་འགན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོ་དུས་ཆེན་རྩིས་བྱས་ཏེ་འདི་གནང་དགོས་རེད་ཟེར་ནས་ལམ་སྟོན་ཡོད་པ་ནང་བཞིན་བྱས། ད་དེ་རིང་ངས་དེ་ཚོ་ཆ་ནས་ཉིན་མོ་རྒྱབ་ཏུ་ད་ལྟ་རྣམ་ཚོ་དེ་ལ་མུ་མཐུད་ནས་དེ་ཡོད་རེད། དེ་ང་ཚོ་ཆ་སྐུ་ཞབས་ཚོ་ཉིན་མོ་རྒྱབ་ནས་ཡང་ཚོགས་ཡས་འགྲོ་དགོས་ཡ་ཅིག་ཅིག་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་དུས་ཚོད་དེ་ཕྱི་རྒྱལ་ལུང་པ་ལ་ང་ཚོ་ཚང་མ་ལ་བྲེལ་བ་ཚ་པོ་ཡོད་པ། ད་ཡིན་ནའི་ང་རང་ཚོ་གནད་འགག་ཆེ་ཤོས་དེ་ཐུག་ས་གཙོ་བོ་དེ་ག་རེ་ལབ་ན། བོད་རིགས་བོད་མི་ང་རང་ཚོ་གི་ང་བོད་པ་ཡིན་ཟེར་ཡག་གི་ངོས་འཛིན་དེ་མ་བརླག་པ་བྱེད་ཡག་གལ་ཆེན་པོ་དེ་ག་རེ་ལབ་ན། མི་རིགས་གཞན་པ་ནང་ལོགས་སིམ་ཕྱིན་པ་ཡིན་ན། ད་མི་རིགས་གཞན་པ་ནང་ལ་སིམ་ཕྱིན་པ་ཡིན་ན་དཀའ་ངལ་ག་རེ་ཡོད་རེད། ཨ་ནི་དཀའ་ངལ་འདི་ད་ང་ཚོ་དགོས་པ་རྒྱུ་མཚན་དེ་མ་འདྲ་བ་བསྟན་ཡ་གཅིག་པུ་མིན་པ་བྱས་ནས་ང་རང་ཚོ་ལ་ཕ་མེས་ནས་ཡོད་བསྡད་པ་དེ་ཆོས་དང་རིག་གཞུང་ད་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། གཏིང་ཟབ་པོ། ཨ་ནི་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་བེད་སྤྱོད་བཏང་ཐུབ་པ་ཡིན་ན། ད་དེ་ང་རང་ཚོ་མི་ཚེ་ནང་ལོགས་ལ་ཚེ་འདི་ལ་ཡིན་ནའི་ཕན་ཐོགས་ཐུབ་མཁན། ཚེ་ཕྱི་མ་ལ་ཡིན་ནའི་ད་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་ཡིན་ཙང་། ཚེ་ཕྱི་མ་ལ་ཡིན་ནའི་ཕན་ཐོགས་རྒྱ་ཆེན་པོ་ཡོད་དེ་ཉན་གི་དེ་འདྲས་ཀྱི་རིག་གཞུང་རྩ་ཆེན་པོ་ཡོད་པ་འདི། ད་ང་ཚོ་བོད་པ་ཟེར་ཡག་གི་ང་རང་ཚོ་ལ་མ་འདྲ་ཡོད་པའི་གི་མི་རིགས་ཀྱི་དབྱེ་འབྱེད་ག་ཚོད་མི་རིགས་མ་འདྲ་ཡིན་པ་འབུར་དུ་ཐོན་ནས་འཛམ་གླིང་འདི་ནང་ལོགས་ལ་འདི་བྱེད་ཐུབ་ཡག་གི་དེ་ཡོད་པ་ཡིན་ཙང་གནད་འགག་དེ་འདི་ཐུག་གི་ཡོད་པ། དེ་ཡིན་དུས་དེར་བལྟས་ནས་ད་ང་ཚོ་ཆོས་དང་རིག་གཞུང་དུས་ཚོད་བྲེལ་བ་ཚ་པོ་ག་ཚོད་མང་པོ་ག་ཚོད་ཡོད་ཡིན་ནའི་ད་ཅིག་གི་ང་ཚོ་བོད་པ་ཡིན་པའི་ངོ་བོ་དེ་མ་བརླག་པ་བྱས་ཏེ་གལ་ཆེན་པོ་ཡོད་རེད། བྱས་ཙང་གལ་ཆེན་པོ་ཡིན་ཙང་དེར་བལྟས་ནས་དེ་ང་ཚོ་རུ་སྤྱི་པའི་གི་རྩ་བའི་ང་ཚོ་ལས་དོན་མང་པོ་ཡོད་པའི་ནང་ནས་ནི་ཡང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཐོག་ལ་ང་རང་ཚོ་རུག་རུག་གནང་། ཨ་ནི་ཡང་གཅིག་གི་དྲི་བ་དྲིས་ལན་རེད། ད་ག་ནང་བཞིན་དེ་འདྲའི་ཐོག་ནས་གནང་བའི་རྒྱུ་མཚན་དེ་གཙོ་བོ་ད་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ངས་དེ་རིང་ནང་ཆོས་ཀྱི་ཐོག་ནས་ད་སྐྱབས་འགྲོ་དང་ལས་འབྲས་སྐོར་ཅིག་ཞུས་པ་ཡིན་ན། ད་ཏོག་ཙམ་ནམ་རྒྱུན་ང་རང་ཚོ་སྤྱི་ཚོགས་ནང་ལ་གནང་སྟངས་གལ་ཆེན་པོ་འདི་ག་རེ་གནང་གི་ཡོད་མེད། ཨ་ནི་དེ་དང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་ང་ཚོ་ལ་བཀའ་གནང་ཡ་དེ་ག་རེ་གནང་དགོས་རེད་ན། ནང་པ་ཅིག་ཡིན་ན་དུས་རབས་21གི་ནང་པ་བྱེད་དགོས་རེད། དུས་ཚོད་དང་མཐུན་པ་འགྲོ་ཐུབ་དགོས་རེད། དེ་ནས་དེང་སང་ག་དུས་ནས་བཀའ་གནང་དགོས་ག་རེ་ཟེར་ན། ནང་པ་ཟེར་ཟེར་ན་ད་ཅིག་ང་ཕ་མེས་ནས་ནང་པ་ཡིན་ཟེར་ང་རང་ཚོ་གི་དད་པ་དང་ཡིད་ཆེས་གཅིག་པུ་མིན་པ། དངོས་གནས་དྲང་གནས་ཀྱི་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་ཡོད་པ། དགོས་པ་ག་རེ་ཡོད་པ། གནད་འགག་ག་རེ་ཡོད་པ། དེ་ཇི་མ་ཇི་བཞིན་སློབ་སྦྱོང་བྱས་ནས་ཞེ་པོ་ཅིག་གཞུང་ཆེན་མོ་སློབ་སྦྱོང་གནང་བ་ནང་བཞིན་གནང་ནས་དེ་མ་ཐུབ་པ་ཡིན་ནའི་ཁོ་དགོས་པ་རྒྱུ་མཚན་དེ་ག་དེ་ཡག་པོ་མཁྱེན་ཡག་དེ་གལ་ཆེན་པོ་རེད། དེ་ཡིན་དུས་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་གི་ཆོས་དེ་ག་རེ་ཟེར་ན་རིགས་པ་ཟེར་བ་རེད། ཡང་རིགས་པ་ཡང་དག་གི་རྗེས་སུ་འབྲང་བ། དད་པའི་རྗེས་འབྲང་ཟེར་ན། གཅིག་ད་ང་ཕ་མ་ནས་ནང་པ་རེད། ཡིན་དུས་ཙམ་པ་ནས་ད་ཅིག་ངའི་ཕ་མས་ཀྱི་ད་ཅིག་གི་ལྷ་སྐུ་རྟེན་གསུམ་བཤམས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མཆོད་བཤམས་ཀྱི་ཡོད་རེད། མཆོད་མེ་ཕུལ་གྱི་ཡོད་རེད། ཡོན་ཆབ་ཕུལ་གྱི་ཡོད་རེད། ཕྱག་འཚལ་གྱི་ཡོད་རེད། སྐོར་བ་སྐྱོན་གྱི་ཡོད་རེད། བྱས་ཡིན་ད་དེ་ལ་བརྟེན་ནས་ད་ང་ཡང་ནང་པ་རེད། བྱས་ཙང་ཕ་མས་ཀྱི་བྱས་པ་ནང་བཞིན་ངས་ཡང་བྱེད་དགོས་རེད། ལབ་ནས་ཅིག་དེ་འདྲའི་གཅིག་པུ་མེད་པ། དེ་གས་དེ་གས་བྱེད་དགོས་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་ཡོད་པ། ཕྲུ་གུ་ཚོ་སྐད་ཆ་དྲིས་པ་ཡིན་ནའི་སོ་སོ་ཡིན་ནའི་ད་ཅིག་གི་རིམ་པས་ང་རང་རེ་བ་ད་ཅིག་གི་ རྒན་པ་ཆགས་དགོས་རེད། དེ་ནས་བཟའ་ཚང་ཡོང་གི་རེད། སྤུ་གུ་ཡོང་གི་རེད། དེ་ནས་དེ་ཡིན་དུས་སྤུ་གུ་ཚོ་ནས་སྐད་ཆ་བྱེད་ཀྱི་རེད་བ། ཨ་ནི་ག་རེ་བྱས་ནས་ཕྱག་འཚལ་ཡོད་རེད། ག་རེ་བྱས་ནས་སྐོར་བ་རྒྱག་དགོས་རེད། ག་རེ་བྱས་ནས་མཆོད་བཤམས་ཡོད་རེད། ག་རེ་བྱས་ནས་སྐུ་དེ་ཚོ་ག་རེ་ག་རེ་རེད། ད་དྲི་བ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ཡོང་གི་ཡོད་ཡིན་ཙང་དེ་ག་དེ་ཚང་མ་ལ་རྒྱབ་ལྗོངས་ཀྱི་རྒྱུ་མཚན་སོ་སོ་གི་རོབ་ཙམ་ངོ་ཤེས་པ་བྱས་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཡིན་ན། ཨ་ནི་སྤུ་གུ་ཚོ་ཚོ་ཡིན་ནའི་རྗེས་མ་མུ་མཐུད་ནས། ད་དྲི་བ་བཏང་བའི་སྐབས་ལ་ཧ་གོ་མ་སོང་ལབ་ན་ནི་སོ་སོའི་ཨ་ནི་བྱེད་ཡ་དེ་ཉུང་རུ་ཉུང་རུ་ཕྱིན། ཨ་ནི་སྤུ་གུ་གི་དྲི་བ་བཏང་དུས་དེ་ལ་ལན་དེ་ཏག་ཏག་ཅིག་མ་ཐེབས། ཨ་ནི་ད་ལྟ་ང་རང་ཚོ་ལ་མང་པོ་ཅིག་ཕ་མ་རྒན་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོར་མིག་རྒྱུན་སྦྱངས། ཆེད་དུ་གཉེར་ནས་མ་བྱེད་པ་ཡིན་ན་ཕ་མ་ཚོ་གིས་བྱས་བསྡད་པ་དེ་མཐོང་ནས་དེ་ལ་བརྟེན་ནས་ནི་ང་ཚོས་ཅིག་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོ་གིས་ཞེ་དྲག་བྱེད་མ་ཐུབ། ཆབ་ཆེན་པོ་བྱས་པ་དེ་སྤུ་གུ་ཚོ་སྐད་ཆ་དྲིས་པའི་སྐབས་ལ་ཡིན་ནའི་ལན་དེ་ཏག་ཏག་ཅིག་གིས་ཚིམ་པ་ཅིག་རྒྱག་མ་ཐུབ་ན་ཁོང་ཚོ་གིས་དེ་ལས་ཀྱང་ཉུང་རུ་ཕྱིན་ཉུང་རུ་ཕྱིན་རྗེས་མ་དེ་ཚོ་ཅི་ཡང་མེད་པ་ཆགས་འདུག་ཕྱི་ལོགས་ཀྱི་དེ་ཕྱི་ལོགས་དེ་མེད་པ་ཆགས། ནང་ལོགས་དེ་ད་ཡང་གཞོན་པ་ཁ་ཤས་ཅིག་ལ་དེ་འདྲའི་ལབ་ཡ་ཡོད་རེད། དེང་དུས་ཀྱི་སློབ་སྦྱོང་ཕྲན་བུ་ཡོད་དེ་ངའི་གཞོན་སྐྱེས་ཚོ་གིས་ག་དེ་ལབ་ན། ད་ཕ་མ་ཚོ་གིས་གཅིག་བྱེད་དགོས་རེད་གཅིག་བྱེད་དགོས་རེད་ལབ་ན་མ་རེད། སེམས་པ་ཡག་པོ་ཡོད་ན་འགྲིག་གི་རེད་བ་ཟེར་གི་རེད། སེམས་པ་བཟང་པོ་ཡོད་ན་འགྲིག་གི་རེད་བ། ཁོང་ཚོ་གིས་ག་དུས་ཡིན་ནའི་གི་ག་ལབ་ན། མཚམས་མཚམས་ཕྲན་བུ་ཕྲན་བུ་བདེན་པ་ཡོད་སྲིད་རེད། ག་ལབ་ན་ཕ་མས་གི་ལབ་ཡ་དེ་ལས་རྒྱུ་འབྲས་སྐོར་གི་བཤད་བཤད་ཡ་དེ་གཞན་པ་མང་པོ་ཅིག་བཤད། ལག་ལེན་བསྟར་དུས་མི་མགོ་སྐོར་བཏང་ཡ་འདྲ་བོ་དང་མི་ལ་རྒྱབ་བཤད་རྒྱག་ཡ་འདྲ་བོ་དང་ཅིག་ཡོད་རེད་བ། སོ་སོའི་དོན་དག་དེ་མ་བྱས་པ་བྱས། སོ་སོའི་དོན་དག་ཚགས་ཚུད་པོ་ཡོང་ཡ། སོ་སོའི་མི་ཚེ་མདུན་ལམ་ཡག་པོ་ཡོང་ཡ་གི་དེ་ལས་ལྷག་ཙམ་ཅིག་གྲོང་པ་ཁྱིམ་མཚེས་ཀྱིས་ཅིག་བྱེད་ཀྱི་འདུག་ད་གཅིག་གིས་གཅིག་གཅིག་གིས་དེ་འདྲས་བྱེད་ཀྱི་འདུག་ད་གཉིས་གཉིས་མེད་པའི་གི་ད་ག་ལབ་དགོས་རེད། ད་ཇུས་གཏོགས་མེད་པའི་གི་ཇུས་གཏོགས་མང་པོ་ཅིག་བྱེད་དུས་སྤུ་གུ་ཚོ་དེ་སུན་གྱི་ཡོད་རེད། ད་ག་རེ་རེད། དེ་ཁ་མ་ཁ་འདོན་མང་པོ་ཅིག་འདོན་པ་འདོན། ཨ་ནི་མི་ལ་རྒྱབ་བཤད་རྒྱབ། མི་གི་སྐྱོན་ལ་བཅུག་ནས་ཆོ་ག་རེ་ཡོད་རེད། དེ་ལས་སེམས་པ་བཟང་པོ་བྱས་ན་འགྲིག་འདུག་ཁོང་ཚོས་ལན་དེ་རྒྱག་དགོས་རེད། དེ་བྱེད་དུས་ཨ་ནི་ཕ་མས་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད་ཟེར་ཡ་དེ་ག་དེ་ཚང་མ་ཁོང་ཚོས་ཨ་མཆོག་རྒྱབ་ཀྱི་ལྷག་པ་ནང་བཞིན་ཅི་ཡང་བདག་པོ་རྒྱག་མི་འདུག་བ། དེ་ཡིན་དུས་ཙམ་པ་ནི་དེ་ཚོ་ཚང་མ་ལ་ང་ཚོས་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། དགེ་རྒན་དང་པོ་དེ་ཕ་མ་རེད་བ། དགེ་རྒན་དང་པོ་དེ་ཕ་མ་རེད། བྱམས་བརྩེ་གི་དགེ་རྒན་དང་པོ་དེ་ཕ་མ་རེད། ག་རེ་ལབ་ན་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་གཅིག་གི་ག་རེ་ཟེར་དགོས་རེད། འགྲོ་སྟངས་ཟ་སྟངས་འཐུང་སྟངས་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ཕ་མས་ཀྱིས་བསྐྱངས་བསྐྱངས་ནས་ཕ་མའི་བྱམས་བརྩེ་གིས་མ་གསོ་ན་ང་རང་སུ་ཡང་སོན་ཐུབ་ཡ་ཡོད་མ་རེད་བ། ད་རེ་ཟུང་རེ་ཟུང་གནས་ཚུལ་ཁ་ཁ་རེད་མ་གཏོགས་མང་ཆེ་བ་དེ་གིས་ཕ་མའི་བྱམས་བརྩེ་མ་བསྐྱངས་པ་དང་མ་གསོ་བ་ཅི་ཡོད་མ་རེད། དེ་ཡིན་དུས་བྱམས་བརྩེའི་དགེ་རྒན་དང་པོ་དེ་ཕ་མ་ཆགས་ཀྱི་ཡོད་རེད་ལ། ང་རང་ཚོ་ལ་མི་ཚེ་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ལ་འགོ་བཙུགས་ནས་བསླབ་མཁན་དེ་ཕ་མས་བསླབ་ཀྱི་ཡོད་རེད། དེ་ཡིན་དུས་ཕ་མས་ཁ་ཤས་རྐང་བཙུགས་ནས་འདི་བྱེད་དགོས་རེད་ད་ལབ་ཀྱི་ཡོད་རེད། ཁ་ཤས་འདི་བྱེད་དགོས་རེད་མ་ལབ་པ་ཡིན་ནའི་སྤུ་གུ་གིས་ཕ་མར་བལྟས་ནས་བསྡད་ཡོད་རེད་བ། ཕ་མ་ཁ་འདོན་བྱེད་མཁན་བྱས་ན་སྤུ་གུ་གིས་མཐོང་བསྡད་ཀྱི་རེད། ཕ་མས་སྤྱོད་ལམ་ཡག་པོ་གནང་མཁན་ཞིག་མེད་ན་ཕ་མས་ཀྱིས་སྤུ་གུ་ཚོ་ཚང་མ་མཐོང་བསྡད་ཀྱི་རེད། ཕ་མས་ཀྱིས་ཅིག་ཆང་རག་འཐུང་ཐ་མག་འཐེན་ཅིག་གི་སྤྱོད་ཚུལ་ཅིག་ཡོད་རེད་བ། དེ་འདྲ་བྱེད་མཁན་ཡིན་ན་ཚང་མ་སྤུ་གུ་མཐོང་བསྡད་ཀྱི་ཡོད་རེད། ད་ཕ་མ་འཆམ་པོ་བྱས་དངོས་གནས་དྲང་གནས་ཕན་ཚུན་གཅིག་གཅིག་གི་བསམ་ཤེས་ཡོད་པ་བརྩེ་དུང་ཡོད་པ་དངོས་གནས་དྲང་གནས་ཀྱི་བསམ་ཤེས་ཡོད་པ་ཡག་པོ་ཡོད་པ་ཡིན་ན་དེ་ཚང་མ་སྤུ་གུས་མཐོང་བསྡད་ཀྱི་ཡོད་རེད། ཕ་མ་ནང་ཁུལ་ལ་གཅིག་གཅིག་ལ་ག་དུས་ཡིན་ནའི་དོན་དག་ཆུང་ཙག་ཆུང་ཙག་ལ་རྒྱག་རེས་རྒྱབ་སྟེ་བཤད་རེས་བཏང་བཤད་བཤད་བཏང་བསྡད་པ་ཡིན་ན་དེ་གས་དེ་ཚང་མ་སུས་མཐོང་གི་ཡོད་རེད་ན་སྤུ་གུ་ཚོས་མཐོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་སྤུ་གུ་ཚོ་ལ་རྐང་བཙུགས་ནས་མ་བསླབ་ན་ཡང་ཡག་པོ་ཡིན་ནའི་རེད། སྡུག་ཅག་ཡིན་ནའི་རེད། དེ་གས་དེ་ཚང་མ་སྤུ་གུ་ཚོ་གིས་སྦྱང་གི་ཡོད་རེད། དེ་ཡིན་དུས་ཕ་མ་ལབ་ཡ་དེ་འགན་ཆེན་པོ་ཅིག་ཡིན་པ། ཕ་མ་བཟང་པོ་ཅིག་བྱས་པ་ཡིན་ན་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། དངོས་གནས་དྲང་གནས་ཕ་མ་བཟང་པོ་ཅིག་བྱེད་ཡ་དེ་ལས་སླ་པོ་ཅི་ཡང་མ་རེད། ཕ་མ་བཟང་པོ་ཅིག་བྱེད་ཐུབ་པ་ཡིན་ན་ཏན་ཏན་ཆོས་དང་ང་རང་ཚོ་ཆོས་དང་རིག་གཞུང་ཟེར་ཡ་དེ་ག་དེ་ཚང་མ་འདི་ནང་ལོགས་ནས་མང་པོ་ཅིག་འདི་ནང་ནས་ཚང་ཡོད་རེད། ཕ་མ་བཟང་པོ་ཅིག་བྱེད་ཐུབ་པ་ཡིན་ན། དེ་ནང་ལོགས་ལ་ནང་ཆོས་ཀྱི་བསླབ་བྱ། ང་རང་ཚོ་རིག་གཞུང་གི་ཡ་རབས་བཟང་སྤྱོད་ཀྱི་རིག་གཞུང་གི་བསླབ་བྱ་དེ་ག་དེ་ཚང་མ་འདི་ནང་ལོགས་ནས་ཚང་ཡོང་ཚང་ཡོང་གི་རེད་བ། དེ་དུས་ལས་སླ་པོ་ཅི་ཡང་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། གྲོགས་གཅིག་ནི་ང་རང་ཚོ་སོ་སོའི་ཕྱི་རྒྱལ་ལུང་པ་ལ་སྐད་ཡིག་མི་འདྲ་བ་ཡོད་ས། ཨ་ནི་ལུགས་སྲོལ་མ་འདྲ་བ་ཡོད་ས། ཨ་ནི་དེ་འདྲ་ཅིག་གི་ནང་ལོགས་ལ་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་ང་རང་ཚོ་གི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་མི་ཉམས་རྒྱུན་འཛིན་བྱེད་ཡ་དེ་ལས་སླ་པོ་མ་རེད། ཡིན་ན་ཡང་། འདི་སྤྱི་དང་སྒེར་གང་གི་ཆ་ནས་ཡིན་ནའི་གལ་ཆེན་པོ། ག་ལབ་ན། གཟབ་གཟབ་གནང་དགོས་ཡ་དེ་ག་རེ་ལབ་ན། ཁོར་ཡུག་ཅིག་ཡོད་རེད་བ། ང་རང་ཚོ་སུ་ཡིན་ནའི་ད་ག་རེད། མི་ཟེར་ཡ་ཅིག་ཡོད་རེད་བ། ཁོར་ཡུག་གི་འགྱུར་བ་བཏང་ཡ་དེ་ལས་སླ་པོ་ཞིག་རེད། མི་ཡི་བརྒྱ་ཆའི་ནང་ལོགས་ནས་རང་ཚུགས་ཟིན་པ། དཔེ་གཡས་གཡོན་གྱི་ཁོར་ཡུག་གི་ཁྱོན་ནས་འགུལ་སྐྱོད་མེད་མཁན་དེ་ཧ་ཅང་ཉུང་ཉུང་རེད། མང་པོ་ཅིག་ཁོར་ཡུག་གི་གནས་སྟངས་དེ་ལ་བརྟེན་ནས་འགྱུར་བ་འགྲོ་གི་རེད། དེ་ཡིན་དུས་ག་དུས་ནས་གཟབ་གཟབ་མ་གནང་ན། རང་བཞིན་གྱིས་ག་ལེ་ལ་སྣང་མེད་ཅིག་སོང་ནས། ང་རང་ཚོ་དགོས་ཡག་གི་ང་རང་ཚོ་གི་ཆོས་དང་རིག་གཞུང་གཅེས་འཛིན་བྱེད་ཡག་གི་ལུགས་སྲོལ་འདི། ཨ་ནི་ཉུང་རུ་ཉུང་རུ་ཐག་རིང་རུ་ཕྱིན། ཨ་ནི་དེ་མིན་གྱི་གཡས་གཡོན་གྱི་ཁོར་ཡུག་གི་གནས་སྟངས་ལ་བརྟེན་ནས་ནི་ཚུར་འཇགས་ཡག་དེ་གི་དེ་མང་པོ་ཅིག་རང་བཞིན་གྱིས་འཇགས། ཨ་ནི་སོ་སོ་ཡིན་ནའི་དེ་ལ་ཅིག་གི་ཨོ་དེ་ཡག་པོ་འདུག་བ་བསམ་བསམ་ཅིག་དང་དེ་གུ་ཡངས་པོ་འདུག་བ་དེ་རང་དབང་ཆེན་པོ་འདུག་བ་ཟེར་ཡག་དེ་འདྲ་ཅིག་གི་བསམ་བློ་མང་པོ་ཅིག་འཁོར་འཁོར་ནས་ཨ་ནི་འགྱུར་བ་འགྲོ་ཡ་དེ་དཔེ་ལས་སླ་པོ་རེད། ཁོར་ཡུག་ལ་བལྟས་དེ་ཡིན་ལས་སླ་པོ་ཡོད་མ་རེད། ལབ་ཡག་འདི་ཟེར་འདུག་challenge, big challenge. ད་ང་ཚོ་བོད་པའི་ཚིག་གི་བེད་སྤྱོད་བཏང་ན། ད་challenge ལབ་ཡག་གི་ཚིག་གི་བེད་སྤྱོད་བཏང་མཁན་གྱི་བོད་སྐད་ནང་ལོགས་ལ་ཁག་པོ་ཞིག་ཡོད་རེད། བོད་སྐད་ནང་ཚད་ནས། ད་ཁྱེད་རང་ཚོ་challenge དེ་གི་ཚིག་དངོས་གནས་དེ་བོད་སྐད་ནང་བེད་སྤྱོད་བཏང་ནས་གསུང་མཁན་དེ་དཀོན་པོ་ཞིག་རེད་མི། ད་ངེད་ཀྱིས་དོ་སྣང་བྱེད་ཀྱི་ཡོད་པ། དོ་སྣང་བྱས་ནས། ད་དོ་སྣང་བྱས་ནས་སྒུག་སྒུག་སྒུག་ནས་ཐེངས་མ་གཅིག་རིན་པོ་ཆེ་གིས་བེད་སྤྱོད་གནང་གི་འདུག་ཟམ་གདོང་རིན་པོ་ཆེ་བེད་སྤྱོད་གནང་གི་འདུག་ད་དེ་ལ་ནམ་རྒྱུན་ང་ཚོ་དཔེ་ཆའི་ནང་ལ་ཡོད་རེད། ཀླན་ཀ་ཟེར། Challenge. ཀླན་ཀ། དཔེ་ཆ་ནང་ལ་ཡོད་རེད། དཔེ་ཆ་ནང་ལ་འདུག་ཡོད། ཡིན་ན་ནམ་རྒྱུན་ང་ཚོ་འཚོ་བའི་ནང་ལོགས་ལ་challenge ཟེར་དེ། Challenge ཆེན་པོ་ཡིན་པ་དེ་ང་ཚོས་ཧ་གོ་གི་ཡོད་རེད། དེ་ཡིན་དུས། ཡིན་ནའི་ང་ཚོ་བོད་པའི་ནང་ལ་གཅིག་དགོས་རེད་བ། བོད་ཡིག་ནང་ལ་གཅིག་དགོས་རེད་བ། དེ་ཡིན་དུས། ལས་སླ་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ནས། ང་རང་ཚོས་ཀྱི་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། དེ་ཡིན་དུས། གལ་ཆེ་ཤོས་དེ་བསམ་བློ་ནང་ལ་འཁོར་ཡ་དེ་དགོས་པ་རྒྱུ་མཚན་དེ་བསམ་བློ་ནང་ལ་མ་འཁོར་ན་རེད་བ། ཨ་ནི་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་ལ། ཨ་ནི་ཁོར་ཡུག་གི་གནས་སྟངས་ལ་དེ་ལ་བལྟས་ནས་ཨོ་ད་ཨོ་དེ་ད་ག་རང་གང་ལ་འགྲོ་བྱེད་ཀྱི་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་སྐྱབས་འགྲོ་བྱེད་ཀྱི་རེད་བ། ནམ་རྒྱུན་ང་རང་ཚོ་མང་ཆེ་སྐྱབས་འགྲོ་བྱས་དེ། དེ་འདྲ་ཞིག་བྱེད་ཀྱི་ཡོད་རེད། ད་ང་མི་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་ན་རེད་བ། མི་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་ན། གཅིག་རེད་བ། སྡེ་ཚན་ག་བ་ལ་ཡིན་ནའི་རེད་བ། དཔེར་ན་ཨེམ་ཆི་ཡག་པོ་ཅིག་བྱེད་དགོས་ན་ཨེམ་ཆི་དེ་འཛམ་བུ་གླིང་ནང་ལ་ཨེམ་ཆི་སྐད་གྲགས་ཆེན་པོ་སུ་སུ་བྱུང་ཡོད་རེད། རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་ཆགས་དགོས་ཡོད་ན་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་སུ་སུ་ཆགས་ཡོད་རེད། ཨའི་ཌལ་ཟེར་གྱི་རེད་བ། མིག་དཔེ་ལྟ་ས་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ལ་ཡིན་ནའི་བླ་མ་ད་ག་ནང་བཞིན་གྱི་སངས་རྒྱས། དེ་ག་དེ་ཚང་མ་ད་ང་ཚོ་མིག་དཔེ་ལྟ་ས་དེ་རེད། མིག་དཔེ་ལྟ་ས་བྱས་ཨ་ནི་རེ་བ་བྱ་ས། དེ་ཆགས་ཀྱི་ཡོད་རེད་བ། འདི་ང་རང་ཚོ་ནམ་རྒྱུན་ནས་སྐྱབས་འགྲོ་ད་ག་རང་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དུས་རབས་21ནང་དུ་སླེབས་ཡོང་དུས་ཙམ་པ་ནས་ཕྱི་དངོས་པོའི་ཁྲ་ཁྲ་ཟིང་ཟིང་དང་དེ་གའི་དེ་དང་དེ་བསམ་བློ་བཏང་ཡོང་དུས་ཙམ་པ་ནས་ད་ག་ལབ་ན། དེང་དུས་ཀྱི་ཤེས་ཡོན་དེ་གའི་དེ་ཚང་མ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གཞི་བྱེད་ས་དེ་ག་ལབ་ན་དཔལ་འབྱོར་ཁོ་རང་ཡར་རྒྱས་འགྲོ་ཡ་ད་ག་རང་མི་གི་འཚོ་ཐབས་གཞི་བཟུང་བྱས་ནས་དཔལ་འབྱོར་ལམ་ལུགས་དེ་གའི་དེ་བཟོས་ཡོད་དུས། སློབ་སྦྱོང་བྱེད་དུས་ནས་བཟུང་སྟེ་དཔལ་འབྱོར་པེ་ཤག་གལ་ཆེན་པོ་རེད། དངུལ་གལ་ཆེན་པོ་རེད། རེད་བ། དེ་ག་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་དངུལ་ཡོད་ན་ཨ་ནི་མཐོང་ཡོད་པ་འདྲ་བོ་ཞིག་དངུལ་མེད་ན་མཐོང་མེད་པ་བཟོ་འདྲ་ཞིག་རེད་བ། དངུལ་འདྲ་བོ་དང་དཔལ་འབྱོར་འདྲ་བོ་ཞིག་ཡོད་ན་སྤྱི་ཚོགས་ནང་ལོགས་ལ་རིན་ཐང་ཡོད་པའི་བཟོ་འདྲ་ཞིག་ད་དེའི་གི་གནས་སྟངས་དེ་ཁོར་ཡུག་དེ་སླེབས་ཡོང་དུས་ཙམ་པ་ནས་དེ་ལ་བལྟས་ནས་ཆོས་ཡ་རབས་བཟང་སྤྱོད་ཟེར་ཡག་གི་དེ་འདྲས་ཀྱི་དེ་ལ་རང་བཞིན་གྱིས་མགོ་སྐོར་འགྲོ་ཡག་གི་ཉེན་ཁ་ཡོད་པ་ཞིག་དེ་ཡིན་དུས་ག་རེ་ཟེར་ལབ་ཡིན་ན། ང་ཚོས་ནམ་རྒྱུན་སྐྱབས་འགྲོ་བྱེད་ཡ་དེ་རེ་བ་བྱེད་ཡ། ཡིད་ཆེས་བྱེད་ཡ། ད་དཔེར་ན་དང་པོ་དེ་ལ་གོམ་པ་དང་པོ་དེ་འདུག་སེ་རེད། སྐྱབས་འགྲོ་ཡིན་ན་རེད་བ། རྒྱུའི་སྐྱབས་འགྲོ་རེད། ད་ལྟ་སྐྱབས་འགྲོ་བསམ་བློ་བཏང་ཡ་དེ་མང་ཆེ་ང་ཚོ་རྒྱུའི་སྐྱབས་འགྲོ། སངས་རྒྱས་ཟེར་ཡ་ཅིག་སྔས་མ་བྱོན་ཡོད་པ། ཨ་ནི་ཁོང་གིས་གསུངས་བཞག་པའི་གི་ལས་འབྲས་ཀྱི་རྣམ་གཞག་མང་པོ་ཅིག་ཡོད་པ། ཡོད་པ་ཡིན་ཙང་ད་ང་ཚོས་སྐྱབས་དཀའ་ངལ་ཅིག་བྱུང་བ་ཡིན་ན་དཀོན་མཆོག་ལ་སྐྱབས་སུ་མཆི། ད་དང་པོ་དེ་གོམ་པ་དང་པོ་དེ་འདི་རེད། རེ་བ་བྱ་ས་ཅིག་ཡོད་ན་ཡག་ག་འདུག་མེད་ན་ཡག་ག་འདུག་དང་པོ་དེ། དྲི་བ་དང་པོ་དེ། དཀའ་ངལ་ཅིག་མ་འཕྲད་བར་དུ། དཔེར་ན་ཆ་བཞག་ང་ཆོས་ཁས་ལེན་མེད། ང་ཅིག་ཅིག་མེད། ང་གུ་ཡངས་པོ་ཡོད། རེད་བ། ང་སྣང་བ་སྐྱིད་པོ་ཡོད། ང་སུ་གཅིག་ནས་བརྩི་དགོས་མེད། རང་དབང་ཆེན་པོ་ཡིན། དང་པོ་འདི་སླེབས་རེད། དཀའ་ངལ་ཆེན་པོ་ཅིག་མ་འཕྲད་དུས། ག་རེ་ལབ་ན། བརྩི་ས་ཅིག་ཨ་ནི། འགྲོ་ས་གི་ལམ་ཁ་བརྟན་པོ་ཅིག་མེད་ན་མི་ཚེ་ནང་ལོགས་ལ། ཨ་ནི་ག་རེ་ཟེར་ན་ང་རང་ཚོ་རང་དབང་དེ་གལ་ཆེན་པོ་རེད་དེ། རང་དབང་བེད་སྤྱོད་བཏང་སྟངས་དེ་མ་ཤེས་པ་ཡིན་ན། ཨ་ནི་གཅིག་ནི་དེ་གཅིག་ནི་རང་ཚུགས་དེ། དེ་མེད་ན་མི་ཚེ་ནང་ལོགས་ལ། ཡར་འགྲོ་ཡ་དེ་དཀའ་ལས་ཁག་ཆེ། མར་ཡོང་ཡ་དེ་ལས་སླ་བ་ཡིན་ཙང་། སྒྲིག་འཛུགས་གཅིག་གི་ནང་ལོགས་འགྲོ་དགོས་ཡ། རེ་བ་བཅའ་ས་ཅིག་ཡོད་པ། ཨ་ནི་བརྩི་ས་ཅིག་ཡོད་ན་མི་ཚེ་ནང་ལོགས་ལ་ཡག་པ་ཆགས་ཀྱི་ཡོད། དེ་དངོས་ཡོད་གནས་ཚུལ་དང་མཐུན་པ་རེད། རེད་བ། དེ་ཡིན་དུས། རྒྱུའི་སྐྱབས་འགྲོ་ཟེར་ཡ་དེ་གལ་ཆེན་པོ་ཆགས་དགོས་ཡ་དེ། ག་རེ་ཟེར་ན་ང་རང་ཚོ་ཡི་ཁེ་ཕན་དང་འབྲེལ་བ་ཡོད་རེད་མ་གཏོགས། རེད་བ། དེ་ལ་བརྟེན་ནས་གཅིག་བྱས། ད་གཉིས་པ་དེ་ག་རེ་ལབ་ན་ད་དུས་རབས་21་རེད་བ། དུས་རབས་21་ཡིན་དུས། དེ་གཅིག་པོ་གཅིག་གིས་ཕན་གྱི་ཡོད་མ་རེད་ད། སྐྱབས་མགོན་གྱིས་བཀའ་གནང་བ་ནང་བཞིན་གྱི། དུས་རབས་21་གི་ནང་པ། ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་། སྐྱབས་འགྲོ་བྱས་པ་ཡིན་ན་སྐྱབས་འགྲོ་དེ་གཙོ་བོ་ག་རེ་ལབ་ན་སྐྱབས་འགྲོ་དེ། འབྲས་བུའི་སྐྱབས་འགྲོ་དེ། རྒྱུའི་སྐྱབས་འགྲོ་གཅིག་པོ་མེད་པར་འབྲས་བུའི་སྐྱབས་འགྲོ་ཡིན་པ། ང་ཚོ་དེ་ཕྱི་རྒྱལ་སྐད་བཤད་དུས་ཙམ་ལ་ self confidence ཟེར་གྱི་འདུག་བ། སོ་སོ་ལ་ནུས་པ་ཡོད་པ། སོ་སོ་ལ་སོ་སོས་བྱས་པ་ཡིན་ན་སོ་སོས་འཇོན་གྱི་ཡོད་པ། དེ་རེད། འབྲས་བུའི་སྐྱབས་འགྲོ་སྐད་ཆ་བཤད་དུས་དེ་ཚོ་ཚང་མ་བཤད་ཡོད་རེད། མི་ལ་རེ་བ་བྱེད་ཡ་དང་མི་ལ་ཡིད་ཆེས་བྱེད་ཡ་དང་དེ་གཅིག་པུ་མིན་པ། སོ་སོ་ལ་ནུས་པ་ཡོད་པ། སོ་སོའི་ནུས་པ་དེ་སད་ཐུབ་པ། སོ་སོའི་གི་བསམ་བློའི་ནང་གི་བཟང་ཕྱོགས་ཀྱི་ཡོན་ཏན་དེ་གི་དེ་རིན་ཐང་དེ་གི་དེ་ཚང་མ་མངོན་ཐུབ་པ། ཡོད་གཉིས་ཀ་ཡོད་རེད་བ། ད་ང་ཚོ་ནང་ཆོས་ཐོག་ནས་གསུང་ཡ་དེ་གསུང་གི་ཡོད་རེད། ང་ཚོ་ལ་སངས་རྒྱས་ཀྱི་རིགས་ཟེར་ཡ་དེ་ཡོད་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཡང་། གཞན་དག་ང་རང་ཚོ་ཆོས་ལུགས་གཞན་པ་གི་ཁས་བླངས་པ་ནང་བཞིན་དང་པོ་ནས་སངས་རྒྱས་རྒྱས་པ་འདྲ་བོ་ཅིག་རྟག་པ་རང་བྱུང་བཟང་པོ་ནས་སངས་རྒྱས་རྒྱས་པ་དེ་འདྲ་མིན་པ། སངས་རྒྱས་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་དང་པོ་ང་རང་ཚོ་ནང་བཞིན་གྱི་སྐྱོན་ཡོད་དེ་ཉན། ཡིན་ན་ཡང་དགེ་རྒན་རེད། བླ་མ་རེད། ད་ག་ནང་བཞིན་གྱི་རྒན་པའི་གི་བསླབ་བྱ་བཟང་པོ་འདི་ག་དེ་ཉམས་ལེན་བྱས་པ་ལ་བརྟེན་ནས། ཨ་ནི་དངོས་གནས་དྲང་གནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཟེར་ཡ་དེ་འདུག་སེ་ཆགས་པ་རེད་བ། དེ་ནང་བཞིན་ཆགས་ཡ་གི་ནུས་པ་དེ་ང་ལ་ཆ་ཚང་ཡོད་རེད། དོན་དག་འདི་སྟེང་ཡོད་རེད། དེ་འབྲས་བུའི་སྐྱབས་འགྲོ་ཟེར་ཡ་དེ་གི་སྒང་འཁེལ་དགོས་རེད། སོ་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 ལ་ཡིད་ཆེས་ཡོད་པ། སོ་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 ང་ཡི་འཇོན་གྱི་མ་རེད་ཅིག་ཡོད་པ། བཟོད་བསྲན་མེད་པ་ཅིག་ཅིག་ཡོད་པ། ལས་སླ་པོ་རྐྱང་རྐྱང་བྱེད་རེད་བ། གཡོ་སྒྱུ་རྐྱང་རྐྱང་བྱེད་རེད་བ། དེ་དཀའ་ལས་ཁག་པོ་བྱས་ན་ཕར་སྐྱོག་ཕར་དཀའ་ལས་ཁག་པོ་བྱས་ན་ཚུར་སྐྱོག་དེ་བྱས་ན་སོ་སོའི་ནུས་པ་དེ་སད་ཐུབ་ཡ་ཅིག་ཡོད་མ་རེད། བཟོད་པའི་ཉམས་ལེན་དེ་གི་དེ་འགག་འགྲོ་རེད། སོ་སོའི་རྣམ་དཔྱོད་ཡོད་པ་དེ་གི་དེ། དཀའ་ངལ། ང་ཚོ་ཕྲུ་གུ་ཆུང་དུས་ནས་ང་ཚོ་ལ་ག་རེ་སྦྱངས་ཡོད་ལབ་ཡིན་ན་མར་རིལ་ན་ཡར་ལངས་ཡ་དེ་ང་ཚོ་གི་ཡར་གཟབ་གཟབ་མ་བྱས་ན་རིལ་གྱི་ཡོད་པ། གཟབ་གཟབ་བྱེད་དགོས་ཀྱི་ཡོད་པ། གལ་སྲིད་མཐའ་མ་ཅིག་མར་རིལ་པ་ཡིན་ན། སོ་སོའི་ལག་པ་གཉིས་བཙུགས་ནས་ཡང་མིན་ན་མི་ལ་རོགས་པ་བྱེད་རོགས་བྱེད་ལབ་ནས་ཡར་ལངས་ཡག་བྱེད་རོགས་དེ་ང་ཚོས་སྦྱངས་ཡོད། དེ་ཡིན་དུས་དཀའ་ངལ་ག་ཚོད་ཅིག་གི་གདོང་ལེན་བྱེད་ཐུབ་མཁན་དེ་གིས་ཨ་ནི་བཟོད་བསྲན་གྱི་གོང་འཕེལ་འགྲོ་གི་རེད། བཟོད་བསྲན་དེ་ག་ཚོད་ཆེ་རུ་ཕྱིན་པ་ཡིན་ན་ང་ཚོ་བརྩོན་འགྲུས་ཟེར་ཡ་ཡོད་རེད་བ། ནུས་ཤུགས་དེ་ཆེར་འགྲོ་གི་རེད། རེད་བ། དེ་ག་དེ་ཚང་མ་གིས་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན་སོ་སོས་སོ་སོ་ལ་ཡིད་ཆེས་བྱེད་ཐུབ་ཡ། སོ་སོས་སོ་སོ་རིན་ཐང་བརྩི་ཐུབ་ཡ། དེ་ག་དེ་ཚང་མ་ག་རེ་བསྟན་ཡོང་གི་ལབ་ན་འབྲས་བུའི་སྐྱབས་འགྲོ་ཟེར་ཡ་དེ། Self confidence ག་ལབ་ན་ང་ལ་ཡང་སངས་རྒྱས་ཀྱི་ནུས་པ་དེ་ཡོད་པ་ཡིན་ན། ཨ་ནི། ངས་དཀའ་ལས་བརྒྱབ་པ་ཡིན་ན་མ་ཐུབ་ཡ་ཡོད་མ་རེད། དཀའ་ངལ་དེ་ལ་གཡོལ་ནས་ཕྱིན་པ་ཡིན་ན་ངས་ག་དུས་ཡར་རྒྱས་འགྲོ་ཐུབ་མ་རེད། འོ་དེ་ཡིན་དུས། ཡར་རྒྱས་ཆེན་པོ་འགྲོ་དགོས་ཀྱི་ཡོད་ན་དཀའ་ངལ་ལ་ཞེད་ཡ་ཡོད་མ་རེད། དཀའ་ངལ་ལ་འཛེམ་ཡ་ཡོད་མ་རེད། དཀའ་ལས་རྒྱབ་ཐུབ་དགོས། དཀའ་ལས་རྒྱབ་པ་གཅིག་པུ་མ་རེད། རྣམ་དཔྱོད་བེད་སྤྱོད་བཏང་ཐུབ་པ་ཞིག་རྣམ་དཔྱོད་དཔེར་ན་རེད་པ། ཁ་ཤས་སྡུག་རུས་ཚ་པོ་བྱས་པ། སྡུག་རུས་ཞེ་པོ་རྒྱབ་ཐུབ་མཁན་བྱས། ཡིན་ནའི་ཀླད་པ་ཞེ་དྲག་མ་འཁྲུག་བྱས་དཀའ་ལས་རྒྱབ་ཀྱི་འདི་འདྲ་ཟེར་གྱི་ཡོད་མ་རེད། གཉིས་ཀ་མཉམ་དུ་དགོས་རེད། རྣམ་དཔྱོད་ཀྱི་རྩལ། དཀའ་ལས་རྒྱབ་ཐུབ་ཡག་གི་འདི། དཀའ་ལས་རྒྱབ་ཐུབ་ཡག་གི་ག་རེ་ན། སོ་སོའི་གི་ནུས་པ་སྤྱོད་པ་ནུས་ཤུགས་འདི་ཆེར་ཆེར་ཆེར་འགྲོ་ཡག་དང་བཟོད་བསྲན་ཆེར་ཆེར་འགྲོ་ཡག་དང་། གཟུགས་པོ་དང་བསམ་བློའི་གི་ནུས་ཤུགས་དེ་ཆེ་རུ་འགྲོ་ཡག་བཟོད་པ་ཟེར་ཡག་དེ་མེད་ན། ཡར་རྒྱས་འགྲོ་ཡག་དེ་འགག་ཚར། བཟོད་པ་ཡོད་ན་ཨ་ནི་དེ་ལ་བརྩོན་འགྲུས་ཀྱི་གྲོགས་བྱེད་དགོས་པ། ཤུགས་ཆེ་ཡག་ནུས་རྩལ་བཏོན་ཡག་བྱེད་དགོས་པ་འདི་བྱེད། དེ་ག་ལ་ན་རྣམ་དཔྱོད་དགོས་རེད། རྣམ་དཔྱོད་མེད་ན་སྡུག་རུས་རྒྱག་གཅིག་པོ་ཟེར་གྱི་ཡོད་མ་རེད། རྣམ་དཔྱོད་ཀྱི་རྩལ་བཏོན་ནས་བ། རྣམ་དཔྱོད་ཀྱི་རྩལ་ཡག་པོ་ཡོད་མཁན་ཅིག་གིས་དཀའ་ལས་རྒྱབ་ཐུབ་པ་ཡིན་ན། ཨ་ནི་ཁོ་ཡར་རྒྱས་འགྲོ་སྟངས་དེ་ལྡབ་གཉིས་གསུམ་ཡར་རྒྱས་ཡག་འགྲོ་ཐུབ་ཀྱི་རེད་བ། དཀའ་ལས་ཡང་རྒྱབ། སོ་སོའི་ཀླད་པ་ཡང་དཀྲུག་རྣམ་དཔྱོད་ཡང་བེད་སྤྱོད་བཏང་། དེ་ཡིན་དུས། ད་ཆོས་ནང་ལ་གསུང་ཡ་ག་རེ་ལབ་ན། སོ་སོ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ག་རེ་ལབ་ན་མི་གཅིག་གི་ནུས་པ་ཅིག་ལ་ཆ་བཞག་པ་ཡིན་ན། སོ་སོ་འཚོ་བ་ཙམ་དུ་མ་ཟད་སོ་སོའི་ནང་མི། སོ་སོའི་དགའ་པོ་དགའ་གཅིག་གི་ཉེ་འཁོར་གྱི་ད་ག་ནང་བཞིན་མི་རིགས་གཅིག་ཡིན་ནའི་དེ་ལ་སོ་སོའི་ཞབས་འདེགས་སྒྲུབ་ཐུབ་ཡ་གི་ནུས་པ་དེ་སོ་སོ་ལ་ཡོད་རེད་བ། ཡོད་པ་ཡིན་ད་ནུས་པ་དེ་ག་འདྲས་སད་དགོས་འདུག་གཡོ་སྒྱུ་བྱས་ནས་སད་ཐུབ་ཡ་ཡོད་མ་རེད། ག་རེ་ལབ་ན། ག་དུས་ཡིན་ནའི། ཡིན་པ་ལ་ཡིན་པ་དང་མེད་པ་ལ་མེད་པར་འགྲོ་ནས་སོ་སོའི་ནུས་པ་ཡར་རྒྱས་གཏང་དགོས་རེད་མ་གཏོགས་རེད་བ། འདྲ་ཆགས་པོ་ཅིག་བྱས་ཀྱི་རེད་བ། དེ་ཁ་ཤས་ཡོད་རེད་བ། ད་གཡོ་སྒྱུ་ཚ་པོ་དེ་འདྲ་ཆགས་པོ་བཤད་རེད་བ། གལ་ཏེ་ཕར་གཅིག་ཡིན་པའི་བཟོ་ཅིག་བྱས་བྱས་ཚུར་གཅིག་ཡིན་པའི་བཟོ་བྱས་དེ་དཀྱིལ་དེ་ལ་ད་བརླག་ཚར་རེད། ཨ་ནི། སྤྱི་པའི་དོན་དག་ལ་འཐུས་ཤོར་ཕྱིན་ཚར་རེད། སྒེར་གྱི་དོན་དག་ལ་འཐུས་ཤོར་ཕྱིན་ཚར་རེད། དེ་མེད་པ་ཡིན་པ་ཡིན་པ་མིན་པ་མིན་པའི་ཐོག་ནས་སོ་སོའི་ནུས་པ་དེ་གོང་འཕེལ་བཏང་། ཨ་ནི་རྣམ་དཔྱོད་གོང་འཕེལ་དང་། བཟོད་བསྲན་གོང་འཕེལ་དང་། བརྩོན་འགྲུས་གོང་འཕེལ་དང་། དེ་འདྲ་བྱུང་བ་ཡིན་ན་ད་འབྲས་བུ་སྐྱབས་འགྲོའི་ཐོག་ནས་བྱས་རེད་བ། སྐྱབས་སུ་འགྲོ་བ་ཟེར་དུས་རང་གིས་རང་ལ་ཡིད་ཆེས་བྱེད་ཡ། རང་ལ་ནུས་པ་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཟེར་གསུང་ཡ་དེ་འདི་འདྲ་ཅིག་གི་ནུས་པ་ཡོད་པ་ཅིག་ང་དང་ང་འདྲ་བ་ཅིག་བྱས་ནས་སྐྱོན་ཡོད་མཁན། ཡོན་ཏན་གྱི་རིགས་ཆ་མ་ཚང་མཁན་གྱི་གང་ཟག་ཅིག་ཨ་ནི་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་ལ་བརྟེན་ནས་འདི་འདྲ་ཆགས་ཐུབ་པ་ནང་བཞིན། ང་ལ་ཡང་དེ་ནང་བཞིན་གྱི་ནུས་པ་འདུག་བྱས་ཙང་ངས་དཀའ་ལས་རྒྱག་དགོས་འདུག་རེད་བ། དཀའ་ལས་རྒྱག་སྟངས་དེ་ཡང་ཕྱོགས་ཡོངས་ནས་ནང་གི་ཡོན་ཏན་གྱི་རིགས་བྱེད་པ། ནང་གི་ཡོན་ཏན་གྱི་རིགས་དེ་ཆ་ག་བ་ལ་མ་ཚང་བ་ཡིན་ནའི་དེ་ལ་ནུས་ཤུགས་རྩལ་བཏོན་ཡ། འོ་འདི་རེད། དེ་ཡིན་དུས་དུས་རབས་21་གི་ནང་པ་བྱེད་སྟངས་དེ། གཙོ་བོ་དེ་ཤུགས་རྒྱབ་ས་དེ། སོ་སོའི་སྤུས་ཚད་དེ་སྒང་ལ། སོ་སོའི་སྤུས་ཚད་དེ་སྒང་ལ་ཤུགས་རྒྱག་དགོས་པ། དེ་རྒྱབ་ཐུབ་པ་ཡིན་ན། འདི་འདྲ་ཅིག་གི་ཐོག་ནས་དཀའ་ལས་རྒྱབ་ཐུབ་པ་ཡིན་ན། སོ་སོའི་མི་ཚེ་མདུན་ལམ་ཡག་པོ་ཡང་ཆགས་ཀྱི་རེད་ལ། སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་ལ། ག་རེ་ལབ་ན། མི་གཅིག་གིས་མེ་ཏོག་དང་མ་སོང་ན་ཤར་ཡག་གི་གཅིག་ཡོད་རེད་བ། ཐེའུ་ཡོད་ན། མེ་ཏོག་འདུག་སེ་ཤར་གྱི་རེད་བ། ཤར་ཡོང་དུས་ཙམ་པ་ནས་ག་རེ་བྱེད་ཀྱི་རེད་ལབ་ན་རེད་བ། ཆུ་དང་ས་དང་དེ་ག་དེ་རྐྱེན་ཡག་པོ་མ་ཚང་ན། ད་ལྟ་འདི་མང་པོ་ཞིག་དེ་ཚ་ན་ཁྲ་ཏིང་ཏིང་ཤར་འདུག་བ། ཚང་མ། ཐེའུ་ཡོད་པ་ཚང་མ་མེ་ཏོག་བཞད་ཐུབ་འདུག་བ། དེ་ནང་བཞིན་གྱི་མི་ཚེ་ནང་ལ་འདི་དགོས་ཀྱི་ཡོད་རེད། ད་ཆུ་ཡག་པོ་མ་བླུགས། ཨ་ནི་ས་དེ་ཏག་ཏག་ཡག་པོ་མེད་པ་བྱས། ཚ་གྲང་གི་ཁོ་རང་གི་ཆུ་འདི་ཏག་ཏག་དེ་མེད་པ་ཡིན་ན། མེ་ཏོག་འདི། ཐེའུ་ཡོད་པའི་ནང་ལ་རེད་བ། ཐེའུ་ཁ་ཤས་ཀྱིས་བཞད་ཐུབ་ཀྱི་རེད། ཐེའུ་མང་ཆེ་དེ་ཐེའུ་རང་གི་ངང་ནས་སྐམ་དགོས། མེ་ཏོག་མ་བཞད་པ་བྱས་ནས། ཁ་མ་ཕྱེ་བའི་ཐོག་ནས། དེ་ནང་བཞིན་རེད། ང་རང་ཚོ་མི་ཚེ་ནང་ལོགས་ཆ་བཞག་པ་ཡིན་ནའི། ནུས་པ་ཡོད་པ་འདི་དེ་ཚང་མ་སད་ཐུབ་ཡ། དེ་འདྲ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་སོ་སོ་རང་མགོ་ཐོན་པ་དང་ཨ་ཅང་ཅང་རེད། ད་ག་ནང་བཞིན་སྤྱི་ཚོགས་ལ་ནས་ཏན་ཏན། སྤུན་ཀྱག་ཕ་མ་སྤུན་ཀྱག་ལ་ནས་དེ་བྱེད་ཐུབ་རེད། དེ་ཡིན་དུས་སོ་སོ་སོ་ཞུམ་པ་མེད་པ་བྱས། སོ་སོ་སོ་གི་རྣམ་དཔྱོད་ཀྱི་རྩལ། ད་ག་ནང་བཞིན་འདི་བྱས་ནས་ནུས་པ་འདི་ག་ཚོད་ན་དཀའ་ལས་རྒྱག་དགོས་ཡོད། སྤུ་གུ་ཆུང་ཆུང་ཚོ་བསླབ་དུས་ཙམ་པ་ནས་དེ་ལ་རང་དབང་ཆེན་པོ་རེད་བ། སྤུ་གུ་གི་ཨ་ནི་ད་ལྟ་གཞན་དག་ཕར་བྱས་ཁྱེད་རང་ཚོ་དཀའ་ངལ་ཞེ་དྲག་ཡོད། ངས་ཧ་གོ་ཡོད། ལབ་དུས་ལས་སླ་པོ་ཡོད་རེད་དེ། དཀའ་ངལ་དངོས་གནས་དཀའ་ངལ་ཆེན་པོ་ཡོད་རེད། ག་ལས་ན་ཨ་ལས་དང་པོ་ཁ་ལག་སྤྲད་དུས་ཙམ་པ་ནས་དཔེ་དཀའ་ངལ་ཡོད་རེད། གཅིག་ཟ་ཟེར་ཡ་དེ་ཟ་བ་ཞིག་མ་རེད། རེད་བ། ཚལ་དང་ཤིང་ཏོག་དང་དངོས་གནས་ཞུས་ན་ཕྱི་རྒྱལ་ལུང་པ་ལ་རེད། འཕྲོད་བསྟེན་གྱི་སྟེགས་པའི་དེ་འདྲས་ཀྱི་ཁོར་ཡུག་ཡག་པོ་ཡོད་རེད་དེ། ཡིན་ནའི་སྤུ་གུ་ཚོ་ལ་ཆ་བཞག་ན་ལས་སླ་པོ་མི་འདུག་སོ་སོའི་སྣང་བ་འགྲོ་བ་དེ་ཁ་ལ་ག་རེ་ཟ་སྙིང་བྲོ་བ་དེ་མ་གཏོགས་ཨུ་ཚུགས་རྒྱབ་ས་རག་གི་མི་འདུག་བ། དེ་ཡིན་དུས་ཆུང་ཆུང་སྒང་ནས་སྤུ་གུ་ལ་བསླབ་བྱ་ཞིག་རྒྱག་གི་ཡིན་ནས་ཁ་ལག་ཟ་ཡ་དེ་ལྕེའི་སྒང་ལ་ཞིམ་པོ་ཡོང་ཡ་དང་འདི་གཅིག་པུ་ཆེད་དུ་ཟ་གི་ཡོད་མ་རེད་ད། ཁ་ལག་ཟ་ཡ་དེ་ག་རེ་བྱས་ནས་ཟ་གི་ཡོད་རེད། དངོས་གནས་བྱས་ན། བཅུད་དང་བྲོ་བ་གཉིས་བྱས་པ་ཡིན་ན། དངོས་གནས་བྱས་ན་བཅུད་དེ་གལ་ཆེ་ཡ་ཡོད་རེད་དེ། གལ་སྲིད་བཅུད་དེ་གལ་ཆེ་ཡ་མ་བརྩིས་པ་བྱས་པ་ཡིན་ན་ཕྱེད་ཀ་ཕྱེད་ཀ་བཏང་པ་ཡིན་ནའི། ཟ་སྙིང་མ་བྲོ་བྲོ་གི་མི་འདུག་ཟེར་ཡ་དེ་ཟ་དགོས་ཡ་ཆགས་ཀྱི་རེད། ག་རེ་ལབ་ན། བཅུད་བྲོ་བ། ཞིམ་པོ་དེ་ཡིས་ཁ་ཐུག་དེ་སེམས་ནང་ལོགས་ལ་སྐྱིད་པོ་ཅིག་བཟོ་གི་ཡོད་རེད་མ་གཏོགས། ལས་ཀ་མང་ང་དེ་གཟུགས་པོ་ལ་ལས་ཀ་མང་ང་དེ་སུས་བྱེད་ཀྱི་ཡོད་རེད། བཅུད་དེ་གིས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཁྱེད་རང་ཁ་ལ་ཞིམ་པོ་མེད་པ་ཡིན་ནའི་ཟ་ན་ཁྱེད་རང་གཟུགས་པོ་ལ་ཕན་ཡ་ཅིག་ན་ཟ་དགོས་ཀྱི་རེད་ད། ག་རེ་ལབ་ན་ཁ་ལག་ཟ་ཡ་དེ་ཁ་ལ་ཞིམ་པོ་ཟ་ཡ་ཡོང་ཡ་གཅིག་པུ་ཆེད་དུ་ཟ་གི་ཡོད་མ་རེད་ད། ག་ཟེར་ན་གཟུགས་པོའི་བཅུད། གཟུགས་པོ་སྲ་ཏག་ཏག་ཡོང་ཡ། གཟུགས་པོ་ལོང་ཡ། ཏག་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 ལོང་ཐུབ་ཡ། འདི་ག་རེ་ལབ་ན། ཆུང་ཆུང་སྒང་ནས་བསམ་བློའི་ནང་ལོགས་ལ། ཨམ་ཅོག་ནང་ལ་བླུགས་ནས་དེ་བྱས་པ་ཡིན་ན་ཨ་ནི་སྤུ་གུ་ཚོ་གིས་ཨོ་དེ་ཞིམ་པོ་མེད་ནས་གཟུགས་པོ་བསམ་བློ་རེད་བ། ད་ལྟ་ཞིམ་པོ་མེད་པ་དེ་ཡང་རྗེས་མ་བསམ་བློ་བཏང་སྟངས་ཅིག་གིས་ཞིམ་པོ་ཆགས་འགྲོ་གི་འདུག་བ། ང་རང་ཚོ་མི་ཚེ་ནང་ལ་བལྟས་པ་ཡིན་ནའི་ད་ག་རེད་བ། དགོས་པ་རྒྱུ་མཚན་དེ་གིས་ཧ་གོ་གི་གོ་གི་ཟ་གི་ཟ་གི་བྱེད་དུས་ནི་ཁ་ལ་ལྕེ་ལེ་ནང་ལ་གོམས་གོམས་ནས་ཡང་སྔས་མ་ཞིམ་པོ་མེད་པ་དེ་ཞིམ་པོ་ཆགས་ཀྱི་ཡོད། དེ་ཡིན་དུས་ཞིམ་པོ་ཡིན་ནའི་གཏན་འཇགས་གང་ཡོད་མ་རེད། མ་ཞིམ་པ་ཡིན་ནའི་གཏན་འཇགས་གང་ཡོད་མ་རེད། ཁོ་འགྱུར་བ་འགྲོ་ཡ་རེད། ཡིན་ནའི་གལ་ཆེ་དེ་ག་རེ་ལབ་ཡིན་ན། བྲོ་བ་དང་བཅུད་གཉིས་བྱས་པ་ཡིན་ན། དངོས་གནས་བྱས་ན་བཅུད་དེ་གལ་ཆེ་གི་རེད་དེ། ཡིན་ནའི་ད་ང་རང་ཚོ་བྲོ་བ་དེ་སེམས་ལ་ཕན་གྱི་ཡོད་རེད་བ། ཞིམ་པོ་ཡོད་པ་དེ་ཟ་ན་སེམས་ལ་བདེ་སྐྱིད་ཡོང་གི་རེད་བ། སྐྱིད་སྣང་དེ་སླེབས་ཀྱི་ཡོད་རེད་བ། ད་དེ་རིང་ཁ་ལག་ཞིམ་པོ་ཞེ་པོ་ཅིག་རག་སོང་ཞེས། བྲོ་བ་ཞིམ་པོ་ཞེ་པོ་ཞིག་ཁ་ལག་བཅུད་ཆེན་པོ་ཞེ་པོ་ཅིག་རག་སོང་ཟེར་ཡ་དེ་ལབ་ཡ་དཀོན་པོ་ཞེ་པོ་རེད། མང་ཆེ་གིས་བྲོ་བ་ཁོ་རང་ག་གལ་ཆེ་གི་མ་གཏོགས་བཅུད་ག་གལ་ཆེ་གི་མ་རེད་བ། དེ་གོམས་གཤིས་ཆགས་བསྡད་རེད་བ། དངོས་གནས་བྱས་ན། ཁ་ལག་ཟ་ཡ་དེ་ང་ཚོ་འཚོ་ཡག་གི་དོན་དག་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས། འཚོ་ཐབས་ཟེར་གྱི་རེད་བ། འཚོ་བའི་ཐབས་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་སྤྱིར་བཏང་གི་ལས་སླ་པོ་ཡོད་མ་རེད། ཕྲུ་གུ་ཚོ་ཆ་བཞག་པ་ཡིན་ན་ཕྲུ་གུ་ལ་འདི་བྱེད་ཡ། སློབ་འདི་བྱེད་ཡ་ལབ་ཡ། དེ་ཡིན་དུས། ང་ཚོའི་མི་ཚེའི་འགྲོ་སྟངས་དེ། རྒྱུའི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་ཀྱི་ནང་ནས་ཆ་བཞག་པ་ཡིན་ན། འབྲས་བུའི་སྐྱབས་འགྲོའི་སྒོ་ནས་བསམ་བློ་བཏང་ཐུབ་པ་ཡིན་ན་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡ་དེ་སྒང་ལ་བསམ་བློ་མང་བཏང་ཐུབ། དེང་སང་སྐབས་ང་ཚོ་སྤྱི་ཚོགས་ག་རེ་ཡིན་ནའི་ད་ག་བ། དངོས་ཡོད་གནས་ཚུལ་གཞི་བཟུང་བྱས་ནས་སྐད་ཆ་བཤད་དགོས་ཀྱི་དུས་ཙམ་པ་ནས། ཨ་ནི། ད་སྐྱབས་སུ་མཆི་ལབ་པ་གཅིག་པུ་ཡོང་མ་རེད། སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག་བ། འཛམ་གླིང་ཞི་བདེ་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་འགྲུབ་ཡ་ཡོད་པ་ཞིག་ཡིན་པ་ཡིན་ན། བླ་མ་སྐྱེས་ཆེན་དམ་པ་རེད། ཆོས་ལུགས་རིས་མེད་ཀྱི་དེ་འདྲས་ཀྱི་ག་ཚོད་སྨོན་ལམ་བརྒྱབ་ཚར་རེད། སྨོན་ལམ་སྐྱོན་བཞིན་པ་རེད་ལ། རེད་བ། སྔས་མ་ཡིན་ན་སྨོན་ལམ་ད་དེ་ཞེ་པོ་མང་པོ་སྐྱོན་ཚར་རེད། ད་ལབ་ན་ཞི་བདེ་དེ་སུས་བཟོ་བ་ལབ་ན། ཞི་བདེ་དཀྲུག་མཁན་དེ་མིས་དཀྲུགས་པ་ཡིན་ཙང་ཞི་བདེ་བཟོ་མཁན་དེ་མི་རང་བཟོས་ནས་བསམ་ཤེས་ཐུབ་པའི་ཐོག་ནས་མཐུན་ལམ་བྱེད་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་རེད། མི་རང་གི་བསམ་བློ་འགྱུར་བ་བཏང་ནས་བྱོན་པ་ཡིན་ན་ཨ་ནི་དངོས་གནས་ཀྱི་ཞི་བདེ་ཡོང་གི་རེད། ད་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཆ་བཞག་ན་རེད་བ། རྒྱ་ཆེན་པོ་བཤད་མ་དགོས་ཏེ་ཚོགས་ཆུང་དེ་ཆ་བཞག་པ་ཡིན་ནའི་ཁྱེད་རང་ཚོ་ཚོགས་ཆུང་ནང་གང་ཡོད་པ་དེ་ག་དེ་དངོས་གནས་དྲང་གནས་འཆམ་པོ་གནང་། ཨ་ནི་དངོས་གནས་རེད། སྤྱི་པའི་ཐོག་ལ་སོ་སོའི་ནུས་ཤུགས། སྒེར་གྱི་འཚོ་ཐབས་གལ་ཆེན་པོ་རེད། སྒེར་གྱི་ང་ཚོ་བོད་པར་ཆ་བཞག་ན་བོད་པ་གཅིག་ཧྲ་ཏག་ཏག་ཡག་པོ་ཆགས་པ་ཡིན་ནའི་ང་རང་ཚོ་བོད་རིགས་གཅིག་པ་ཡིན་པའི་ཆ་ནས་ཨ་ཅེ་ཅེ་ཅེ་ཡག་པོ་ཞེ་པོ་ཆགས་འདུག་ད་ཟེར་དགའ་ཚོར་སྒོམ་ཡ། རེད་བ། ཕྲག་དོག་བྱེད་ཡ་ཚབ་ལ་དགའ་ཚོར་སྒོམ། ཨ་ནི་དངོས་གནས་དྲང་གནས་ཡག་པོ་བྱེད་ཀྱི་འདུག་ན་ཕྲག་དོག་བྱེད་ཡ་ཚབ་ལ་མིག་དཔེ་ལྟ། ཨོ་ཡག་པོ་བྱེད་འདུག་བ། ཡག་པོ་བྱེད་པ་ནང་བཞིན་ད་མིག་དཔེ་ལྟ་ཐུབ་པ་བྱེད། ཕྲག་དོག་བྱེད་ཡ་ཚབ། དེ་འདྲ་བྱས་ཨ་ནི་མཐུན་པོ་བྱས། ཨ་ནི་ནུས་པ་དེ་ག་དེ་ཚང་མ་སྤྱི་པ་ལ། སྤྱི་པའི་ཐོག་ལ་ནུས་པ་སྤུངས་ཡ་དེ་ལ་ད་དཀའ་ངལ་དེ་ག་པར་འཕྲད་ཀྱི་རེད། གུ་ཡངས་དེ་མི་ཚང་མ་ལ། ནུས་པ་ཡོད་རེད། རྣམ་དཔྱོད་ཡོད་རེད། སོ་སོ་སོ་གི་ནུས་པ་ཡོད་རེད། ཡིན་ནའི། སྤྱི་ཚོགས་ནང་ལ་སྤུངས་དུས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན་གུ་ཡངས་དེ་མེད་ན་རེད་བ། མང་གཙོ་གི་ཟེར་བ་ལ་མང་གཙོ་ཟེར་གི་ལྟ་གྲུབ་དེ་ཡག་ཤོས་ཆགས་དགོས་རྒྱུ་མཚན་དེ་ག་རེ་ལབ་ན། མི་མང་བ་གི་བསམ་བློ་དེ་སོ་སོ་སྒེར་གྱི་བསམ་ཚུལ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། དམངས་དང་མཐུན་པའི་གི་དམངས་ཀྱིས་སྒྲུབ་ཐུབ་ཡ་ཅིག་གི་བསམ་བློ་བཏང་ཅིག་སྒྲུབ་ཐུབ་པ་ཡིན་ན། ད་འདི་ཁ་ཡོད་ལག་ཡོད་མང་གཙོ་ཆགས་པ་རེད། ཡར་རྒྱས་ཏན་ཏན་འགྲོ་གི་རེད། སྤྱི་ཚོགས་ཡར་རྒྱས་འགྲོ་བ་ལ་བརྟེན་ནས་ལས་ཀ་བྱེད་ཡ་དེ་ཡར་རྒྱས་འགྲོ་གི་རེད། དེ་ཡིན་ན་ཡང་མི་གཅིག་ཡག་པོ་ཞེ་པོ་ཅིག་གི་བསམ་བློ་འཁོར་གི་ཡོད་པ་ཡིན་ན་ཡང་། མི་དེ་གི་བསམ་བློ་འཁྱེར་ཡོང་བ་ཡིན་ན་དམངས་དེ་གི་དེ་བསམ་བློ་ལ་དེ་ནང་ལ་ཏག་ཏག་འཇུག་གི་མེད་པ་ཡིན་ན། བསམ་བློ་ཡག་པོ་དེ། ཡག་པོ་འཆར་གཞི་སྒང་ལ་ཡག་པོ་གཅིག་པུ་མ་གཏོགས་ལག་ལེན་ཐོག་ནས་ཡག་པོ་དེ་ཆགས་ཐུབ་ཀྱི་མ་རེད། ག་རེ་ལབ་ན་དམངས་ཀྱི་སྒེར་ཐོག་ལ་ཏག་ཏག་ཅིག་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་པ། ད་དེ་འདྲ་ཅིག་བཏང་ཐུབ་ཡ་ལ་སྐད་ཆ་དེ་མང་པོ་བཤད་དགོས་ཡ། ཡང་སེ་ཡང་སེ་སྒང་ལ་དེ་གཉིས་དེ་དེ་འདྲ་བྱེད་ཐུབ་ན་ཡག་པོ་དེ་འདྲ་བྱེད། ཨ་ནི་ཕར་ཕྱོགས་དེ་ལ་གོ་བརྡ་སྤྲད་རྗེས་ཨ་ནི་རྗེས་ལ་ཚང་མས་ཀྱི་ཧ་གོ་ནས་ཉམས་ཞིབ། ཨོ་ད་འདི་ཏན་ཏན་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་བློའི་སེམས་ཤུགས་བས་བཏང་བ་བྱས། ཐབས་ལམ་ཐོག་ནས་མགོ་ཚོས་པ་བྱས། ཨ་ནི་གཞི་ནས་ཐག་བཅད་པ་ཡིན་ན། ཨ་ནི་ཡག་པོ་ཞེ་པོ་ཅིག་འགྲོ་ཐུབ་རེད་བ། ད་ཆོས་དང་། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་དང་དེ་ག་དེ་ཚང་མ་གཅིག་པ་ཆགས་ཀྱི་ཡོད། དེ་ཡིན་དུས་དེ་འདྲའི་ཐོག་ནས་ཚོགས་ཆུང་འདྲ་པོ་ཅིག་གཅིག་གིས་ཆ་བཞག་པ་ཡིན་ནའི་མཐུན་པོ་བྱས། ཨ་ནི་མཐུན་པོ་ཡིན་ན་སྐྱིད་པོ་ཡོད་རེད་བ། རེད་བ། ནམ་རྒྱུན་ང་ཚོ་ དགོན་པ་གྲྭ་ཚང་ཚོ་ཡིན་ན་དགེ་འདུན་མཐུན་པ་བདེ་བ་སྟེ། ཨ་ནི་མཐུན་པ་རྣམས་ཀྱི་དཀའ་ཐུབ། དགེ་འདུན་མཐུན་པ་ཡིན་ན་ཐུགས་མཐུན་པ་ཡིན་ན་ཨ་ནི་བདེ་བ་སྟེ། སྤྱི་ཚོགས་ནང་གི་བདེ་སྐྱིད་བདེ་ཐབས་དེ་ཆགས་ཀྱི་ཡོད་རེད། ཨ་ནི་ཚང་མ་མཐུན་པོ་བྱས། ཨ་ནི་ཚང་མ་ཕར་ཚུར་ལྷུག་པོ་ཡོད་དུས་ཨ་ནི་དེའི་ནང་ནས་ཨ་ནི་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་ཆོས་ཀྱི་ཉམས་ལེན་བྱེད་ཀྱི་ཡིན་ན་ཉམས་ལེན་དེ་ག་དེ་ཡག་པོ་ཡོང་གི་རེད། གཅིག་པ་གཅིག་རྐྱང་རེད། ཚོགས་ཆུང་ལ་ཆ་བཞག་པ་ཡིན་ན་མཐུན་པོ་ཡོད་ན། ཨ་ནི་དེ་ལ་བལྟས་ནས་འཆམ་པོ་ཡོད་རེད། སྐྱིད་པོ་ཡོད་རེད། ཧ་ཧུ་བྱས་རུག་རུག་བྱེད་དུས། གཅིག་དེ་རེད། གཅིག་དེ་ག་རེ་ལབ་ན་མི་ཚེ་ནང་ལ། ནམ་རྒྱུན་ཚིག་པ་ལ་forget and forgive། ག་རེ་ལབ་ན་ང་ཚོ་ག་རེ་ཟེར་དགོས་རེད། ཁོང་ཁྲོ་སྤངས་ཡོད་མ་རེད། འདོད་ཆགས་སྤངས་ཡོད་མ་རེད། ནོར་འཁྲུལ་ཆུང་ཙག་ཆུང་ཙག་དེ་འདྲའི་གཟབ་གཟབ་བྱེད་དགོས་ཡོད་རེད། གཟབ་གཟབ་བྱེད་དགོས་ཡོད་རེད། ཨ་ནི་ནོར་འཁྲུལ་ཆགས་པ་ཡིན་ནའི་བསམ་ཤེས་ཀྱི་ཐོག་ནས་ནོར་འཁྲུལ་བྱེད་མཁན་གྱི་ངོས་ནས་བཟོད་བསྲན་བྱེད་ཐུབ། བཟོད་གསོལ་བྱེད་ཐུབ་ཡ། ཨ་ནི་བཟོད་སྒོམ་བྱེད་ཐུབ་ཡ། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་མཁྱེན་གྱི་རེད་པ། ཨ་ཧྥེ་རི་ཁ་གི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ཨ་ཧྥེ་རི་ཁ་མི་རིགས་དཀར་ནག་གི་ཡིན་གྱི་འགལ་ཟླ་འདི་གི་ལོ་1000་འདི་དཀའ་ངལ་བཟོས་པ་རེད་དེ། ཡིན་ན་ཡང་ད་ལྟ་དབུ་ཁྲིད་ནེལ་སོན་མན་ཌེ་ལ་གིས་ཚོགས་པ་བཙུགས་ནས་ཨ་ནི་མི་རིགས་ནག་པོ་ཚོ་ལ་ཡིན་ནའི་བཟོད་བསྲན་བྱེད་དགོས་རེད། ད་ང་ཚོ་མདུན་སྐྱོད་བྱེད་དགོས་ཡོད་ན། སྔས་མ་གི་གནས་ཚུལ་རྙིང་པ་དེ་གཅིག་པུ་ཉར་བྱས་བསྡད་པ་ཡིན་ན་ང་ཚོ་ནམ་ཡང་དེ་ནས་གཅིག་གིས་གཅིག་གཅིག་གཅིག་ལ་དགྲ་ཤ་ལེན་མ་ཐུབ་དེ་གཅིག་གཅིག་ལ་ཨ་ནི་རྦད་དེ་འཁོན་འཛིན་འཁོན་ལན་སློག་མ་ཐུབ་པ་བསྡད་པ་ཡིན་ན་ཨ་ནི་སྒེར་ལ་ཡང་སྐྱིད་པོ་མེད་པ། སྤྱི་ཚོགས་ཡར་རྒྱས་མ་འགྲོ་ཡ། རྒྱལ་ཁབ་ལ་ཡར་རྒྱས་མི་འགྲོ་ཡ། དེ་འདྲས་ཀྱི་འདི་བྱས་ནས་ཨ་ནི་གཅིག་གིས་བཟོད་པ། བཟོད་གསོལ་བྱེད་མཁན་དང་བཟོད་པ་སྒོམ་མཁན་གཉིས་བྱས་པ་ནི་བཟོད་པ་སྒོམ་མཁན། བཟོད་པ་མར་སྤྲད་ཐུབ་མཁན་དེ་མི་དེ་དངོས་གནས་དྲང་གནས་བློ་རྒྱ་ཆེ་ཡ་རེད། རྣམ་དཔྱོད་ཆེ་ཡ་རེད་ཟེར་ནས་དེ་འདྲས་ཀྱི་བསམ་ཚུལ་དེའི་འོག་ནས་ཨ་ནི་དངོས་གནས་དྲང་གནས་ཡར་རྒྱས་འགྲོ་དགོས་ཡ་ཨོ་དེ་རེད། དེ་ཡིན་དུས་མདུན་སྐྱོད་ཅིག་དགོས་ཀྱི་ཡོད་ན་འཁོན་འཛིན་དེ་འཁོན་འཛིན་སྡུག་ཤོས་དེ་རེད། ཁ་ཐུག་ཁ་ཐུག་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་བྱས་ཅིག་བཤད་པ་ཡིན་ནའི་སོ་སོའི་སྡུག་ཅག་ཅིག་བཤད་ཡོད་ན་སོ་སོས་ཧ་གོ་བ་བྱས། འོ་ད་འདི་ངས་འདི་འདྲའི་ཁོང་ཁྲོ་ཟ་ནས་འདི་འདྲ་ཅིག་ལབ་བཞག་ད་འདི་ཁྱེད་རང་ཙིག་པ་མ་ཟ་ཟེར་ཡ་ཡིན་ཟེར། ད་ཕར་ཕྱོགས་དེ་ན་བཟོད་བསྲན་བྱས། གཙང་མ་བཟོ་གི་བཟོ་གི་ཨ་ནི་མཐུན་སྒྲིལ་ཆགས་ཀྱི་རེད་མ་གཏོགས་རེད་བ། ཨ་ནི་གཙང་མ་མ་བཟོས་ན་མཐུན་སྒྲིལ་ཆགས་ཡོང་མ་རེད་བ། དེ་ཡིན་དུས་ཙམ་པ་ནས་ག་དུས་ཡིན་ནའི་ག་ལབ་ན། འདི་འདྲའི་གི་འདིའི་ངོས་ནས་གཙང་མ་ཆགས་ཡ་འདི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་གི་རྩ་བ་ཡིན་པ་དེ་ཚང་མས་ཧ་གོ། བསམ་བློ་ནང་ལ་ཧ་གོ་ཡིན་ན་ཨ་ནི་དཀའ་ངལ་ཅིག་མ་བྱུང་ན་ཡག་ཤོས། རྙོག་དྲ་ཅིག་མ་བྱུང་ན་ཡག་ཤོས། གལ་སྲིད་དཀའ་ངལ་ཅིག་བྱུང་བ་ཡིན་ན་བསམ་བློ་རྒྱ་ཆེ་ཞིག་བཏང་། རྒྱལ་ཁབ་ཅིག་གི་ནང་ལོགས་ལ་དཀའ་ངལ་ཆེན་པོ་འདི་འདྲ་ཅིག་སངས་ཐུབ་ཡ་གི་ནུས་པ་ཡོད་ན། ང་རང་ཚོ་ཆུང་ཙག་ཅིག་གཅིག་གཅིག་གཅིག་ལ་དེ་ནས་བཟོད་སྒོམ་མ་ཐུབ་པ་ག་རེ་འདུག་བསམ་བློ་བཏང་། འདི་བྱས་འདི་འདྲ་བྱས་ནས་མཐུན་པོ་བྱུང་བ་ཡིན་ན། ཨ་ནི་མཐུན་པོ་ཡོད་ན་ཨ་ནི་ཡར་རྒྱས་འགྲོ་རོགས། ཨ་ནི་ཡར་རྒྱས་འགྲོ་འདི་འགྲོ་རོགས། དེ་ཡིན་དུས་དེ་འདྲ་རེད། ང་རང་ཚོ་གི་ཚིག་གི་ཞི་བདེ་ཟེར་ཡ་མཐུན་ལམ་ཟེར་ཡ་དང་དེ་ག་དེ་ང་ཚོ་ཆོས་ཐོག་ལ་བསླབ་བྱ་དཔེ་མང་པོ་ཡོད་རེད། དེ་ཡིན་ནའི་ལག་ལེན་བསྟར་མ་ཐུབ་ན། དེ་ག་དེ་གི་ལག་ལེན་མ་བསྟར་ན། ལག་ལེན་བསྟར་ཡ་ལས་སླ་པོ་ཡོད་མ་རེད། དེ་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ནའི་ལག་ལེན་བསྟར་མ་ཐུབ་པ་ཡིན་ན་དེ་ག་དེ་ཚིག་སྙན་པོ་རང་རེད་མ་གཏོགས་སྙན་ངག་དེ་གཅིག་པ་རེད། རེད་བ། ཞེ་པོ་ཞེ་པོ་ཁོས་ཀྱི་ནུས་པ་ཐོན་ཡ་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་དོན་དག་དང་པོ་དེ། ང་ཚོ་ནང་པ་དེ་བྱས་པ་ཡིན་ན་དུས་རབས་21་གི་ནང་པ་བྱས་པ་ཡིན་ན། རྒྱུ་རྐྱང་པོ་དང་འབྲས་བུ་རྐྱང་པོ་གཉིས་ཀ་གལ་ཆེན་པོ་བརྩིས་ནས་རྒྱུ་རྐྱང་པོ་ཟེར་ཡ་དེ་གཞན་དག་ཡག་པོ་ཡོད་པ་དེ་ལ་མིག་དཔེ་བལྟས་ནས་དེ་ནང་བཞིན་ཆགས་ཐུབ་ཡ་གཅིག་འབྲས་བུ་རྐྱང་པོའི་སྒོ་ནས་རང་ལ་ཡང་དེ་ནང་བཞིན་གྱི་ནུས་པ་ཡོད་པ། ནུས་པ་ཡོད་པ་དེ་སད་ཐུབ་ཡ། སློབ་སྦྱོང་བྱས་ནས་སད་ཐུབ་ཡ། དེ་ག་དེ་ཡར་རྒྱས་འགྲོ་ཐུབ་ཡ། བསམ་བཏང་ཡ་འདི། དེ་གཉིས་གཉིས། འོ་དེ་བྱས། ད་ལས་འབྲས་སྐོར་བཤད་ན་རེད་བ། ལས་འབྲས་སྐོར་བཤད་ན་སྤྱིར་བཏང་ང་ཚོ་ནམ་རྒྱུན་འདི་ནས་ལས་འབྲས་ཟེར་ཡ་འདི་ཡིད་ཆེས་བྱེད་ཐུབ་པ་ཡིན་ན། སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ད་ཡིན་ནའི་ག་རེ་ཁོ་མང་པོ་ཅིག་ག་རེ་བསམ་གོ་བ་ལ་ན་མགོ་བདེ་པོ་ཅིག་རེ་འཁྲབ་བྱས་ཅིག་བྱས་སོང་ན་རེད་བ། ཨ་ནི་མགོ་བདེ་པོ་ཅིག་འཁྲབ་ནས་དཔལ་འབྱོར་རབ་ཅིག་ཨོ་ཙི་བཟོས་བཟོས་པ་ཡིན་ན་ཨ་ནི་དེ་གི་མི་སྤྱི་ཚོགས་ནང་ལ་མཐོང་ཅིག་སླེབས་ཀྱི་འདུག་ད་དངུལ་མེད་ན་དྲང་པོ་བྱས་ནས་ཅིག་ཕན་གྱི་མི་འདུག་བསམ་བསམ་ཅིག་བསམ་བློ་བྱས་པ་དེ་ཤུགས་ཆེན་པོ་སླེབས་རེད་བ། ཨ་ནི་ཁ་ཅིག་འདི་འདྲ་ཡོད་རེད། རྦད་དེ་ལྷག་བསམ་རྣམ་དག་བྱས་ནས་འདི་འདྲའི་མཐོང་བསྡད་ཡ་འདི་འདྲ་ཡོད་རེད། མི་དངོས་གནས་དྲང་གནས་ཡིན་ནའི་མང་པོ་ཇུས་ངན་རྟག་པ་རེ་ཞིག་ཇུས་ངན་རྦད་དེ་ཚོང་ལམ་འགྲོ་མ་འགྲོ་འཚོ་ཐབས་ལམ་འགྲོ་མ་འགྲོ་མི་བླ་མ་དཀོན་མཆོག་བཟང་པོ་ཞེ་པོ་ཡོད་རེད་དེ་འདི་འདྲའི་ཡོང་བསྡད་མཁན་མང་པོ་ཡོད་རེད། འདི་ཡིན་དུས་ཙམ་པ་ནི་ད་ང་ཚོ་ག་ལ་ད་མི་མགོ་བདེ་པོ་དང་མི་གཡོ་སྒྱུ་ཁྲམ་ཉེས་དང་དེ་གས་དེ་ནི་རྦད་དེ་ན་ཡག་མི་འདུག་ཨ་ནི་འཚོ་ཐབས་ཡིན་ནའི་ཡག་པོ་ཞེ་པོ་ཆགས་ཀྱི་འདུག་ད་ང་ཚོ་དྲང་པོ་དྲང་བཞག་ཞེ་པོ་བྱེད་དགོས་དེ་ན་རྒྱུ་འབུལ་བ་ཞིག་འདུག་དེ་འདྲས་ཀྱི་བསམ་བློ་འདི་སླེབས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་དེ་འདྲའི་ལོ་རྒྱུས་ཡང་ཡོད་རེད། མང་པོ་ཡོད་རེད། ཁ་ཤས་ཀྱིས་དཔེ་མི་ཚེ་གཅིག་གི་ནང་ལོགས་དཀའ་ལས་བརྒྱབ་ནས་དཔེ་དེ་བླ་མ་དཀོན་མཆོག་བྱས། བླ་མ་དཀོན་མཆོག་བྱས་པ་ཡིན་ནའི་ད་ཅིག་བྱུང་ངེས་རྐྱང་རྐྱང་བྱུང་ངེས་བྱུང་ངེས། ཨ་ནི་བྱུང་བ་ཆུང་ཙག་ཆུང་ཙག་བཟོ་སྒོམ་བྱས་ནས་བྱུང་ངེས་ཐོབ་རྒྱག་དགོས་ཀྱང་བྱུང་ངེས་ཆེན་པོ་བྱུང་དུས་ཨ་ནི་ལས་འབྲས་ལ་ཡིད་ཆེས་བརླག་འགྲོ་ཡ། དཀོན་མཆོག་ལ་ཡིད་ཆེས་བརླག་འགྲོ་ཡ་ཉེན་ཁ་དཔེ། དེ་དུས། ད་རྒྱུགས་མ་སོང་ན་ད་དེ་དུས་རྒྱུགས་ཆེན་པོ་ཞེ་པོ་ཅིག་ལེན་གྱི་ཡོད་རེད་བ། ད་དེ་དུས་འཕྲོད་དང་མ་འཕྲོད་ཅིག་ཡོད་རེད་བ། དེ་དུས་ཧ་གོ་རེད་ད། ནམ་རྒྱུན་ང་ཚོ་ནམ་རྒྱུན་སུ་བ་རེད་བ། ལྟོ་འགྲངས་ཉི་མའི་དྲོད་རྩེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ན་ཐ་མལ་པ། དཀའ་ངལ་རུ་ཞེ་དྲག་མ་འཕྲད་ན་ད་ཅིག་ཆོས་པ་རུ་ཅིག་རེད། ཅིག་དཔེ་ཞེ་པོ་ཅིག་ཡིན་འདུག་བྱས། དཀའ་ངལ་ཆེན་པོ་སླེབས་དུས་ཨ་ནི་ཁོའི་མདོག་རྒྱས་དེ་ཚ་ན་དུག་རེད་ཟེར་བ་ད་ཡག་པོ་མེད་ན། བ། འདྲ་ཆགས་པོ་བྱེད་པའི་གི་ལ་དར་མ་རེད། དེ་དུས་ཧ་གོ་རེད། ང་རང་ཚོ་སུ་ཡིན་ནའི་གཅིག་པ་གཅིག་རྐྱང་རེད། འདྲ་ཆགས་པོ་བཤད་པ་གཅིག་པའི་ཕན་ཡོད་མ་དཀའ་ངལ་ཅིག་འཕྲད་དུས། དེ་དུས་རྒྱུགས་ཆེན་པོ་ཅིག་ལེན་གྱི་ཡོད་རེད་བ། དེ་དུས་ཨ་ནི་རྒྱུགས་དེ་འཕྲོད་འདུག་ག་བ་སླེབས་འདུག་ལྟ་ཡ་ཅིག་ཡོད་རེད་བ། ད་དེ་དུས་ཡ་ཧ་གོ་ད་ལས་འབྲས་ཀྱི་རྒྱུགས་དངོས་གནས་དེ་དེ་དུས་ལེན་གྱི་ཡོད་རེད། ལས་འབྲས་ལ་ཡིད་ཆེས་ག་ཚོད་ཡོད་ཟེར། ད་ངས་ང་རའི་དེ་ཉམས་མྱོང་བསགས་པ་ཆ་བཞག་ན་མི་དྲི་བ་བཏང་མཁན་མང་པོ་ཞིག་ད་ག་རང་བཏང་གི་ཡོད་རེད་ལ། དཀའ་ངལ་ད་ག་རེད། མི་ན་ནིང་ད་སྡུག་པོ་ཞེ་པོ་ཅིག་ཛ་དྲག་པོ་ཞེ་པོ་ཞིག་ན་ཡོད་རེད། ད་ཨེམ་ཆི་གིས་ཅིག་ཞེ་དྲག་མགོ་ཚོས་ཡོད་མ་ད་ན་ཚ་འདི་ངོ་འཕྲོད་ཡོད་རེད་དེ་འདི་ལ་ག་རེ་བྱེད་དགོས་ཞེ་དྲག་མགོ་ཚོས་ཡོད་མ། དེ་ནས་དེ་བྱེད་དུས་ཙམ་ལ་ད་ཅིག་ལྟ་ཚོད་རུ་ཅིག་ལྟ་ཅིག་བསྡད་ཀྱི་ཡོད་རེད། ད་ཅིག་ཤི་ཡ་དང་གསོན་ཡ་བྱས་པ་ཡིན་ན་ད་ཅིག་གི་ཤི་ཡ་དེ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ། ཨ་ནི་དེ་བྱེད་དུས་ད་དཀའ་ངལ་རུ་ཅིག་ད་ན་ཟུག་བཏང་ནས་དཀའ་ངལ་མང་པོ་ཡོད་པ་ད་དེ་གའི་དེ་དུས་ཙམ་ལ་ད་ཉེ་འཁོར་གྱི་སྤུ་གུ་དང་དེ་ཚོ་སྐད་ཆ་རེད། ནང་པ་ཡིན་ཟེར་མཁན་ཅིག་ཡིན་པ་ཡིན་ན་ཡང་སྐད་ཆ་བྱེད་ཀྱི་རེད་ད། ད་དེ་འདྲའི་སྡུག་པོ་མྱངས་ནས་ཆོ་ག་ཡོད་རེད། དེ་ལས་དེ། འཇམ་པོ་ཐོག་ནས་འགྲོ་ཡ་ཞིག་འདུག་བ། ཁབ་རྒྱབ་པ་དེ་འདྲ་འདུག་བ། དེ་འདྲ་རྒྱབ་བྱས་ན་ཡག་གི་མ་རེད་པས་ཟེར་བ། ནང་པ་ལ་བྱེད་ཆོག་གི་རེད་པས་ཟེར། ད་དངོས་གནས་བྱས་ན་དཀའ་ངལ་ཞེ་པོ་ཞིག་འདུག་བ་ཟེར། དེ་འདྲའི་དྲི་བ་མང་པོ་བཏང་གི་རེད། ནང་པ་ཡིན་མཁན་གྱི་དེ་བ་ལ། གཅིག་ད་ག་ནང་བཞིན་ནང་པ་མེད་མཁན་གྱི་ག་རེ་ལབ་ན་ང་ཚོ་དགོན་པ་ལ་ཆ་བཞག་ན་ཡི་གེ་བྲིས་ནས་ད་ཞི་མི་ཞིག་འདུག་ཁྱི་ཞིག་འདུག་དཀའ་ལས་ཞེ་པོ་ཞིག་འདུག་ན་ཟུག་ཞེ་པོ་ཞིག་བཏང་འདུག་ད་ན་ཚ་བཏང་ནས་དེ་འདྲའི་བསྡད་ནས་ཆོ་ག་རེ་ཡོད་རེད། དེ་ལས་དེ་འདྲའི་ཁབ་འཇམ་པོ་ཁབ་བརྒྱབ་ནས་འདི་བྱས་ན་འགྲིག་གི་མ་རེད་པས། དེ་འདྲའི་དྲི་བ་བཏང་མཁན་ཡོད་རེད། རྐང་བཙུགས་ནས་ཁྲིད་ནས་ཁྱེད་རང་ཚོ་གི་ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་འདི་ལ་ག་རེ་ཡོད། ལན་ག་རེ་ཡོད། འོ་དེ་འདྲ་ཡོད། ད་འདི་ཚོ་ཚང་མ་ལ་ལན་དེ་གཅིག་པ་གཅིག་རྐྱང་རེད། ད་གིན་ངས་གོང་ལ་ཅིག་ཞུས་ཡིན་པ། ད་ལྟའི་གི་ལོ་རྒྱུས་འགྲེལ་བཤད་རྒྱག་ཡིན་པ་གཅིག་པ་གཅིག་རྐྱང་རེད། ལས་འབྲས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་དཔེ་མཚོན་ཅིག་བཞག་པ་ཡིན་ན་ད་ལྟ་ང་ཚོ། ང་རང་ཚོ་གི་ཕ་མེས་ཀྱི་དུས་རབས་ཀྱི་སྤྱི་ཚོགས་ཀྱི་དང་ཚང་ནང་ལ་ཆ་བཞག་པ་ཡིན་ན། སྐྱིད་སྡུག་སྣ་ཚོགས་མྱོང་གི་རེད། ནད་ན་ཚ་ཡོང་གི་རེད། སྐྱིད་སྡུག་སྣ་ཚོགས་མྱོང་གི་ཡོད་རེད། དེ་ནས་སོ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 འི་རང་བཞིན། སོ་སོ་སོའི་སྲོག་སོ་སོས་བཅད་ཟེར་ཡ་དེ་ཉུང་ཉུང་ཞེ་པོ་ཅིག་རེད་བ། དེ་ག་རེ་རེད། རྒྱུ་མཚན་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས། ག་རེ་བྱས་ནས་དཀའ་ངལ་ཆེན་པོ་ཡོད་རེད། ག་རེ་ལབ་ན། བཟོད་བསྲན་དེ་གིས་ཏག་ཏག་སྐྱོབ་ཀྱི་ཡོད་རེད་བ། བཟོད་བསྲན་དེ་ག་འདྲས་སླེབས་ཀྱི་ཡོད་རེད། སྙིང་སྟོབས་དེ་ག་འདྲས་སླེབས་ཀྱི་ཡོད་རེད། དཀའ་ངལ་ག་འདྲ་ཞིག་ལ་གདོང་ལེན་བྱས་ནས་བཟོད་བསྲན་དེ་སྙིང་སྟོབས་སླེབས་ཡག་གི་རྩ་བ་དེ་ག་བ་རྒྱབ་ཏུ་མ་སོང་ན་གཉན་ས་དེ་ག་བ་རྙེད་ཀྱི་ཡོད་རེད། གཅིག་དེ། ང་རང་ཚོ་ལས་འབྲས་ཟེར་ཡ་དེ་གི་བསམ་བློ་ཞིག་བཏང་གི་ཡོད་རེད། གཅིག་དེ་དཀོན་མཆོག་ཟེར་ཡ་དེ་བསམ་བློ་ཞིག་བཏང་གི་ཡོད་རེད། ད་གཅིག་ང་རང་ཚོ་སོ་སོ་སོ་བློ་ཁ་སྤྲད་ཡ་དེ་ད་བླ་མ་དཀོན་མཆོག་བཀའ་དྲིན་གྱིས་གཅིག་རེད་འགྲོ་གི་རེད་ཟེར་ཡ་དེ་གཅིག་ཟེར་གི་ཡོད་རེད། གཞན་པ་དེ་ལས་འབྲས་དེ་རེད། ལས་འབྲས་དེ་ག་འདྲའི་བསམ་བློ་འཁོར་གི་ཡོད་ལབ་ཡིན་ན། གལ་སྲིད་ད་ལྟ་དཀའ་ངལ་ཡོད་པ་དེ་ང་རང་གིས་སེལ་ཐུབ་ཡ་ཅིག་དང་སྙོབ་ཐུབ་ཡ་ཅིག་ཡོད་པ་ཡིན་ན་ངས་ཐབས་ཤེས་བྱས་ནས་སེལ་དགོས་རེད། མཐའ་མའི་དཀའ་ངལ་དེ་ཁྱོན་ནས་སེལ་མ་ཐུབ་ཡ་ངས་མྱོང་དགོས་ཡ་ཅིག་ཡོད་པ་ཡིན་ན། འདི། འགན་འདི་སུ་ལ་ཡོད་རེད། འགན་འདི་ང་ལ་ཡོད། ང་ལ་ཡོད་ཡ་གི་འགན་འདི་ང་རང་དང་འབྲེལ་བ་ཡོད་རེད། འབྲེལ་བ་ཡོད་དུས་ངས་ཀྱི་རྒྱུ། འབྲས་བུ་འདི་ཡོང་དགོས་ཡ་དེ་རྒྱུ་གཅིག་སྔོན་ལ་ཕྱིན་ཡོད་རེད། ག་ལབ་ན་ང་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་རེད། རྒྱུ་མེད་པའི་འབྲས་བུ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། འདི་ངས་གདེང་ཚོད། ཡིད་ཆེས། རིག་པའི་དེ་འདྲའི་ཐོག་ནས་ངས་ཡིད་ཆེས་བྱེད་ཐུབ་ཡ་དེ་རེད། དེ་ཡིན་དུས། ངས་རྒྱུ་ཅིག་བསགས་ཚར་ཡོད་ན་ངའི་འབྲས་བུ་ལ་གཡོལ་ཐབས་ཡོད་མ་རེད། ད་རེས་གཡོལ་བ་ཡིན་ནའི་གང་ལྟར་ང་ཐར་པ་འགྲོ་ཡ་ཡོད་མ་རེད། འདི་རེད་དོན་དག་དེ། ད་རེས་སྟབས་བདེ་པོ་ཅིག་བྱུང་བ་ཡིན་ནའི་ང་ཚོ་སྐྱེ་བ་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་སེམས་ཟེར་ཡ་དེ་གཟུགས་པོ་ཟེར་ཡ་དེ་བརྗེ་པོ་རྒྱག་དགོས་པ་དེ་བསམ་བློ་དེ་མེ་སྲེག་བཏང་ནས་ཚིག་ཡ་ཡོད་མ་རེད། རེད་བ། བསམ་བློ་དེ། ད་རེས་སྟབས་བདེ་པོ་བྱས་ནས། སྟབས་བདེ་པོ་ཡིན་པའི་ཁུལ་བྱས་ཀྱི་དེ་བྱས་པ་ཡིན་ན་གཡོལ་ཕྱིན་པ་ཡིན་ནའི། གཡོལ་ཐུབ་ཡ་ཡོད་མ་རེད། རྗེས་མ་མྱོང་དགོས་རེད། དེ་མྱོང་དགོས་ཡ་ཅིག་ཆགས་ཡོད་ན་མྱོང་དགོས་ཡོད་རེད། དེ་ཡིན་དུས། ཨོ་དཀའ་ངལ་ཅིག་མྱོང་བ་ཡིན་ན་ང་ཚོ་ག་རེ་སེམས་གསོ་བཏང་དགོས་རེད་ལབ་ན། ཨོ་ད་ང་རས་བསགས་བཞག་པའི་གི་ད་དངོས་གནས་དྲང་གནས་ལྡོག་ཏུ་མེད་པའི། སྡིག་པ། སྡིག་པའི་འབྲས་བུ་ཡིན་ན་ད་འདི་ག་དེ། འདི་མྱོང་བར་བརྟེན་ནས་ངའི་སྡིག་པ་འདི་ག་དེ་ཚང་མ་དག་གི་རེད། དག་པ་ཤོག་འོ་འདི་རེད། ལན་འདི་རེད་ད། ང་ཚོ་ལ་བཟོད་བསྲན་སྙིང་སྟོབས་སླེབས་ཡག་གི་རྒྱུ་མཚན་འདི་ག་རེད་ན་ང་ཚོ་ཡིད་ཆེས་ལས་འབྲས་ལ་ཡིད་ཆེས་ཡོད་ཙང་། ཨོ། ངེད་ཀྱི་དཀའ་ངལ་དེ་མྱོང་དགོས་ཡ་མ་དགོས་ཡ་ཐབས་ཤེས་དེ་ང་ལ་ཡོད་ན་ངེད་ཀྱི་ཐབས་ཤེས་བྱེད་དགོས་རེད། རོགས་པ་འཚོལ་དགོས་ན་རོགས་པ་འཚོལ་དགོས་རེད། སྐུ་མཁྱེན་ལབ་དགོས་ན་སྐུ་མཁྱེན་ལབ་རྒྱུ་རེད། ངུ་ཤ་རྒྱག་དགོས་ན་ངུ་ཤ་རྒྱག་རྒྱུ་རེད། སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད། སྤུན་ཀྱག་ལ་ལབ་དགོས་འདུག་དགའ་པོ་ཉེ་པོ་ལ་ལབ་དགོས་རེད། སུ་ལ་ལབ་དགོས་ད་ལབ་ནས། ཐབས་ཤེས་བྱས་ནས། རྒྱུན་ནས་ཐབས་ཤེས་མེད་མཁན་ཅིག་མེད་ན་ད་དེ་ང་རང་སྒེར་གྱི་མྱོང་དགོས་ཡ་གི་ལས་ཐུན་མོང་མིན་པའི་ལས་ཅིག་བསགས་བཞག་ནས་ད་དེ་ངས་མ་མྱོང་ན་འགྲོ་ས་ཡོད་མ་རེད། ད་འདི་མྱོང་ཐུབ་ཡག་གི་དཀོན་མཆོག་གིས་ང་ལ་ནུས་ཤུགས་སྤྲད་པ་ཞིག་ང་རང་གི་བཟོད་བསྲན་ཡིན་ན་བཟོད་བསྲན་ཐུབ་པ་ཅིག་བྱེད་ཡོང་བ་ཅིག་འདི་བྱེད་ཀྱི་ཡིན། དེ་རེད། དེ་ཡིན་དུས་ལན་དེ་ཚང་མ་འདི་ནང་ལ་སླེབས་ཡོད་རེད། སྙིང་སྟོབས་སླེབས་ཡ་སྤོབས་པ་སླེབས་ཡ་དེ་ཚང་མ་འདི་ལ་བརྟེན་ནས་སླེབས་ཡོད་རེད། ག་ལབ་ན། གཅིག་དེ་ག་ལབ་ན་སྡུག་བསྔལ་འདོད་ཀྱི་མི་འདུག་ན། འབྲས་བུ་དེ་འདོད་ཀྱི་མི་འདུག་ན་རྒྱུ་མ་བསགས། རྒྱུ་དེ་ལ་བརྟེན་མ་བྱེད། རྒྱུ་ག་རེ་ལ་བརྟེན་ནས་ང་ལ་སྡུག་བསྔལ་དེ་ཡོང་གི་འདུག་གལ་སྲིད་གཅིག་པ་རེད། སྡུག་བསྔལ་དེ་མྱོང་བཞིན་པའི་སྐབས་ལ་ཡིན་ནའི་བསམ་བློ་མང་པོ་བཏང་ནས་ཆོས་མང་པོ་བྱས་ཡོད་རེད་བ། རྒྱལ་སྲས་ཞི་བ་ལྷས་གསུངས་ལ་སྡུག་བསྔལ་མེད་པ་ངེས་འབྱུང་མེད། ང་ཚོ་ད་ག་རེད་བ། གྲ་འགྲིག་པོ་བཀྲ་ཤིས་པ་རྐྱང་རྐྱང་ཅིག་ཡོད་ན། དེ་ནས་མགོ་སྐོར་བཏང་ཡ་མང་རུ་འགྲོ་རེད། གཡོ་སྒྱུ་བྱེད་ཡ་མང་རུ་འགྲོ་རེད། ཚང་མ་འགྲོ་རེད། ད་ང་ཚོ་ལ་བསླབ་བྱ་ཐེབས་ཡ་ཚང་མ་ག་རེ་བརྟེན་ནས་བསླབ་བྱ་ཐེབས་ཡོད་རེད། བསླབ་བྱ་མང་པོ་ཅིག་ཡག་པོ་བསམ་བློ་ཡག་པོ་བཏང་ཤེས་ཀྱི་ཡིན་ན་དཀའ་ངལ་འདི་གི་ཨོ་མི་གཅིག་ལ་ཡིན་ནས་སྡུག་ཅག་ཅིག་ལབ་ཡིན་ན་བསམ་བློ་བཏང་ཤེས་ཀྱི་ཡིན་ན། ཨོ་ཚིག་ངན་འདི་འདྲ་མ་ལབ་མ་འདུག་སོ་སོར་མི་གཞན་དག་ཅིག་གིས་ཚིག་ངན་ལབ་ན་སེམས་པ་ག་འདྲ་སྐྱོ་གི་འདུག་བློ་ག་ཚོད་ཕམ་གི་འདུག་འདི་རེད་བ་ད། འདིའི་བསམ་ཚུལ་འདི་གིས་ག་རེ་ལབ་ན། ང་ཚོ་བར་སྣང་སྒང་ལ་ལྡིང་ཡག་རེད་བ། དཀའ་ངལ་འདི་ལ་བརྟེན་ནས་ནི་ང་ཚོ་བཟོ་ལྟ་བཟོ་དགོས་རེད་བ། དཀའ་ངལ་འདི་ལ་བརྟེན་ནས་ང་ཚོ་གིས་ཨོ་གཟབ་གཟབ་བྱེད་དགོས་ཡ། སེམས་ཚོར་བྱེད་དགོས་ཡ། འདི་ཡིན་དུས། དཀའ་ངལ་འདི་གིས་ག་རེ་བྱེད་དགོས་རེད། དཀའ་ངལ་ཡག་པོ་ཅིག་བསམ་བཏང་ན་དཀའ་ངལ་འདི་གིས་མི་སྙིང་སྟོབས་ཡོད་པ་བཟོ་གི་ཡོད་རེད། མི་དེ་མཁྲེགས་པོ་བཟོ་གི་ཡོད་རེད། མི་དེ་དངོས་གནས་དྲང་གནས་ནུས་ཤུགས་ལྡན་པ་ཅིག་བཟོ་གི་ཡོད་རེད། འདི་ཡིན་ཙང་ནི་གསུང་དགོས་ཡ་རེད། སྡུག་བསྔལ་མེད་པ་ངེས་འབྱུང་མེད། ལམ་གྱི་རྩ་བ་དེ་གི་ཚང་མ་ག་རེ་ལབ་ན་དཀའ་ངལ་ཡོད་པ་དེ་གི་དཀའ་ངལ་མེད་པ་ཡང་མང་པོ་ཅིག་དྲན་གསོ་བཏང་གི་འདུག་བ། དམྱལ་བའི་སྡུག་བསྔལ་ལ་སོགས་པ་ད་ལྟ་མྱོང་ཡོད་མ་རེད་བ། ཡིན་ནའི་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཚད་མཐོ་པོ་ཉམས་ལེན་གནང་མཁན་ཅིག་ཡིན་ན་འདི་བྱེད་དུས་འདི་ཡོང་གི་རེད། འདི་བྱེད་དུས་འདི་ཡོང་གི་རེད་བསམ་ནས་སྔོན་ནས་སྡུག་བསྔལ་དེ་གའི་བསམ་བློ་སྔོན་ལ་སུས་དྲན་གསོ་བཏང་སྟེ་སོ་སོའི་བསམ་བློ་དེ་བརྟན་པོ་ཆགས། སོ་སོའི་བསམ་བློ་དེ་འགུལ་སྐྱོད་མ་ཐེབས་བྱས། གཞན་འགུལ་སྐྱོད་ཐེབས་འགྲོ་ཡ་ཉེན་ཁ་ཡོད་རེད་བ། གཅིག་ཁྲ་ཁྲ་ཟིང་ཟིང་འདྲ་བོ་དང་དེ་འདྲ་མང་པོ་ཅིག་ལ་མགོ་འཁོར་ཅིག་འདི་ནང་ལ་ཚུད་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ནས་སྔོན་ར་ནས་སྡུག་བསྔལ་དེ་གའི་བསམ་བློ་སྔ་འདོན་བྱས་ཅིག་སུས་ནི། ཨོ་འདི་བྱེད་རྒྱུ་ཡོད་མ་རེད་ད། འདི་བྱེད་ན་འདི་ཆགས་ཀྱི་རེད་ད། འདི་བྱེད་རྒྱུ་ཡོད་མ་རེད་ད། འདི་བྱེད་ན་འདི་ཆགས་ཀྱི་རེད། སུ་བའི་རྒྱུ་མཚན་དེ་རེད་མ་གཏོགས་གཞན་སོ་སོ་སྡུག་པོ་མྱོང་མྱོང་དྲན་སུ་གཅིག་མེད་པ། སྡུག་པོ་མྱོང་མྱོང་དྲན་གྱི་མེད་པ་ཡིན་ཙང་སྡུག་བསྔལ་དེ་གའི་དེ་དྲན་གསོ་བྱེད་ཀྱི་ཡོད་རེད། ག་ལ་ནི་འདི་གིས་ལམ་ཁ་སྡུག་ཅག་དེ་སྒང་ལ་འགྲོ་བཅུག་གི་ཡོད་མ་རེད། སྔོན་འགོག་བྱེད་ཀྱི་ཡོད་རེད། ཁྱེད་རང་ལམ་ཁ་འདི་སྒང་ལ་མ་འགྲོ་ཨ། གལ་སྲིད་འདི་སྒང་ལ་འགྲོ་ན་དཀའ་ངལ་དེ་ཡོང་གི་རེད་ད། རེད་བ། དེ་ཡིན་དུས། དེ་གི་ལས་འབྲས་ཟེར་དུས་རེད་བ། ལས་འབྲས་ཁས་ལེན་དུས་ཙམ་པ་ནས། ང་ཚོ་དེ་ཕྱི་རྒྱལ་སྐད་ཆ་ནི་ཨེང་གལ་ཟེར་བ། ཨེང་གལ་དེ་ག་དེ་ཚང་མ་ནས་ལྟ། ཕྱོགས་ཚང་མ་ནས་ལྟ་ཐུབ་པ་ཞིག་དགོས་ཀྱི་རེད། མ་གཏོགས་ཕྱེད་ཀ་མཐོང་བའི་བཟོ་འདྲ། ཕྱེད་ཀ་མ་མཐོང་བའི་བཟོ་འདྲ་བྱས། ཨ་ནི་ལས་འབྲས་ཁས་ལེན་པ་དང་མ་ལེན་པ་བྱས་ན། མ་ལེན་ན་ཁ་ཤས་འདི་འདྲ་ཟེར་གྱི་ཡོད་རེད། འདི་འཁྲུག་འགྲོ་བ་རེད་བ། ང་ག་ཟེར་ན། ང་མྱོང་དགོས་མ་རེད། ག་ཟེར་ན་ངས་ཁས་ལེན་གྱི་མེད། རེད་བ། དེ་ཁས་མ་ལེན་ན་མྱོང་མི་དགོས་པའི་བཟོ་ཅིག་གི་བསམ་བློ་འཁོར་གྱི་འདུག་བ། གཞོན་སྐྱེས་ཁ་ཅིག་གིས་བསམ་བློ་བཏང་སྟངས་བྱས་རེད་བ། ཚང་མ་ད་མ་རེད། ཁ་ཤས་ཀྱིས་ཡང་བསམ་བློ་དེ་འདྲ་བཏང་གི་རེད། ད་ང་ཁས་ལེན་གྱི་མེད། དེ་ང་ཅག་བསམ་བློ་ཅིག་ཁས་ལེན་གྱི་མེད། ད་ཁས་མ་ལེན་ན། ཁས་མ་ལེན་ན་ཚང་མ་དེ་ཡིན་ན་ཁས་ལེན་མཁན་དེ་ཚོ་གྱོང་ཞེ་པོ་རེད་བ། དེ་ནི་ད་ཁས་ཁྱོན་ནས་ལེན་རྒྱུ་མ་ད་ཁྱོན་ནས་ད་དེ། དེ་ཨར་ཀ་པ་སྐད་རྒྱབ་ན་ལྟོ་འདི་པ་ཁོ་ང་ཁས་ལེན་ནི་མེད། འདི་མ་རེད་བ། ཁས་ལེན་དང་མ་ལེན་གྱི་སྐད་ཆ་མ་རེད་བ། མྱོང་དགོས་ཡ་དེ་ད་ག་རང་མྱོང་དགོས་ཀྱི་ཡོད་རེད། དེ་ངོས་འཛིན་བྱེད་ཐུབ་པ་དང་སོ་སོ་གཟབ་གཟབ་བྱེད་ཐུབ་པ་ཡིན་ན་སོ་སོ་ཡར་རྒྱས་འགྲོ་གི་ཡོད་རེད། སོ་སོར་ཁེ་བཟང་རག་གི་ཡོད་རེད། འོ་དེ་རེད། དེ་ཡིན་དུས་ལས་འབྲས་གཅིག་བྱས། ལས་འབྲས་བསམ་བློ་བཏང་སྟངས་གཅིག་འདུག་བསམ་བཏང་། དེ་ཡིན་དུས་ཕྱོགས་ཡོངས་ནས་བསམ་བློ་བཏང་ཡོང་དུས་དཀའ་ངལ་ཅིག་འཕྲད་པ་ཡིན་ནའི་སྙིང་སྟོབས་ལ་ཡ་བཟོད་བསྲན་ལ་ཡ་དེ་ག་དེ་ཚང་མ་བསམ་བློ་ནང་ལས་ཀ་བྱེད། ག་ལ་ན། སེལ་ཡག་གི་ཐབས་ཤེས་མ་བྱེད་ཟེར་གྱི་ཡོད་མ་རེད། མྱོང་དགོས་རེད། སྡུག་རུས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ད་ཐབས་ཤེས་བྱས། ནད་ན་ཚ་ཅིག་ནས་ཨེམ་ཆི་བསྟེན་དགོས་ཀྱི་འདུག་ག་རེ་བྱེད་དགོས་འདུག་གཟབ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 ་བྱེད་དགོས་རེད། ཐ་ན་ལྡོག་ཏུ་མེད་པ་ཅིག་གི་དཀའ་ངལ་ཅིག་མྱོང་དགོས་ཡ་བྱུང་ན་བཟོད་དཔེ་ནི་རེད་བ། སྨན་བཅོས་བྱེད་བཞིན་པའི་སྐབས་ལ་ཡིན་ནའི། སྡུག་བསྔལ་མྱོང་དགོས་རེད་བ། དཀའ་ལས་མྱོང་དགོས་རེད་བ། གཤག་བཅོས་ཤིག་བཏང་པ་ཡིན་ནའི་ཁོ། ཇི་ལྟར་བེར་སྨན་རྒྱབ་ཡོད་དེ་ཞོར་ལ་བེར་སྨན་བརྒྱབ་ནས་ཁྱོན་ནས་ན་ཚ་ཅི་ཡང་མྱོང་མ་དགོས་པ། བེར་སྨན་ད་ལྟ་བཟོ་ཁོ་རང་ཐུབ་ཡོད་མ་རེད། ཁོ་ག་རང་འདྲ་བེར་སྨན་དེ་ཁོ་དུས་ཁོ་རང་ཚད་ཆེན་རེད་བ། དུས་ཚོད་ཆུ་ཚོད་3་འདང་གི་ཡིན་ན་རེད། ཆུ་ཚོད་3་དེ་བར་དུ་ལ་ཡང་མྱོང་། དེ་ཡིན་དུས་ཕྱོགས་ཡོངས་ནས་བསམ་བློ་བཏང་རྗེས་ང་ཚོ་ལས་འབྲས་ཁས་ལེན་ཐུབ་ཡག་ཅིག་རེད་བ། འདི་གཅིག་བྱས། ད་གཉིས་པ་དེ་ག་རེ་ལབ་ན། ལས་འབྲས་ཟེར་ན། སྔོན་གྱི་དཔེར་ན་བྱས་ཙང་སྔོན་མའི་ལས་རེད་ཟེར་ཆོག་ལ། ད་ད་ལྟ་དེང་སང་གི་བསམ་བློ་བཏང་ཚེ་སྔོན་མའི་ལས་རེད། ག་ན་ད་འགྱུར་བ་བཏང་ཡ་མེད་པ་སོགས་ཤིག་དེ་འདྲ་མ་རེད། དཔེར་ན་ཆ་བཞག་ན། ལས་ཀྱིས་འཕངས་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་གི་འགྱུར་བ་བཏང་ཐུབ་ཡ་གཅིག་དང་། འགྱུར་བ་བཏང་མ་ཐུབ་ཡ་གི་རིགས་གཉིས་ཡོད་རེད། དེ་ག་རེ་ལབ་ན། ང་ཚོ་ལས་ལ་ལས་གསུམ་བཞག་པ་རེད་བ། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ངག་གི་ལས་ཚུལ་དཔེར་ན་ཆ་བཞག་ན་ད་ག་རང་རེད། མི་གཅིག་ཆ་བཞག་པ་ཡིན་ན། མི་དང་མིའི་བར་གྱི་འབྲེལ་བ་དེ་སྐད་ཆ་བཤད་ཡ་ཡིན། རེད་བ། སྐད་ཆ་བཤད་མཁས་པོ་ཅིག་རེད་བ། དྲང་པོ་བཤད་ཐུབ་མཁན་ཅིག་སྐད་ཆ་སྙན་པོ་བཤད་ཐུབ་མཁན་ཅིག་སྐད་ཆ་ཚ་པོ་བཤད་ཐུབ་མཁན་ཅིག་ཡོད་ན། རང་བཞིན་གྱིས་མི་ཁོ་རང་ཡང་རང་བཞིན་གྱིས་སོ་སོའི་འཚོ་ཐབས། སོ་སོ་གི་བདེ་སྐྱིད། དངོས་ཡོད་གནས་ཚུལ་ཆགས་ཀྱི་རེད་བ། དེ་གཅིག་གཉིས་པ་དེ། ལུས་ཀྱི་རྣམ་འགྱུར། རེད་བ། མི་གི་ལུས་ཀྱི་རྣམ་འགྱུར་རེད་བ། ག་དུས་ཡིན་ནའི། རེད་བ། སྐད་ཆ་དེ་བཤད་པ་དང་ལམ་སང་ཁོ་རང་རྣམ་འགྱུར་སྡུག་ཅག་བསྟན་བསྡད་མཁན་བྱས་ན། ཁོ་དེ་ལ་བལྟས་ནས་མི་དེའི་མི་ཚེ་གཅིག་གི་ནང་ལོགས་ལ་བསམ་བློ་དེ་གཤིས་ཀ་དང་གོམས་གཤིས་དེ་འཁྱེར་ནས་ཕྱིན་པ་ཡིན་ན། མི་ཚེ་ནང་ལོགས་དཀའ་ངལ་མང་པོ་འདྲ་སུ་གཅིག་དང་འཆམ་པོ་མ་རེད། ག་རེ་ད་ཨོ་ད་དེ་ཕ་གི་དེ་ཁྱོད་ནི་ཁག་པོ་ཞུ་རྒྱུ་རེད། ཏིས་མ་འགྲིག་ན་ལམ་སང་འོ་སྐྱུར་མོ་ཆགས་ཚར་ཟེར་དོང་རེད་བ། དེ་འདི་གཏམ་རྒྱུད་ལོག་ཚར་ཟེར། ད་མདོག་ལོག་ཚར་ཟེར། ལབ་རེད་བ། ལབ་རེད་བ། ད་ལྟ་ན་ཁོ་བཟོད་བསྲན་ཆེ་ཡ་ཡོང་མ་རེད་བ། ལམ་སང་ཁོ་རང་འདི་ནང་ལ་སླེབས་ཏེ་ལམ་སང་དེ་དོན་ཚར་བ། འོ་དེ་ཡིན་དུས་དེ་དང་དེས་མཚོན་པའི་དེ་ག་དེ་ཚང་མ་ག་རེ་ལབ་ན་འདི་གི་འབྲས་བུ་འདི་ཁ་ཐུག་ཁ་ཐུག་ཁ་ཐུག་ཐོན་གྱི་ཡོད་རེད། སྐད་ཆ་བཤད་ཡ་དེ་ཡིན་ནའི་འབྲས་བུ་དེ་ཁ་ཐུག་ཐོན་གྱི་ཡོད་རེད། རྣམ་འགྱུར་སྟོན་ཡ་ལུས་ཀྱི་རྣམ་འགྱུར་སྟོན་ཡ་དེ་ག་དེ་ཡིན་ནའི་ཐོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ལས་ཟེར་དེ་བཅོས་ཡ་ཅི་ཡང་མེད་པ་ཅིག་རྐྱང་རྐྱང་མ་རེད། བཅོས་ཡ་མེད་པའི་ཆ་གཅིག་ཡོད་རེད། བཅོས་ཡ་ཡོད་པའི་ཆ་གཅིག་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་འདི་དགོངས་པ་བཞེས་དགོས། ལས་རེད་ཟེར་དུས་ཙམ་པ་ནས་ཁྱོན་ནས་འགྱུར་བ་བཏང་ཡ་མེད་པ་ཅིག་བསམ་བློ་མ་བཏང་བྱས། ག་ལབ་ན་ལས་ཟེར་དུས་ཙམ་པ་ནས་མང་པོ་ཅིག་སོ་སོའི་ལས་ཀ་ད་ལྟ་ལས་ད་ལྟ་བྱེད་བཞིན་པའི་གི་གནས་སྟངས་དེ་ལ་རག་ཆེན་པོ་ལས་ཀྱི་ཡོད་པ། ཡར་རྒྱས་འགྲོ་ཡ་ཡིན་ནའི་རེད། སྤྱི་ཚོགས་ནང་ལ་མི་གི་མཐོང་སླེབས་ཡ་ཡིན་ནའི་རེད། དེ་གས་དེ་མང་པོ་ཅིག་ད་ལྟའི་རེད་བ། ད་ལྟ་ད་ལྟའི་གི་ལུས་ངག་གི་རིག་བྱེད་དེ་གས་དེ་ལ་བརྟེན་ནས་རག་ལས་ཀྱི་རེད། དཔེར་ན་གཟུགས་པོ་རེ་བྱས་ན་ཐོབ་རྒྱག་དགོས་རྒྱ། སོ་སོའི་གི་ལས་ཀྱིས་འཕངས་པའི་གཟུགས་པོ་དེ་ཞེ་པོ་ཅིག་འགྱུར་བ་བཏང་གི་ཡིན་ཟེར་ནས་སྤྱིར་བཏང་ང་ཚོ་དེ་ནི་འཕྲུལ་ཆས་དང་རྫས་ཆས་དེ་འདྲ་ལ་བརྟེན་ནས་འགྱུར་བ་བཏང་ཡ་ད་ཡོད་རེད། དེ་ཡིན་ནའི་ ཞེ་པོ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་བ། གཟུགས་པོ་ཆུང་ཆུང་ཡིན་ན་ཞེ་པོ་རིང་པོ་བཟོ་ཡ་མི་འདུག་བ། དེ་འདྲའི་ཐོབ་རྒྱག་མི་རྒྱག་དེ་འདྲའི་འགྱིག་འཐེན་པ་ནང་བཞིན་འཐེན་ཏེ་རིང་པོ་བཟོ་ཡ་མི་འདུག་བ། དེ་ཁོ་དངོས་ཡོད་གནས་ཚུལ་རེད། ཁོ་ཟས་སྤྱོད་བསྟེན་སྟངས་ལ་བརྟེན་ནས་ཕྲན་ཕྲན་བུ་ཡ་གཟུགས་པོ་ལོང་ཡ་དེ་ཆེར་འགྲོ་ཡ། སྔོན་མ་ཉི་ཧོང་ཇ་པན་གྱི་ཟེར་ན་གཟུགས་པོ་ཆུང་ཆུང་རེད་དེ། ད་ཁོ་ཚོ་དེང་དུས་ག་རེ་ཟ་དེ་ནུབ་ཕྱོགས་ཀྱི་ཁ་ལག་ཟ་སྟངས་དེ་ཟས་ནས་སྤྱི་ཡོངས་ཀྱི་ཆ་ནས་ཏོག་ཙམ་ཆེ་རུ་འགྲོ་རེད་ཟེར་ལབ་ཀྱི་ཡོད་རེད། ཁོ་དེ་ཏན་ཏན་འགྲོ་སྲིད་རེད། དེ་འདྲའི་ཁོ་ག་རེ་ཟ་ན་ཁ་ལག་ཟ་སྟངས་ལས་དེ་ག་དེ་ཟ་སྟངས་དེ་འདྲ་ལ་བརྟེན་ནས་ཏན་ཏན་འགྲོ་ཡ་ཡོད་སྲིད་རེད་བ། ཁོ་འདི་ཚོ་ཚང་མ་ག་རེ་ན་རྒྱུ་ལ་རག་ལས་ཡོད་པ་བསྟན་གྱི་ཡོད། ད་ག་ད་རྒྱུ་ག་རེ་ན། གཅིག་པ་རེད་བ། གཟུགས་པོ་ཆུང་ཆུང་ཡོད་ས་དེ་ལས། ལུང་པ་དེ་དང་ཕ་མ་དང་དེ་ཚོ་སྐྱེ་ཡ་དེ་ག་ཚང་མ་སོ་སོའི་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་ག་ཚང་མ་ང་ཚོ་ལ་གདམ་ག་བཏང་ཡ་གང་ཡང་ཡོད་མ་རེད། ཁོ་རང་སོ་སོའི་ལས་ཀྱི་ཐུན་མོང་མ་ཡིན་པའི་རྣམ་སྨིན་ལས་ནས་ཕ་མ་ག་རེ་ལ་སྐྱེ་གི་ཡོད་མེད། ལུང་པ་ག་བ་ལ་སྐྱེ་གི་ཡོད་མེད། དེ་ག་ཚང་མ། དེ་ཚོ་ང་ཚོ་འགྱུར་བ་བཏང་མ་ཐུབ་ཡ་རིགས་གཅིག་ཡོད་རེད། ང་ཚོ་གི་བསམ་ན་ཡང་བྱེད་མ་ཐུབ་ཡ་གཅིག་གི་རིགས་གཅིག་ཡོད་རེད། མང་པོ་ཅིག་ད་ལྟའི་ང་རང་ཚོ་བྱེད་སྟངས་ལ་རག་ལས་ཡོད་རེད། དེ་ཡིན་དུས། བརྒྱ་ཆ་མ་སོང་ན་ག་དུས་ཡིན་ནའི་50 50ཅིག་ཡིན་གཅིག་མིན་གཅིག་བསམ་དང་། ག་ལབ་ན། འགན་དེ་སོ་སོ་འཁྱེར་དགོས། སོ་སོའི་གནས་སྟངས་དེ་འདྲ་ཅིག་ང་གནས་སྟངས་དེ་འདྲ་ཅིག་ག་རེ་བྱས་ནས་ཆགས་རེད་ཟེར་ཡ་དེ་འགན་དེ། སོ་སོའི་འགན་དེ་སོ་སོས་འཁྱེར་ཐུབ་པ་ཡིན་ན་ཨ་ནི་ལས་འབྲས་ཟེར་ཡ་དེ་གིས་ཏན་ཏན་ངོ་འཕྲོད་པ་ཅིག་ཨོ་ང་ལ་ནུས་པ་འདུག་ངས་བྱེད་དགོས་འདུག་འདི་དོན་དག་འདི་རེད་ད། ནུས་པ་ཟེར་ཡ་དེ་མི་དེ་མ་སོང་ན་ཉོབ་ཏོ་གི་ལ་ཉེ་པོ་གཡོ་སྒྱུ་ཚ་པོ། དེ་འདྲའི་རྐྱང་རྐྱང་ཅིག་ང་ཚོ་དཔེར་ན་ང་ཚོ་མི་དེ་རིགས་ཚང་མ་རེད་བ། བོད་པ་དེ་རིགས་ཚང་མ་དེ་འདྲ་ཅིག་ཆགས་པ་ཡིན་ན། མོ་གོ་ཡ་དེ་དུས། མི་དེ་གི་དེ་ཚང་མ་ཁུར་པོ་འཇོན་པོ་རེད་བ། དཀའ་ལས་རྒྱག་ཐུབ་མཁན། སྡུག་རུས་རྒྱག་ཐུབ་མཁན། སྤྱི་པ་རེད་ནས་ལྷ་ཏག་ཏག་སྒེར་རེད་ནས་ལྷ་ཏག་ཏག་ཆགས་ཡ་ལ། དང་པོ་སོ་སོའི་ནུས་པ་དེ་སོ་སོས་ཧ་གོ། སོ་སོ་ལ་སྤོབས་པ་སྤྲད། ནང་པའི་བྱེད་སྟངས་འདི་རེད་ད། དྲང་པོ་བཤད་པ་ཡིན་ན་ནང་ཆོས་སྤུས་དག་པོ་ཞིག་ཡོད་རེད་ཟེར་རྒྱུ་མཚན་འདི་རེད། ཡིན་ནའི། ལབ་ཡ་དེ་འདི་ལབ་བྱེད་ཡ་དེ་དཔེ་ལྡོག་ཕྱོགས་བྱས་ར་བ། གཡོ་སྒྱུ་རྐྱང་རྐྱང་བྱས་ར་བ། དཔེར་ན་ཆ་བཞག་ན་གཅིག་པ་རེད་བ། སྤྱི་ཚོགས་ང་ཚོ་དེ་རུག་རུག་རེ་བྱེད་ཀྱི་ཡོད་ན་རེད་བ། ད་དེ་ལ་ཅིག་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་ན་རེད་བ། མི་མང་པོ་དེ་མི་མང་ང་དེ་གས་དེ་མིག་རེ་ཅིག་བཙུམ་ད་སྐྱབས་སུ་མཆི་ལབ་རེད་བ། ཨ་ནི་ཅིག་སེམས་ཅན་ཐམས་ཅད་བདེ་བ་ཟེར་ལབ་ལབ་དེ་མ་རེད་བ། དེ་ག་ལ་ན་དེ་ལས་སྔས་ལ་ཕར་བཞག་ཐད་ཀར་ཕར་བཞག་ག་རེ་བྱེད་དགོས་འདུག་ལྟ་རེད་བ། གཙང་མ་བཟོ་དགོས་འདུག་ག་རེ་བྱེད་དགོས་འདུག་རེད་བ། ཁ་ལག་ཕར་ཡར་མར་བཤུ་དགོས་འདུག་ག་རེ་ཡོད་རྐུབ་བཀྱག་རྒྱུག་རོགས་བྱེད་དགོས་འདུག་དེ་བྱས་ན་ལྷ་ཏག་ཏག་ཨ་ནི་དངོས་གནས་དྲང་གནས་མིག་ཅིག་བཙུམ་གིན་བཙུམ་དེ་ཅིག་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་བདེན་པ་ཆགས་རེད། རེད་བ། གཅིག་བྱེད་དགོས་དུས་ཙམ་པ་ནས་གཡོལ་གཅིག་བྱེད། ནམ་རྒྱུན་ཞེ་དྲག་མ་བྱེད་བྱེད་རེད་བ། ནང་སོ་སོ་དུས་ཚོད་ཡོད་དུས་ཞེ་དྲག་མ་བྱེད་བྱེད། གཅིག་བྱེད་འདོད་དུས་ནི་ཡང་གཅིག་ཞེ་པོ་རེ་ཅིག་གཞན་པ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་བསྡད་པ་ཡིན་ན། ད་འདི་དཔེ་དགའ་པོ་ཆགས་ཚར། ནང་པའི་ལྟ་གྲུབ་དང་མཐུན་པོ་མ་རེད་ལ། ང་རང་ཚོ་སྤྱི་ཚོགས་གནས་པ་དང་མཐུན་པ་རེད། དེ་ཡར་རྒྱས་འགྲོ་ཡག་གི་རྒྱུ་རྩ་མ་རེད་དེ། དེ་ཡིན་དུས། མིག་བཙུམ་དགོས་དུས་བཙུམ་ཐུབ་མཁན། མིག་གདངས་བྱས་འགུལ་སྐྱོད་རྒྱག་དགོས་དུས་འགུལ་སྐྱོད་རྒྱག་ཐུབ་མཁན་ཞིག་དགོས་པ་རེད། དེ་བྱུང་ན་ང་ཚོའི་ཆོས་པ་ཡང་ཡག་པོ་ཅིག་ཆགས་ཀྱི་རེད་ལ། སྤྱི་ཚོགས་ཡང་ཡག་པོ་ཅིག་ཆགས་ཀྱི་རེད་ལ། མི་ཡང་ཡག་པོ་ཅིག་ཆགས་ཀྱི་རེད། འོ་དེ་ཡིན་དུས་ནང་ཆོས་དེ་སྤུས་དག་པོ་ཡོད་རེད་དེ། སྤུས་དག་པོ་དེ་ལག་ལེན་ཐོག་ནས་ང་ཚོ་སྟོན་ཐུབ་པ་ཡིན་ན། ད་ལྟ་མང་པོ་ཞེ་པོ་ཅིག་སྤྱིར་བཏང་ང་ཚོ་སུད་སི་ནང་ཆ་བཞག་ན་རྒན་པ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་ཚོ་དྲང་པོ་ཡོད་རེད། བོད་པ་ཚོ་དངོས་གནས་དྲང་གནས་ཁ་སང་སྐྱབས་མགོན་གྱི་བཀའ་གནང་སོང་། བཀའ་སློབ་གནང་ལོ། བོད་པ་ཚོ་ཡག་པོ་ཡོད་རེད། དྲང་པོ་ཡོད་རེད། ཡོད་པ་ཡིན་ཙང་བོད་པའི་གི་ཡིན་ནི། བཟང་པོ་དང་དྲང་པོ་ཨ་འདི་ག་ལ་འཇོན་པོ་ཡོད་རེད་ཟེར་ཡ་ཅིག་བྱུང་ན་ཨ་ནི་ཡག་པོ་ཡོད་རེད་བ། བཟང་པོ་ཡོད་རེད། རེད་བ། མ་རྩ་ཆེ། རྩིག་གདན་འདི་ཆེ། དྲང་པོ་ཡོད་རེད་ཟེར་མ་རྩ་འདི་ཆེ། འདི་ག་ལ་ཨ་ནི་འཇོན་པོ་ཡོད་རེད་ཟེར་ན་ཨ་ནི་འདུག་སྟེ། རྩིག་གདན་འདི་ག་ལ་ཁང་པ་རྒྱག་ཐུབ་ད། རེད་བ། དྲང་པོ་འཇོན་པོ་མ་རྩ། འདི་ག་ལ་ཨ་ནི་འཇོན་པོ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་དེ་ཡིན་དགོས་རེད་བ། དེ་ཡིན་དུས། དུས་རབས་21གི་ནང་པ་སྐྱབས་འགྲོ་དང་ལས་འབྲས་ཁས་ལེན་སྟངས་བྱོས་རེད་བ། ཁས་ལེན་སྟངས་དེ་སྐྱབས་སུ་མཆི་ཟེར་ཡ་གཅིག་པུ་མིན་པ། དངོས་ཡོད་གནས་ཚུལ་དང་བསྟུན་ནས་སོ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 འི་ཁེ་བཟང་ཡོད་པ་དེ་ཧ་གོ་བ་བྱེད། གལ་སྲིད་རེད་བ། དཔེར་ན་ཆ་བཞག་ན་བྱེད་སྟངས་དེ་གལ་སྲིད་འདི་འདྲ་བྱས་པ་ཡིན་ན་ངའི་བསམ་པ་ལ་འདི་རྗེས་ལ་ནོར་འཁྲུལ་རེད་བསམ་གྱི་འདུག་ག་ལབ་ན། ཕ་མ་དང་དེ་འདྲས་ཀྱི་ཅིག་བྱས་ནས་ཅིག་ཁྲལ་འདྲ་བོ་ཅིག་བྱས་ཏེ་ད་ང་ནང་པ་རེད་ཅིག་བྱེད་དགོས་བསམ་བསམ་བློའི་ཟུར་དེ་བ་དེ་ལ་དེ་ད་ཞེ་དྲག་དེ་ཁེ་བཟང་དང་མི་སྡུག་གྱོང་རག་འདུག་བསམ་བསམ་དྲན་བསྡད་ན། དེ་དྲང་པོ་བཤད་ན་དེ་མ་རེད་བ། དངོས་ཡོད་ག་རེ་བྱས་ན་ཕན་ཐོགས་ཡོད་ན་ཕན་ཐོགས་ཡོད་པ་དེ་སོ་སོས་ར་འཕྲོད་པ་ཅིག་སོ་སོས་ཧ་གོ་བ་ཅིག་ཧ་གོ་ཡག་གི་ཐབས་ཤེས་བྱེད་དགོས། ཁེ་བཟང་ག་འདྲ་ཞིག་རག་གི་ཡོད་རེད། འདི་གིས་ང་ལ་ལམ་ཁ་ཡག་པོ་ཞིག་ག་འདྲ་སྟོན་གྱི་ཡོད། འདི་ང་ལ་ཧྲ་ཏག་ཏག་ག་འདྲ་བཟོ་གི་ཡོད། དཀའ་ངལ་མེད་པ་དེ་ག་འདྲ་བཟོ་གི་ཡོད། ར་འཕྲོད་པ་ཡིན་ན། ཇི་ལྟར་འདི་བྱེད་དགོས་རེད་བ། དེང་སང་བསླབ་བྱ་ནང་ལ་མང་པོ་ཡོད་རེད། ཇི་ལྟར་ང་ཚོ་ཉུང་ཆུང་ཅིག་བྱས་ནས་བསླབ་བྱ་ཞིག་ཐེབས་ཀྱི་ཡོད་རེད། ཡིན་ནའི་མི་ཚེ་ནང་ལོགས་ལ་མི་ཚེ་ཐུང་ཐུང་ཞིག་རེད། ནོར་འཁྲུལ་ཚང་མ་ཁྱེད་རང་གིས་བྱེད་སྡོད་ཁོམ་ཡོད་མ་རེད་ཟེར། ཁ་ཤས་མི་གཞན་དག་གི་ནོར་འཁྲུལ་འདི་ནས་དཀའ་ངལ་ཡོད་པ་དེ་མཐོང་ནས་བསླབ་བྱ་ལེན་ཟེར། སྤྱིར་བཏང་རེད། སྤྱིར་བཏང་ཡག་ཤོས་དེ་ག་ཚོད་ང་ཚོ་ནང་ལབ་ཀྱི་ཡོད་པ། བསླབ་བྱ་ཐེངས་མ་100་ཐམ་པ་བརྒྱབ་པ་ལས་མནའ་ཚུལ་ཐེངས་མ་གཅིག་ཕོག་དེ་དགའ་གི་རེད་ལབ་པ། མནའ་ཚུལ་དེ་ལམ་སང་སོ་སོ་སོ་བསླབ་བྱ་ཐེབས་ཡོད་རེད་བ། དེ་ནང་བཞིན་ཕྱི་རྒྱལ་ཚོ་ཡང་ལབ་ཡོད་རེད་ལབ་ན། མི་ཚེ་ནང་ལོགས་ལ་བསླབ་བྱ་མང་པོ་ཅིག་སོ་སོའི་ཉམས་མྱོང་བསགས། སོ་སོའི་ནོར་འཁྲུལ་བྱས། དཀའ་ངལ་འཕྲད། དེ་ལས་ནས་ཨོ་ད་དེ་བྱེད་ཀྱི་མི་འདུག་བསམ་བྱེད་ཀྱི་ཡོད། ད་སུ་གཅིག་ལབ་མ་དགོས་ཡག་ཤོས་དེ་བྱས་ན་སོ་སོ་སོ་ཧ་གོ་འགྲོ་གི་རེད། ཡིན་ན་ཡང་མི་ཚེ་ཐུང་ཐུང་ཅིག་རེད། ནོར་འཁྲུལ་ཚང་མ་ཁྱེད་རང་གིས་བྱེད་བསྡད་ཁོམ་ཡོད་མ་རེད། ཁ་ཤས་མི་ཡིས་ནོར་འཁྲུལ་བྱས་ནས་དཀའ་ངལ་ཡོད་པ་དེ་མཐོང་ནས་བསླབ་བྱ་ལེན། འོ་དེ། འོ་དེ་ཡིན་དུས། སྐྱབས་འགྲོ་དང་ལས་འབྲས་སྐོར་རོབ་ཙམ་བྱས། དེ་ནས་ངས་ཀྱང་དྲི་བ་ཡོད་ན་དྲི་བ་བཏང་འགྲོ། ཨ་ནི། རེད། དྲི་བ་བཏང་ག་རེ་བ། ཨ་ནི་དོགས་པ་ཡོད་པ་འདྲ་པོ་དང་ནང་ཆོས་སྐོར་ད་ངེད་ཀྱིས་ཤེས་པ་དེ་ག་དེ་ག་རེ་ཐོག་ཞུ་དགོས་ན་ངས་ཞུ། ཨ་ནི། དེ་མཁན་རིན་པོ་ཆེ་ལ་ཅིག་བཀའ་འདྲི་འདྲ་བོ་ཞུ་ཡ་ཡིན་ན། སོ་སོ་ཆོས་ཕྱོགས་ཀྱི་སྐོར་ལ་ནི་བཀའ་འདྲི་ཞུ་རོགས་བྱེད་ཟེར། ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་དང་ཆབ་སྲིད་སྐོར་ལ་ཨ་ནི་བཀའ་འདྲི་ཞུ་ཡ་ཡིན་ན་ཁོང་ཚོ་དེ་དོན་གཅོད་ཞུ་དགོས་ཀྱི་རེད། མཁན་རིན་པོ་ཆེ་ཆོས་ཕྱོགས་དེ་མེད་ཡང་སྲིད་སྐོར་ལ་དེ་ཞུ་ཡ་ཡོད་མ་རེད་ཟེར་ཡང་མི་མང་ལ་གསལ་པོ་ཅིག་ཞུ་གི་ཡིན། ཨ་ནི་ཆོས་ཕྱོགས་ཀྱི་ཅིག་སོ་སོ་དུས་རྒྱུན་དུ་ལས་ཨ་ནི་ཅིག་ག་རེ་གནང་གི་ཡོད་ཡ་དང་དེ་འདྲའི་བཀའ་འདྲི་ག་རེ་ཞུ་ཡ་ན་ཞུ་རོགས་བྱེད། ཨ་ནི་མཁན་རིན་པོ་ཆེ་ད་དེ་རིང་ཉིན་གུང་རྒྱབ་ལ་ཡང་འཇོག་གི་མཛད་བྲེལ་ཞིག་ད་ཅིག་ཕེབས་དགོས་དགོས་རེད། དེ་བྱེད་དུས་ཨ་ནི་ཅིག་མཁན་རིན་པོ་ཆེ་གིས་ད་ལྟ་བཀའ་སློབ་གནང་པ་དེ་ཚང་མ་གི་ཨ་ནི་སེམས་ནས་འཇགས་པོ་བྱུང་ཡོད་རྒྱུ་རེད་སོགས་ཐུགས་རྗེ་ཞུ་གི། ཨ་ནི་སྐུ་མཁྱེན་བཀའ་འདྲི་གནང་གི་ཡོད་ན་ཕེབས་རོགས་གནང་། མཁན་རིན་པོ་ཆེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མི་མང་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་དེ་རིང་ང་རང་དྲི་བ་དེ་ག་རེ་ཡིན་ལབ་ན་ལས་འབྲས་སྐོར་ལ་ཡིན། ད་གིན་མཁན་རིན་པོ་ཆེ་གང་གསུང་ཡ་ལ་ཡ་ལས་འབྲས་ཐོག་ལ་ཡ་ཨ་ནི་གསལ་བཤད་མང་པོ་ཞིག་གནང་སོང་། ཨ་ནི་ད་ལྟ་དེ་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ལས་འབྲས་ལ་དེ་ད་ལྟ་ཚེ་འདི་ལ་ག་རེ་བྱས་པ་དེ་སྐྱེ་བ་ཕྱི་མ་ལ་དེ་འབྲས་བུ་སྨིན་གྱི་ཡོད་ལབ་ར། དེ་ཡིན་ཙང་པ་ད་ད་ལྟ་དཔེ་ཆ་བཞག་པ་ཡིན་ན་དེང་སང་ཕྱི་རྒྱལ་འདྲ་བོ་ཡིན་ན་རྒན་གོག་མང་པོ་ཅིག་ན་ཚ་དང་ད་ལོ་མང་པོ་ཞིག་བསྟེན་དུས་ཙམ་པ་གནས་མ་ཐུབ་ནས་ཁབ་བརྒྱབ་ནས་ཨ་ནི་སོ་སོ་སོ་མེད་པ་བཟོ་གི་འདུག་དེ་ཡིན་ཙང་ད་བོད་པ་ནང་ལ་ང་རང་གི་སྤྱི་བཏང་གི་ཆོས་ཐོག་ཞེ་དྲག་ད་ངས་ཧ་གོ་མེད་ར་གོ་རྟོགས་མེད། ཡིན་ན་ཡིན་པ་ཡིན་ན་ཡང་གལ་སྲིད་རང་ཤི་བརྒྱབ་པ་ཡིན་ན་སྐྱེ་བ་500་ནི་མི་ལུས་ཐོབ་ཀྱི་མ་རེད་ལབ་ནས་དེ་འདྲ་ཞིག་གོ་མྱོང་ཡོད་ར། དེ་ཡིན་དུས་ཙམ་པ་དེང་སང་ཕྱི་རྒྱལ་ཁག་ལ་ཡ་མི་མང་པོ་ཅིག་ཁབ་བརྒྱབ་སོ་སོ་ད་འདི་ཞིག་ད་ང་གནས་ཐུབ་ས་མ་རེད་སྐུ་མཁྱེན་ཁབ་བརྒྱབ་རོགས་བྱེད་ལབ་ནས་ཁབ་བརྒྱབ་ནས་མང་པོ་ཅིག་མེད་པ་བཟོ་གི་འདུག་དེ་ཡིན་ཙང་ཁོང་ཚོ་ཨ་ནི་སྐྱེ་བ་500་ག་ལོ་ད་མི་ལུས་ཐོབ་པའི་གི་རེ་བ་ཡོད་རེད་པས། ཨ་ནི་མིན་ན་ཁོང་ཚོ་ལ་དམིགས་བསལ་གྱི་ཅིག་ག་ལོ་ད་ང་ཚོ་ལ་ཆག་ཡང་འདྲ་ཡོད་པས་ག་འདྲ་རེད་འདི་གསལ་བཤད་ཞིག་གནང་རོགས་ཞུ། ཐུགས་རྗེ་ཆེ། དང་པོ་དེ། དེར་ཆ་བཞག་ན་ཁྱེད་རང་ཚོ་མང་པོ་ཞིག་གཟིགས་ཡོད་རེད། ཁོ་ཚོ་ཕྱི་རྒྱལ་མང་པོ་ཞིག་ང་ཚོ་ནང་བཞིན་ཚོང་བ་ཞིག་འོག་མར་བསྡད་ནས་ཚེ་རིང་པོ་བསྡད་ཡོད་པ། ཚེ་རིང་པོ་ཞེ་པོ་ཅིག་བསྡད་ཀྱི་འདུག་བ། ལོ་90། འཕྲོད་བསྟེན་ཡོད་པ། ད་གཙོ་བོ་དེ་དྲང་པོ་བཤད་ན། ད་བསམ་བློའི་འཕྲོད་བསྟེན་བྱེད་སྟངས་དེ། ཏིས་བརྒྱ་ཆ་100་བསམ་བློའི་འཕྲོད་བསྟེན་བྱེད་སྟངས་གཅིག་པུ་གི་ད་ཡིན་ས་མ་རེད་བསམ་གི། གཙོ་བོ་དེ་ད་གཟུགས་པོའི་འཕྲོད་བསྟེན་བྱེད་སྟངས་དེ་ཚོ་རྒྱག་ཡ་དེ་ག་དུས་ནས་རྒན་པ་ཚོ་ལ་སྤུ་གུ་ཚོ་གིས་ལབ་དུས་ཙམ་པ་ནས་ངེད་ཀྱིས་དོ་སྣང་བྱུང་བས་ནས་ཡི་གེ་བྲིས་ཀྱི་ནས་རེད། ཁ་པར་ཐོག་ནས་སྐད་ཆ་བཤད་ཀྱི་ནས་ཐེམ་ཐེམ་ཕྱིན་པས། སྐད་ཆ་དྲིས་འདུག་ཨ། ག་ལ་ན་འདི་ནི་ག་དེ་ལོ་ལ་ན། འགུལ་སྐྱོད་རྒྱག་ཡ་ཅིག་རེད་བ། འགུལ་སྐྱོད་རྒྱག་ཡ་དེ་དཔེ་གལ་ཆེན་པོ། ཚེ་རིང་པོ་བསྡད་དགོས་ཀྱི་ཡོད་ན། ད་ལྟ་གི་འཕྲོད་བསྟེན་སློབ་སྟོན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཚན་རིག་ཐོག་ནས་སློབ་སྟོན་མཁས་པ་ཆེན་པོ་དེ་ཚོ་གི་ཡ་མང་པོ་ཅིག་གིས། ན་ཚ་ཆུང་ཙག་ཆུང་ཙག་དེ་སྨན་ཟ་བ་དེ་འགུལ་སྐྱོད་རྒྱག་ཡ་དེ་ཡག་ཡོད། ཆམ་པ་ཡ་སོ་གཅིག་ཡོད་རེད་བ། དེའི་རིགས་ལ་མང་པོ་ཅིག་ན་ཚ་ཆེན་པོ་དེ་ཚོ་ཡིན་ན་ཡང་འགུལ་སྐྱོད་རྒྱབ་ནས་སྡུག་རུ་འགྲོ་ཡ་དེ་འདྲ་ཡོད་རེད་བ། དེ་མིན་གྱི་ཆུང་ཙག་ཆུང་ཙག་དེ་རིགས་མང་པོ་ཅིག་ན་གི་འདུག་ལབ་ནས་སྒོམ་བྱས་འདུག་བསྡད་ན་ན་ཚ་དེ་ཆེ་འགྲོ་གི་རེད། དེ་ལས་ཕར་སེམས་པ་དེ་གུ་ཡངས་སུ་བྱས་སངས་སུ་བྱས་ཨ་ནི་འགུལ་སྐྱོད་ཞིག་རྒྱབ་བྱས་ན་ཁོ་དྲག་རེད། ད་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད། གཅིག་དང་པོ་དེ། ཚང་མ་ཞུ་མི་དགོས་པ་སོང་ཁོང་ཚོ་ཚེ་རིང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་པ་དེ་ང་རང་ཚོ་ཧ་གོ་བ་བྱས། གཅིག་འཕྲོད་བསྟེན་གྱི་ཐོག་ནས་ཏན་ཏན་ཐབས་ཤེས་ཡག་པོ་ཞེ་པོ་ཅིག་ཡོད་པ་གཅིག་གཉིས་པ་དེ་ག་རེ་ལབ་ན་ད་དྲི་བ་རང་གང་ཕྱིན་པ་ཡིན་ན། ལོ་500་མི་ལུས་ཐུབ་ཀྱི་མ་རེད་ཟེར་ཡོད་པ་དེ། བརྒྱ་ཆ་100་ང་རེ་བྱས་ན་རེད་བ། སྤྱིར་བཏང་གསུངས་ཡོད་རེད། བསམ་ཚུལ་འདི་ནས་གསུངས་ཡོད་རེད། འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། མི་ཡི་ལུས་རྟེན་མི་ལུས་འདི་རྩ་ཆེན་པོ་ཞེ་པོ་ཅིག་ཡོད་པ། ཐོབ་དཀའ་པོ་ཡིན་པ་འདི་བསྟན་གྱི་ཡོད་རེད། དཔེར་ན། ཁྱེད་རང་གི་མི་ལུས་འདི་ལ་རིན་ཐང་མ་བརྩིས་ན་ཨ་ནི་ཁྱེད་རང་སྐྱེ་བ་500་ཙམ་ཅིག་ཁྱེད་རང་མི་ལུས་ཐོབ་ཡ་དེ་བི་ཡ་བི་རྒྱ་བཏང་པ་དང་གཅིག་པ་རེད། ག་རེ་ནི་ཁྱེད་རང་གི་མི་ལུས་ལ་རིན་ཐང་བརྩི་ཡོད་མ་རེད་བ། མི་ལུས་ཐོབ་ཁག་པོ་འདི་ཁྱེད་རང་དཀའ་ངལ་འདི་མི་ཚེ་འདི་གི་དཀའ་ངལ་འདི་འདྲའི་ཁ་ཤས་ཅིག་མ་བཟོད་ནས་ཁྱེད་རང་འདི་མེད་པ་བཟོས་པ་ཡིན་ན། གཅིག་པ་རེད་བ། ང་ཚོ་དཔེ་བཞག་ན་སྤུ་གུ་ལ་ཡིན་ནའི་ད་རེད་བ། སྤུ་གུ་དེ་གི་ཅ་ལག་ཡག་པོ་ཞེ་པོ་ཅིག་སྤྲད་རིན་ཐང་མ་བརྩིས་ན་ད་རྗེས་མ་ཁྱོད་ཁྱོད་སྤྲད་ཀྱི་མེད་ད་ཟེར། ད་ག་ཚོད་མུས་ནས་སྤྲད་ཀྱི་མེད་ད་ཟེར། ག་ཚོད་རྙོག་དྲ་བཤད་ན་སྤྲད་ཀྱི་མེད་ད་ཟེར་གི་བ། དེ་ནང་བཞིན། དེ་ག་རེ་བསྟན་གྱི་ཡོད་ལབ་ན་ད་རིན་ཐང་དེ་བསྟན་གྱི་ཡོད། མི་ལུས་ཀྱི་རིན་ཐང་བསྟན་གྱི་ཡོད། ཨ་ནི་དེ་རེད་མ་གཏོགས་རྦད་དེ་ག་ལབ་ན། མི་ལུས་ཐོབ་ཡག་གི་རྐྱེན་དེ་མང་པོ་ཡོད་པ་ཡིན་ཙང་། རྐྱེན་ག་རེ་ལབ་ན། ང་ཚོས་སྐྱེ་བ་ལེན་དུས། གཅིག་དེ། སྐྱེ་བ་སྔ་མ་རྣམས་སུ་བསགས་བཞག་པའི་གི་ལས་མང་པོ་ཅིག་སྐྱེ་བ་མཐའ་མེད་པ་ལེན་ཚར་ཡོད་ཙང་ཡག་པོ་ཡང་མང་པོ་བྱས་ཡོད་རེད། སྡུག་ཅག་མང་པོ་བྱས་ཡོད་རེད། ཚང་མ་དེ་སི་ཊོག་ཉར་ཏེ། ཁོ་ཟུམ་ཡོད་མ་རེད། ཚང་མ་རི་ཀོཌ་ཡོད་རེད། ཕའིལ་ཚང་མ་ཡོད་རེད་ཟེར། གཅིག་དེ་གཉིས་ང་རང་ཚོ་དྲན་པ་མ་དྲན་པ་ཚང་མ་ལས་ཀ་བྱས་པ་དེ་མ་དྲན་ན་ལས་ཀ་བྱས་པ་དེ་མེད་པ་ཆགས་ཀྱི་མ་རེད་བ། ཡག་པོ་བྱས་ནས་སྡུག་ཅག་བྱས་ནས། དེ་ག་ཟེར་ན་ངེད་ཀྱི་དྲན་ཤེས་ཀྱི་དྲན་པ་དང་མ་དྲན་པ་དེ་ལ་རག་ལས་ཡོད་མ་རེད། ཁོ་སྔས་མ་བྱས་པ་བྱས་པ་ད་རང་རེད། རི་ཀོཌ་དེ་ཡོད་ཡོད་རེད། མ་བྱས་ནས་ནོར་འཁྲུལ་བྱས་ཡོད་ན་རེད། ཡག་པོ་བྱས་ཡོད་ན་དེ་ད་རང་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ནས་དང་པོ་གཅིག་དེ་རེད། མ་རྩ་གཅིག་དེ་སྔ་མ་བསགས་བཞག་རེད། སྔ་མ་བསགས་བཞག་ཆ་བཞག་ན། དམྱལ་བ་ཡི་དྭགས་དུད་འགྲོར་སྐྱེ་ཡ་ལས་བསགས་ཡོད་རེད། མི་ལུས་ཐོབ་ཡ་གི་ལས་བསགས་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་པ་རེད། གཅིག་གཉིས་པ་དེ་ག་རེ་ལབ་ན་ཚེ་འདི། ཚེ་འདི་ག་རེ་བསགས་པ་རེད། སོ་སོས་ག་རེ་བསགས་པ་རེད། ད་ག་ནང་བཞིན་སོ་སོས་རང་དང་སྐྱིད་སྡུག་མཉམ་མྱོང་ད་ཡག་ཤོས་དེ་མཆོད་འབུལ་བྱས་ན་ཕན་ཡ་ཡག་ཤོས་དེ། སོ་སོས་བསགས་བཞག་པའི་དངུལ་གྱི་འགྲོ་སོང་བཏང་ནས་མཆོད་འབུལ་བྱས་ན་ཡག་ཤོས་དེ། གཉིས་པ། ཤ་རུས་ཀྱི་འབྲེལ་བ་ཡོད་དེ་ཉིད། བཟའ་བཏུང་གི་འབྲེལ་བ་ཡོད་དེ་ཉིད། འཚོ་ཐབས་ཀྱི་ཐོག་ནས་འབྲེལ་བ་ཡོད་དེ་ཉིད། དེ་ཡི་འགྲོ་སོང་བཏང་ནས་མཆོད་འབུལ་བྱས་ན་ཕན་གྱི་ཡོད་རེད། ད་དེ་འདྲ་ཁྱོན་ནས་མེད་མཁན་ད་ང་རང་ནམ་རྒྱུན་དེ་བྱེད་དུས། བྱེད་ས་དེ་ལས་བྱེད་མཁན་དེ་ལ་མང་ཕན་གྱི་རེད་མ་གཏོགས་བྱེད་ས་དེ་ལ་བརྒྱ་ཆ་100་ཕན་གྱི་རེད་ལབ་ནས་བརྒྱ་ཆ་ཞེ་པོ་ཅིག་གི་རླབས་ཆེན་པོ་ཕན་ཡ་ཁག་པོ་རེད། ཡིན་ནའི་བྱེད་མཁན་དེ་ཏན་ཏན་སོ་སོ་ལ་ཏན་ཏན་དགེ་བ་བསགས་རེད། མཆོད་འབུལ་རབ་ཆ་བཞག་པ་ཡིན་ན་དེ་འདྲ་རེད། བྱས་ཙང་ཚེ་འདིར་བསགས་བཞག་པ་དེ། གསུམ་པ་དེ། མི་དེ་མ་སོང་ན་གྲོང་ཁ་ལག་ལེན་གྱི་ཀུན་སློང་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ངས་ག་དུས་ནས་ལབ་ཀྱི་ཡོད། ད་ང་ནད་པ་དེ་འདྲ་རྩ་ལ་མང་པོ་འགྲོ་གི་རེད། གྲོང་ཁ་ལག་ལ་འགྲོ་གི་ཡོད་རེད། ད་ཉེ་ཆར་ཆ་བཞག་པ་ཡིན་ནའི་ཕྱིན་པ་རེད། ཨ་ནི་དེ་ཡིན་དུས་ནད་པ་སློབ་གསོ་རྒྱག་དགོས་ཡོད་རེད་པས། ད་དེ་ཡིན་དུས་གལ་ཆེ་ཤོས་དེ། ཤི་ཁ་ལ་བའི་ཀུན་སློང་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོ་གྲ་སྒྲིག་བྱས་རེད་བ། མི་ལ་སློབ་གསོ་རྒྱག་གི་ཡིན་ནའི་རེད། སོ་སོ་གྲ་སྒྲིག་བྱེད་ཀྱི་ཡིན་ནའི་ག་དུས་རེད་ལབ་ན། ཛ་དྲག་དེ་སླེབས་ཚར་དུས། སྤུ་གུ་ལ་བསམ་བློ་བཏང་ཡ། ཅ་ལག་ལ་བསམ་བློ་བཏང་ཡ། ཨ་ནི་ཁང་པ་ལ་བསམ་བློ་བཏང་ཡ། དེ་གས་དེ་ཚང་མ་ཏག་སེ་བཞག་སོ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 ་བསམ་བཏང་། སོ་སོའི་ལམ་ཁ་སོ་སོ་འཚོལ། ག་ལ་ན་སོ་སོ་བསྡད་པའི་རིང་ག་ཟེར་ནའི་རེད། སོ་སོའི་ཐུབ་པའི་རིང་ག་དེ་ལ་སོ་སོའི་ཧུར་ཐག་ཧུར་ཐག་བྱས་ཡོད་ན་རེད། ཡང་ཅིག་སེམས་ནང་ལ་ཆེན་པོ་བསམ་ནས་བྱེད་ཡ་རེད། གོ་སྐབས་མ་བྱུང་བས་ནས་ད་དེ་ག་དེ་ཚང་མ་ཚར། བསམ་བློ་དེ་ག་རེ་ལབ་ན། བཏང་ཡ་དེ་ག་རེ་ན་སོ་སོ་རང་གི་བསམ་བློ་དེ་མ་སྐྱོ་བ་ཅིག་ཁ་ཐུག་དེ་ད་ང་མར་འཁྱེར་ཡ་ཁེ་པོ་ཅིག་མེད། ད་ངེད་ཀྱི་བསམ་བློ་ཁྲ་ཁྲ་པོ་ཅིག་ཡག་པོ་བཏང་ཐུབ་མེད་ན་འདི་གི་ང་ཚོ་གཞན་པ་འཁྱེར་ཡ་ཁེ་པོ་ཅིག་མེད། དེ་ཡིན་དུས་ཙམ་པ་ནི་ང་ཀུན་སློང་འཁྲུངས་ཉན་གི་མེད། སེམས་པ་ཕམ་ཉན་གི་མེད། བསམ་བློ་ཏག་ཏག་བཏང་དགོས། མ་བྱུང་བ་ཡིན་ནའི་སོ་སོ་འགྱོད་པ་བྱས་ནས་སྡིག་པ་བྱས་ནས་བཤགས་ཡ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས། དེ་མིན་གྱི་བཤགས་ཡ་མེད་པའི་གི་འགྱོད་པ་གཅིག་པུ་བྱས་ནས་སེམས་ཁྲལ་བྱས་ཡིན་ན་བྱེད་དགོས་ཡ་ཡོད་མ་རེད། ཇི་ལྟར་ང་ཚོ་སྡིག་པ་ཟེར་ཡ་དེ་འགྱོད་པ་མེད་ན་སྡིག་པ་ཞིག་དག་གི་ཡོད་མ་རེད་བ། སྡིག་པ་ཆེ་ཙམ་གྱི་འགྱོད་པ་ཆེ་ཡོད་ནས་དེའི་ཚོད་ཀྱི་དག་ཆེ་ཡོད་དུས་གཅིག་བྱས་ན་འདི་འདྲའི་གི་བློ་གཏིང་ནས་བསམ་བློའི་གཏིང་ནས་ད་ཛ་དྲག་ཞེ་པོ་ཅིག་ཆགས་ཚར་དུས་དེ་དུས་བློ་གཏིང་ནས་འགྱོད་ཡོད་ན་སོ་སོ་གི་གཙང་མ་འགྱོད་བཤགས་བྱས་དག་འདི་འགྲིག་ཡོད་རེད། དེ་མིན་གྱི་དེ་འདྲའི་མེད་པའི་ཐོག་ནས་དོན་དག་མེད་པའི་གི་སེམས་ཁྲལ་བྱས་ཡ་དེ་བྱེད་ཆོག་གི་ཡོད་མ་རེད། ཕན་ཐོགས་མ་རེད། དེ་ཡིན་དུས་ཤི་ཁ་ལ་གི་ཀུན་སློང་འདི་གིས་ཨ་ནི་སྐྱེ་བ་ག་རེ་ལེན་མ་ལེན་ལ་ཁ་བསྒྱུར་ཡ་དེ་ཤུགས་ཆེན་པོ་བྱུང་ཡོད། བྱས་ཙང་དེ་གི་དེ་གསུམ། དགེ་བ་སྔ་མ་ཚེ་འདིའི་དུས་རྒྱུན་ལྡན་གྱི་རིགས་དེ། དམིགས་བསལ་གྱི་ཛ་དྲག་ཡོད་པའི་སྐབས་ཀྱི་ཀུན་སློང་གསུམ་མཉམ་དུ་བསྡོམས་ནས་ཨ་ནི་སྐྱེ་བ་ག་པར་འགྲོ་གི་འདུག་རྗེས་མ་ག་པར་འགྲོ་གི་འདུག་དེ་བསྟན་ཡོད། དེ་ཡིན་དུས། སོ་སོ་སོའི་མི་ལུས་ཀྱི་རིན་ཐང་དེ་མ་བརྩིས་དུས་ཙམ་པ་ནས་མི་ལུས་ལེན་ཡག་ལ་ཐག་རིང་ལ་འགྲོ་གི་ཡོད་པ་དེ་དེར་བརྟེན་ནས་ལོག་ཚར་དགོས་རེད། ག་ལབ་ན། མིའི་ལུས་རྟེན་ཐོབ་ནས་བྱང་སེམས་མ་ཐོབ་ལ་བརྟེན་ནས་སོ་སོའི་མིའི་ལུས་རྟེན་དེ་མེད་པ་བཟོ་གི་ཡོད་རེད་བ། བཟོས་དུས་མི་དེ་གི་བསམ་བློའི་ནང་ལོགས་ལ་ང་མུ་མཐུད་དུ་མིའི་སྐྱེ་བ་ཡང་བསྐྱར་ལེན་རོགས་བྱེད་ན་བསམ་པའི་བསམ་བློ་དེ་ཐག་རིང་པོ་ཕྱིན་ཚར་རེད། དེ་ཁོ་ལོ་ཇིག་ད་ག་རང་རེད། ཁོ་རྒྱུ་མཚན་འགྲོ་སྟངས་ད་ག་རང་རེད། གཅིག་བྱས་ན་བསམ་བློ་གཞན་པ་ཅིག་ག་རེ་འཁོར་སྲིད་ཀྱི་རེད་ལབ་ན། ད་ད་རེས་མི་ཚེ་འདི་རྩ་བ་ཉིད་ནས་ཡག་པོ་ཅིག་མི་འདུག་ད་མི་ཚེ་རྗེས་མ་འདི་དེ་འདྲ་མིན་པ་ཡག་པོ་ཅིག་ལེན་པ་ཤོག་ཟེར་ཡ་བསམ་བློ་འདི་འདྲ་ཅིག་འཁོར་ཡ་གི་རེ་བ་ཡོད། ཚེ་འདི་ད་སྡུག་པོ་རྐྱང་ནས་མི་ཚེ་འདི་སྡུག་ལ་སྐྱེལ་ལ་བཀྲ་མི་ཤིས་དོན་མི་འགྲུབ་རྐྱང་རྐྱང་ཅིག་ནང་ལ་སྐྱེལ་སོང་། ད་དེ་ག་དེ་ད་རེས་ག་རེ་ཡོད་པ་དེ་དག་ནས་ད་ཚེ་རྗེས་མ་དེ་ཡག་པོ་ཅིག་ཡོང་བ་ཤོག་ཟེར་བ་དེ་འདྲས་དྲན་སྲིད་རེད། ཟེར་དུས་དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་འགྲིག་གི་ཡོད། དེ་འདྲའི་བསམ་བློ་བཏང་ཐུབ་མཁན་དང་མ་ཐུབ་མཁན་བྱས་པ་ཡིན་ན་བསམ་བློ་བཏང་ཐུབ་མཁན་དེ་ཡག་ག་འདུག་ག་རང་ཁོའི་བསམ་བློ་གི་འགྲོ་ཕྱོགས་དེ་གི་ཐོག་ནས་ལམ་ཁ་ཅིག་བསྟན་གྱི་ཡོད་རེད། འོད་ཟེར་འོད་དུ་མ་སོང་ཅིག་འཕྲོ་གི་ཡོད་རེད། དེ་ཡིན་དུས་དེ་འགྲིག་གི་ཡོད་རེད། དེ་མིན་གྱི་སྤྱི་ཡོངས་ཆ་ནས་བསམ་བཏང་མེད་ན་ཁོ་ཐག་རིང་པོ་ཕྱིན་ཚར། ག་རེ་ན་སོ་སོའི་ཡོད་པ་དེ། ད་ག་རང་རེད་བ། ད་ལྟ་ཡོད་པ་དེ་བདག་པོ་ཡག་མ་བརྒྱབ་དེ་རྗེས་མ་ཅིག་གིས་རག་རོགས་བྱེད་ན་བསམ་བསམ་པ་དྲན་པ་ཡིན་ན། ད་དེ་ཡོད་པ་དེ་བདག་པོ་མ་ཐོན་རྗེས་མ་དེ་རག་རོགས་ཡོད་མེད་ག་དུས་རག་རོགས་ཡོད་ཧ་གོ་མ་རེད་བ་ཟེར་ཡ་དེ་རེད་བ། ཡོད་པ་ཡིན་ན་དེ་རེད་བ། ཞེ་པོ་ཡག་པོ་ཡོད་ནའི་རེད། དཀའ་ངལ་ཡོད་ནའི་རེད། མི་ཚེ་ཟེར་ཡ་དེ་སྐྱིད་པོ་ཡིན་དགོས་རེད། སྡུག་པོ་ཡིན་དགོས་རེད། སོ་སོ་སོ་བསམ་བཏང་སྟངས་དེ་རེད། སྡུག་པོ་བྱུང་བ་ཡིན་ན་ཡང་ཉི་མ་གཅིག་སྡུག་པོ་དེ་རྫོགས་ཡ་གི་དུས་ཚོད་ཅིག་ཤར་གི་རེད། ཡང་སྐྱིད་པའི་ཉི་མ་ཤར་ཡ་གི་དུས་ཚོད་ཅིག་ཤར་གི་རེད། སོ་སོའི་རེ་བ་ལ་བལྟ་གི་ཡོད་མ་རེད། ཨ་ནི་འདི་བྱས་པ་ནི་ཡག་པོ་ཡོང་གི་རེད་བསམ་བསམ་གསལ་བ་ག་རེ་ལབ་ན། ལབ་ཡོད་རེད་བ། ཧིན་དི། दुनिया उम्मीद पे कायम है ཟེར་ན། རེ་བའི་སྒང་ཚང་མ་མི་ཚེ་འདི་ཚང་མ་ང་རང་ཚོ་འཇིག་རྟེན་འདི་ཚང་མ་རེ་བའི་སྒང་རེད། རེ་བ་ཟེར་ཡ་འདི་གི་སྡིངས་ཆ་འདི་མེད་ན་ཁེ་ཁུ་ཡོད་མ་རེད། ཚང་མ་རེ་བ་འདི་ང་རེ་བ་གཅིག་མ་འོངས་པའི་གི་འཆར་གཞི་སྟོབས་ན་ཡོད། པྲོ་ཇེཀ་ཏག་སྟོབས་ན་ཡོད་ལ་དང་པོ་ཚང་མ་རེ་བ་ང་རེ་མ་གཏོགས་དང་པོ་ནས་ཐག་སྒྲུབ་བྱས་པ་དེ་ཅི་མེད་པ། ཚང་མ་དང་པོ་རེ་བ་རེད། རེ་བ་འཆར་གཞི་རེ་བ་ཡོད་པ་ལ་བརྟེན་ནས་འཆར་གཞི་བཏིང་། འཆར་གཞི་བཏིང་ནས་དེ་ལ་བརྟེན་ནས་དང་པོ་རེ་བ་དེ་མེད་ན་ཅི་གང་ཡོད་མ་རེད། རེ་བ་ཟེར་དེ་དཔེ་གལ་ཆེན་པོ་རེད། རེ་བ་མེད་ན་ཚར། འཛམ་གླིང་འདི་ཡར་རྒྱས་འགྲོ་ཡ་ཅི་གང་ཡོད་མ་རེད། འཛམ་གླིང་ལ་ཡག་ག་ཆགས་མཁན་སྐུ་ཅི་ཆགས་ཡོད་མ་རེད། རེ་བ་ཡོད་པ་ལ་བརྟེན་ནས་འཆར་གཞི་བཏིང་། འཆར་གཞི་ཡོད་བཏིང་དེར་ག་མི་གི་དཀའ་ལས་བརྒྱབ་ནས་ནི་དངོས་གནས་ཡག་པོ་ཆགས། ཡག་པོ་ག་རེ་ཡོད་པ། འདི་ཡིན་དུས་ཨོ། འདི་འདྲའི་གི་བསམ་བློ་བཏང་ནས་སོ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 ་གོ་སྐོན་བྱས་ནས་ཨོ། རེ་བ་དེ་བརླག་ཉན་གྱི་མི་འདུག་རེ་བ་དེ་བརླག་ཡག་གི་གོམས་གཤིས་དེ་སྦྱར་ན་ཨ་ནི་ངས་མི་ཚེ་འདི་ལྟ་འདི་རེད་དེ་མུ་མཐུད་ནས་ད་ང་སྐྱེ་བ་མུ་མཐུད་ནས་ལེན་དགོས་མཁན་ནང་པ་ཅིག་ཡིན་པའི་ཆ་ནས་ངའི་གི་རེ་བ་ཟེར་དེ་ལ་ཨ་ནི་དོ་ཕོག་བཏང་པ་ཡིན་ན། ཨ་ནི་ངའི་གི་ནམ་ཡང་ངའི་གོམས་གཤིས་སྡུག་ཅག་ཅིག་སྦྱར་བ་ཡིན་ན་རེ་བ་དེ་རེ་མེད་རྐྱང་རྐྱང་རེ་མེད་རྐྱང་རྐྱང་རེ་བ་མེད་རྐྱང་ཅིག་ཆགས་པ་ཡིན་ན་ད་ངའི་ཡར་རྒྱས་འགྲོ་ཡག་གི་རྩ་བ་དེ་མ་སོང་སྡོང་པོ་དེ་མ་སོང་རྩ་བ་ནས་བཅད་ཚར་ཤག་ད་དེ་ཕན་གྱི་མི་འདུག་རེ་བ་དེ་ག་ནམ་ཡང་བརླག་གི་མི་འདུག་རེ་བ། མུན་ནག་ག་འདྲས་ཅིག་དཔེ་ཇུས་ངན་ག་འདྲས་བྱུང་བ་ཡིན་ནའི། ད་དེ་ལ་འཛམ་བུ་གླིང་ཁོ་རང་ནང་ལ་ལོ་རྒྱུས་ཐོག་ལ་ཡོད་རེད། རྒྱལ་ཁབ་ཅིག་ཆ་བཞག་པ་ཡིན་ན་དཔེ་དེ་དངོས་གནས་དྲང་གནས་ཞེ་པོ་ཅིག་དཀའ་ངལ་འོག་ལ་ཡིན་ནའི་བེ་ཡང་བསྐྱར་གསོ་བྱས་ནས་ཡར་ལངས་ཡོང་བ་རྒྱལ་ཁབ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཁྱིམ་ཚང་ཆ་བཞག་ནས་ད་དེ་དེ་བཞིན་རེད། ཇི་ཙམ་གྱི་རེ་བ་མ་བརླག་པ་ཡོད་པ་དེའི་ཚོད་ཀྱིས་ཡར་བསྐྱར་གསོ་བྱས་ནས་ཡར་ལངས་ཡོང་། དེ་ཡིན་དུས་ཙམ་པ་ནས། རེ་བ་འདི་གལ་ཆེན་པོ་རེད་བ། དེ་ཡིན་དུས། འོ་དེ་འདྲས་ཀྱི་ཆ་ནས། སྐྱེ་བ་500་མི་ལུས་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ཟེར་འདི། གོ་བ་ལེན་སྟངས་འདི་གཞན་པ་ཅིག་ལེན་པ་ཡིན་ན་ཡིན་ནའི་བསླབ་བྱ་ཆེན་པོ་རེད། བསླབ་བྱ་ཆེན་པོ་རེད། དེ་གི་དཔེ་སྡོམ་ཆེན་པོ་རྒྱབ་དགོས་ག་ཟེར་ན་ཁྱེད་རང་རིན་ཐང་མ་བརྩི་ན། སྐྱེ་བ་500་ཐག་རིང་དུ་འགྲོ་བ་གཅིག་པ་གཅིག་རྐྱང་རེད། ད་ཁ་རིང་ཁྱེད་རང་གི་དགོས་ཡ་རེད། ད་ལྟ་དངོས་གནས་དྲང་གནས་ཁག་པོ་རག་ཁག་པོ་ཞེ་པོ་ཅིག་ཡོད་རེད། གཅིག་འདི་རེད། གཅིག་ནི་ད་ཡང་ནང་ཆོས་ཐོག་ནས་གསུང་ཡ་རེད་ན། རྟེན་གཞི་ཞིག་བླངས་ན་རེད་བ། བླ་མ་ཅིག་གིས་ད་མི་ལུས་རྟེན་ཐོབ་དཀའ་པོ་ཞེ་པོ་རེད་ཟེར་ནས་ཞེ་པོ་ཅིག་ད་བཞུགས་ཁྲི་སྒང་ནས་མང་པོ་དེ་འགྲེལ་བཤད་སྐྱོན་ཡིན་ས་རེད་བ། ད་འདི་ནང་ཚོང་པ་ཅིག་ཡོད་ས། ཁོ་ཡང་སེ་རྒྱ་ནག་ལ་ཡང་སེ་འགྲོ་གི་ཡོད་ས་རེད་བ། ད་རྒྱ་ནག་ལ་མི་འབོར་དཔེ་དེ་ཆེ་ཆུང་མ་བྱུང་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་ད། ཁོ་ལ། ཨ་ཁ་ཁ་ངའི་བླ་མ་དེ་ད་རྒྱ་ནག་ལ་ཕེབས་མྱོང་མི་འདུག་ཟེར། རྒྱ་ནག་མི་སྟོབས་ན་ཟེར་ཡོད། ཅིག་མི་ལུས་ཐོབ་དཀའ་པོ་ག་ཡོད། མི་སྟོབས་ན་དེ་མི་རྦད་དེ་དགོས་རྦད་དེ་རྫོགས་རྒྱུ་མེད་པ། ད་འཛམ་གླིང་ནང་མི་ལུས་མི་འབོར་ཆེ་ཤོས་ཆགས་བསྡད་པ་དེ་ཟེར། ད་མི་ལུས་གཅིག་པོ་མ་རེད། ཅི་ད་ང་ཚོ་གཞན་པ་དང་བསྡུར་ན་དུད་འགྲོ་སེམས་ཅན་གཞན་པ་དང་བསྡུར་ན་མི་ལུས་ཐོབ་ཁག་པ་རེད། ཏན་ཏན་རེད། མི་ཡི་རྣམ་དཔྱོད་ཟེར་དེ་ཞེ་པོ་ཅིག་ཡོད་རེད་བ། ཡག་པོ་བྱས་ན་ཞེ་པོ་ཅིག་བྱེད་ཐུབ་ཡ། སྡུག་ཅག་བྱས་ན་སྡུག་ཅག་ཧིޓ་ལར་ནང་བཞིན་རེད་བ། ག་ཚོད་མི་དཔེ་མི་ས་ཡ་མང་པོ་གི་སྲོག་ལ་དོ་ཕོག་བཏང་ཐུབ་མཁན། མི་ཡི་མི་དེ་དེ་ཚང་མ་མི་གི་བསམ་བློ་དེ་མིའི་རྣམ་དཔྱོད་དེ་ནི་ཡོད། བེད་སྤྱོད་བཏང་ན། རྣམ་དཔྱོད་དེ། རོགས་པ་དེ་ལྷག་བསམ་དང་སྙིང་རྗེ་དང་བྱམས་པ་དང་དེ་ཚོ་གི་གྲོགས་ཡག་པོ་བྱེད་དུས། ལྷག་བསམ་དེ་ཞེ་པོ་ཅིག་བེད་སྤྱོད་བཏང་ཐུབ་ཡ། རྣམ་དཔྱོད་དེ་ཞེ་པོ་བེད་སྤྱོད་བཏང་ཐུབ་ཡ། རྣམ་དཔྱོད་དེ་བེད་སྤྱོད་ལོག་པ་ལ་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཞེ་པོ་ཅིག་གི་མགོ་ལོག་བརྩི་ཡས་ན་མགོ་ལོག་ཆེན་པོ་བརྩི་ཐུབ་ཡ། དེ་གའི་དེ་ཚང་མ། མིའི་ཀླད་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་མེད་ཙང་དེར་བརྟེན་ནས་སེམས་ཅན་གཞན་པ་དང་མི་འདྲ་བ་གི་མིའི་ལུས་རྟེན་ཐོབ་ཁག་པ། དེའི་ནང་ནས་ཆོས་ཕྱོགས་ཐོག་བཤད་པ་ཡིན་ན་མིའི་ལུས་རྟེན་ཐོབ་པ་གཅིག་པུ་མ་རེད། དལ་འབྱོར་གྱི་ཆོས་18་དེ་ནི་མིའི་ལུས་རྟེན། དལ་འབྱོར་ཆོས་18་ཟེར་ན་གྲངས་ཀ་18་མང་པོ་ཡོད་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་ག་རེ་ལབ་ན། མི། རེད་བ། བསམ་བློ་སྤྱང་པོ་ཡོད་མཁན། སྦྱངས་ན་ཤེས་ཐུབ་མཁན། གྲུང་པོ་ཡིན་མཁན། གླེན་པ་དང་དེ་འདྲས་དེ་འདྲས་ཐམ་ཐོམ་དེ་འདྲ་མེད་མཁན། མགོ་ཚོས་མཁན། ངེས་ཤེས་གོ་ཤེས་ཡོད་མཁན། དེ་འདྲ་གཅིག་པུ་མིན་པ། ཨ་ནི། ཆོས་བྱེད་ས་གི་ཁོར་ཡུག་གཙང་མ་ནང་ལ་ཡོད་པ། ཁོར་ཡུག་ཡོད་པ་གཅིག་པུ་མིན་པ། ཆ་རྐྱེན་ཆ་ཚང་ཚང་བ། དགེ་རྒན་ཡོད་པ། ཁོར་ཡུག་ཡོད་པ། དེ་ག་དེ་གཅིག་པུ་མིན་པ། དེའི་སྒང་ལ་ཨ་ནི་སོ་སོ་ལ་ཡིན་ནའི་ཆོས་བྱེད་ཡག་གི་དུས་ཚོད་ཡོད་པ། དུས་ཚོད་ཡོད་པ་གཅིག་པུ་ཡང་མ་ཡིན་པ་བྱས། སོ་སོ་གིས་བྱེད་ཡག་ལ་དོན་གཉེར་ཡོད་པ། བྱེད་འདོད་ཡོད་པ། ཡིད་ཆེས་ཡོད་པ། རེད་བ། དེ་ག་དེ་ཚང་ན་ད་18་དེ་ཡིན་དུ་ཚང་མ་དེ་ནང་དུ་ཚང་ཡོད་རེད། ད་དེ་ནས་གཅིག་མ་ཚང་ན་རེད་བ། རྣམ་དཔྱོད་ཡོད་པ་ཁ་ཤས་གྲུང་པོ་ཞེ་པོ་རེད་བ། ཆོས་ཀྱི་སྦྱང་གི་ཡིན་ན་ལམ་སང་ཤེས་ཀྱི་རེད་དེ། དུས་ཚོད་ཡོད་མ་རེད། ཁ་ཤས་ཤེས་ཀྱི་རེད་དེ། དོན་གཉེར་ཡོད་མ་རེད། ད་ཚོ་ཆོས་ལ་ལྡོག་ཕྱོགས་ཡོད་བཞིན་རེད་བ། ཆོས་ལ་ཡིད་ཆེས་བྱེད་ཡ་ཙམ་ལ་ཆོས་ལ་ཆོས་བྱེད་ཆོས་ཡོད་མ་རེད་ཁ་ཚ་དེ། དེ་འགྲེལ་བཤད་མང་པོ་རྒྱབ་ཡོད་བ། ག་རེ་ལབ་ན་ད་དུང་ང་ཚོ་ཏག་ཏག་ལ་ང་ཚོ་བོད་ཡུལ་འདི་ཚོ་རྗེས་ལུས་ཐེབས་ཡ་དེ་གི་དེ་ཚང་མ་དེ་འདྲས་རེད་བ། ཆོས་གཏན་འཇགས་ལ་མགོ་འཁོར་ཨ་ནི་ད་རྗེས་ལུས་ཐེབས་བ། ད་དེ་འདྲའི་ཆེ་ས་ནས་ཏིག་ཏིག་ཞིག་བསམ་བློ་བཏང་ཤེས་ཀྱི་ཡོད་མདོག་མདོག་བྱེད་མཁན་ཚོ་གིས་དེ་འདྲའི་ལབ་ཀྱི་ཡོད་ག་དེ་ལྟར་ལབ་མཁན་མང་མང་འདུག་ཁ་ཤས། བསམ་བློ་ཆ་ཚང་འཁོར་གྱི་ཡོད་མ་རེད་བ། རེད་བ། འོ་དེ་བྱས་ནས་ཨ་ནི་འོ་དེ་འདྲས་མེད་པ། ཆོས་ལ་ཡིད་ཆེས་ཡོད། ཆོས་བྱེད་འདོད་ཡོད། བྱེད་ཡག་གི་དུས་ཁོམ་ཡོད་པ། ཁོམ་པ་ཡོད་པ། ཨ་ནི་ཆོས་བྱེད་ཐུབ་ཡག་གི་ཅིག་སོ་སོར་རྣམ་དཔྱོད་ཀྱི་རྩལ་དེ་ཡོད་པ། གྲུང་ཅིག་གི་རེད། དེ་འདྲས་དེ་ག་དེ་ཆ་ཚང་ཚང་ན། ཨ་ནི་མིའི་ལུས་རྟེན་ཡིན་པ་གང་ཞིག་ལ་ཨ་ནི་དལ་འབྱོར་གྱི་ཆོས་18་དང་ལྡན་པའི་མིའི་ལུས་རྟེན་ཟེར་ཡ་འདི་ཨ་ནི་དངོས་གནས་དྲང་གནས་ཐོབ་ཁག་པོ་རེད་བ། སྔོན་མ། ད་གཅིག་བྱས་ན་འདི་གཅིག་བྱས་ན་ཁྱེད་རང་ཚོ་སྐབས་ཁེལ་འགྲོ་བ་དེ་འདྲའི་སྔོན་མ་རིན་པོ་ཆེ་ལ་ཆ་བཞག་ན་རིན་པོ་ཆེ་ལ་ཟམ་གདོང་རིན་པོ་ཆེ་གིས་ཝཱ་ར་ཎ་སི་ལ་སློབ་ཁྲིད་གནང་ནས་བཞུགས་པའི་སྐབས་ལ་རྒན་ལགས་ད་ལྟ་རྒྱལ་རོང་རྒན་ལགས་དགུང་ལོ་བགྲེས་སོང་བྱོས་ཟེར། སྐུ་རླུང་བཞེངས་པོ་ཞུ་འོས་ཟེར་རིན་པོ་ཆེ་ལ་བཀའ་བཀྱོན་ཞུ་གནང་ཡོད་ཟེར་བ། ད་རིན་པོ་ཆེ་སློབ་གྲྭའི་ཕྱག་ལས་གནང་དགོས་རེད། གནང་དུས་ཙམ་པ་ནས་ད་ཅིག་གི་བླ་མ་གཞན་པ་ནང་བཞིན་གྱི་ཉམས་ལེན་གནང་ཞལ་འདོན་གནང་ཞེ་པོ་རྒྱུན་རིང་པོ་ཞུ་བ་ཡོད་མ་རེད་བ། ཨ་ནི། བཀའ་བཀྱོན་གནང་དུས་ཙམ་པ་ནས། ད་སྤྱིར་བཏང་མི་ཁོམ་པ་བརྒྱད་བརྩིས་ཡོད་ང་ཚོ་བརྩི་ཡ་རེད། ད་ཟམ་གདོང་བླ་མ་ལ་མི་ཁོམ་པ་དགུ་པ་ཅིག་ཚང་བསྡད་རེད་ཟེར་ལབ་བཀའ་བཀྱོན་གནང་གི་ཡོད་རེད། ད་མི་རྩ་ཆེན་པོ་རེད་བ། ད་ཅིག་གི་བླ་མའི་གི་མཛད་པ་ད་དེ་ཚོ་གནང་དགོས་རེད་ཟེར་ནས་རྩ་བའི་གི་མི་རིན་པོ་ཆེ་གི་ཆ་ཚང་གནང་གི་ཡོད་རེད། ཡིན་ནའི་རྒན་ལགས་ཀྱིས་འོ་དེ་གསུང་གི་ཡོད་རེད་ཟེར། མི་ཁོམ་པ་དགུ་པ་ཚང་བསྡད་ཡོད་རེད་ཟེར། ད་ང་ཚོ་ལ་མི་ཁོམ་པ་ཕྱི་རྒྱལ་ལུང་པ་སླེབས་སོང་ན་མི་ཁོམ་པ་དགུ་པ་དེ་ཚང་ཡོང་གི་རེད་བ། ཁོང་ཁོ་མི་འདུག་ཨ་ལས་ལ། བྱས་ཙང་འོ་དེ་འདྲ་རེད། ད་རིང་པོ་རེ་ཆགས་སོང་། དེ་ཡིན་ནའི་ད་ངེད་ཀྱི་ཟུར་ཚང་མ་ནས་འདི་བྱེད་པའི་སྐད་ཆ་རེད། ཨ་ནི་འོ་འདི་བྱེད་དུས། དལ་འབྱོར་མི་ལུས་ཟེར་འདི་གཙོ་བོ་ནང་ནས་ད་དེའི་ནང་ནས་གལ་ཆེ་ཤོས་འདི། དལ་འབྱོར་ཆོས་18་དང་ལྡན་པའི་མིའི་ལུས་རྟེན་ཟེར་དེ་ཨ་ནི་རྙེད་ཁག་པོ་ཡིན་པ། སྒྲོམ་གཞི་གི་སེམས་ཅན་གཞན་པ་བརྩིས་ནས་མིའི་ལུས་རྟེན་རྙེད་ཁག་དེའི་ནང་ནས་ཀྱང་ཨ་ནི་དལ་འབྱོར་ཆོས་18་དང་ལྡན་པའི་མིའི་ལུས་རྟེན་འདི་ཧ་ཅང་རྙེད་དཀའ་བ་རེད། དེ་ཡིན་དུས་ཙམ་པ་ནས་ད་མིའི་ལུས་རྟེན་འདི་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། མི་ལུས་ཐོབ་པ་འདི་ཐོབ་པའི་རིན་ཐང་དེ་ཧ་གོ་དགོས་རེད། ད་བསླབ་བྱ་གཙོ་བོ་འདི་དེ་རེད། སྐྱེ་བ་500་མི་ལུས་ཐོབ་ཀྱི་མ་རེད་ཟེར་ནས་གསུངས་པའི་རྒྱུ་མཚན་དེ་མིའི་ལུས་རྟེན་དེ་དེ་འདྲ་གི་རྩ་ཆེན་པོ་ཡིན་པ་དེ་བསྟན་གྱི་ཡོད་རེད། ཡ། ཨ་ནི་གཞན་དག་དྲི་བ་ཕུལ་གྱི་ཡོད་ན། མ་གོ་མ་བསྟན་དེ་རང་གི་ཟེར་ན་གོ་མ་གོ་གོང་དུ། རིན་པོ་ཆེ། སྤྱིར་བཏང་དུས་རྒྱུན་དུ་དབྱིན་ཇི་དང་སྤྱིར་བཏང་མི་མང་སྐད་ཆ་དང་ཕར་ཚུར་སྐད་ཆ་དང་མང་ཚོགས་ཀྱི་ནང་པ་ལབ་ན་ཕར་ཚུར་ད་ལས་རྒྱུ་འབྲས་ཀྱི་ཡིད་ཆེས་མཁན་ཅིག་ལ་ལ་དཔེ་བཞག་པ་རོ། ཨ་ནི་མཚམས་མཚམས་དེ་འདྲའི་དྲི་བ་སླེབས་དུས་མང་ཚོགས་མི་ཤི་ས་ནས་ག་རེ་བྱེད་དགོས་ལབ་ཤོག་མི་གྲོངས་ས་ན། དེ་ནས་མར་སླེབས་དུས་བར་དོ་སྐོར་ལ་ཅིག་སླེབས་འདུག་ངའི་པར་ཅིག་ལ་ཁ་སང་མ་ཅིག་ལ་དེབ་ཅིག་ཀློག་ཡོད། བསོད་རྒྱལ་རིན་པོ་ཆེ་བར་དོ་སྐོར་ལ་བྲིས་ཆོག་ཅིག་ཡ་ཡིག་ག་དེབ་ཅིག་འདུག་དབྱིན་ཇི་ངས་ད་བོད་ཡིག་དང་བོད་ཡིག་ད་ཡག་པོ་མེད། དབྱིན་ཇི་དང་དེ་ཀློག་ག་ཅིག་དེ་རྒྱུན་རང་གོ་སོང་མ། དེབ་ཆ་ང་གཡུག་ཁེ་ས་གཡུག་ཁེ་ས་ཀློག་ཐུབ་མ་སོང་། དེ་བར་དོ་ལ་ཅིག་སླེབས་དུས་བ་ལ་ཚིག་དེ་གཏིང་ཟབ་མོ་ཅིག་འདུག་ཨ་ནི་དེ་ལྟ་དུས་བ་ལ་ནི་ཡང་ཕྱོགས་གཅིག་ལ་ང་ཚོ་དེ་ཁ་ལ་ཆོས་ལུགས་བཞི་ཟེར་བ། ཆོས་ལུགས་བཞི་ལ་དང་ཆོས་ས་རྙིང་མ་ས་སྐྱ་དགེ་ལུགས་འདིའི་ཐོག་ནས་ཡང་བྱེད་སྟངས་རུ་ཁ་ཁ་ཡོད་རེད་ཀྱི། ཚང་མ་གཅིག་རེད། བར་དོ་ལ་བསམ་བློ་བཏང་ན་གཅིག་ལ་བཏང་དགོས་རེད་ཀྱི། ཡང་ཁྱབ་ཆེན་པོ་བྱེད་སྟངས་མཚམས་མཚམས་ཡང་ཁ་ཁ་ལིག་དོ། རྙིང་མ་ཞབས་བརྟན་བྱེད་རོགས། ད་ང་ཚོ་རྒྱ་གར་ཡིན་ན་ད་དགོན་པ་ཞབས་བརྟན་བྱེད་མཁན་སུ་རང་སྐད་བཏང་གི་རོགས། ཨ་ནི་མཚམས་མཚམས་བྱེད་སྟངས་ཏིག་ཙི་མ་འདྲ་རུ་ཞིག་ང་རང་ད་གཞིས་ཆགས་ནས་ཅིག་འཚར་ལོངས་བྱེད་མཁན་ཚོ་ཏིག་ཙི་མ་འདྲ་རུ་མཐོང་གི། མཚམས་མཚམས་མི་གྲོངས་དོ་ག་མི་གྲོངས་ཚར་བྱས་ད་ཅིག་བྱེད་དགོས་རོགས། ང་ཚོ་ག་འདྲ་ཟེར་དགོས་རེད། ཅིག་འཕོ་བ་ཕབ་ལ་ད་དེ་ཚོ་ཕལ་ཆེར་རྙིང་མ་བྱེད་ཀྱི་མི་འདུག་ཅིག་དགེ་ལུགས་བྱེད་ཀྱི་མེད་ཅོ་རོགས་ཞིག་ད་ནི་ཡང་ཅིག་ཡིན་གཅིག་མིན་གཉིས་ཕབ་དགོས་ཡོད་ཅོ་རོགས་ཞིག་ད་དེ་མཚམས་མཚམས་ཁ་ལོ་དེ་མགོ་རྙོག་མི་མགོ་འཁྲུག་པོ་རུ་མཐོང་ད་ང་ཚོ་དེ་ཁ་ལོ་མི་སྐྱ་ཡི་ཅིག་ཡིན་ན་ནམ་རྒྱུན་ནས་ཆོས་ཅིག་ཁ་ལོ་བ་ཞུ་ཅིག་མ་བྱེད་འདུག་གོ་ད། ད་སྤྱིར་བཏང་ད་རྡོག་རྡོག་བཤད་ན་བར་དོ་ལོ་ཅིག་ག་འདྲའི་འགྲོ་བསམ་བློ་དང་ཁྱེད་ཚོ་མི་གྲོངས་ཚར་ན་ག་པར་སླེབས་དགོས་རེད། ག་འདྲས་བྱེད་དགོས་ལ། ཁོང་གིས། བར་དོ། བར་དོའི་གནས་ཚུལ་ཤེས་ཡ་དེ་གལ་ཆེན་པོ་རེད། དངོས་གནས་བྱས་ན། ག་རེ་ཟེར་ན་ང་ཚོ་མཆོད་འབུལ་ཞུ་དུས་བདུན་ཚིགས་གསུང་གི་ཡོད་པ། བདུན་ཚིགས་གསུང་ཚར་གཞུག་གུ་ལ་བར་དོ་དེ་ཧ་མ་གོ་ན་འདི་གི་བདུན་ཚིགས་གསུང་ཡ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་ཞེ་དྲག་ཧ་གོ་མ་རེད། བདུན་བདུན་བདུན་བྱས་ནས་བདུན་གསུང་དགོས་ཡ་དེ་གཙོ་བོ་དེ་བར་སྲིད་སྐད་ཆ་བཤད་དགོས་རེད། བར་སྲིད་ག་རེ་ན་བར་སྲིད་ཀྱི་ཁོ་རང་གི་བར་སྲིད་ཀྱི་གནས་སྟངས་ཡོད་པ་དེ་སྒྲོམ་དེ་སྒྲོམ་གཞི་དེ་ཆོས་ལུགས་ཚང་མ་གི་ངོས་འཛིན་གནང་སྟངས་གཅིག་པ་རེད་མ་གཏོགས་ལོགས་སུ་གང་ཡང་ཡོད་མ་རེད། ཚང་མ་གཅིག་པ་ཡོད་རེད། གཞུང་ཁུངས་གཏུགས་ས་གི་གཞུང་དེ་ཚོ་གཙོ་བོ་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཨ་ནི་དེ་ནང་བཞིན་བྱས་ནས་རྒྱ་གར་མཁས་པའི་གི་གསུང་དེ་ག་དེ་ལ་གཞི་བཅོལ་བྱས་ཨ་ནི་བར་སྲིད་ཟེར་ཡ་དེ་གི་ངོ་བོ་ག་འདྲ་ཞིག་ཡོད་རེད། ཁོ་འགྲོ་སྟངས་ག་འདྲ་ཞིག་ཡོད་རེད། ཁོ་གི་ཚེ་ཚད་ག་འདྲ་རེད་ཟེར་ཡ་དེ་ག་དེ་ཚང་མ་སྒྲོམ་དེ་ཚང་མ་ཆོས་བརྒྱུད་ཚང་མ་གཅིག་པ་གཅིག་རྐྱང་རེད་མི་འདུག་ལོགས་སུ་གང་ཡང་ཡོད་མ་རེད། ད་ཆོ་ག་བཏང་སྟངས་ཆ་ནས་ཕར་རི་ཅུ་ཨལ་བྱེད་པ་འདི་ཏིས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 ་དེ་ཕྱག་བཞེས་རེད། བླ་མ་སོ་སོ་དགོངས་པ་བཞེས་སྟངས་རེད། ཆོས་བརྒྱུད་གཅིག་གི་ནང་ལ་ཡིན་ནའི་མ་འདྲ་ཡོད་རེད། ཡོད་རེད། དེ་ཡིན་ནའི་འདི་གི་མ་འདྲ་ཡོད་རྒྱུ་མཚན་གྱི་སྒྲོམ་གྱི་རྩ་བའི་སྒྲོམ་དེ་མ་འདྲ་གལ་ཆེ་གི་མ་རེད། རྩ་བའི་སྒྲོམ་དེ་ཚང་མ་གཅིག་པ་གཅིག་རྐྱང་རེད། དགོངས་པ་བཞེས་སྟངས་དེ་སྒྲོམ་གནད་འགག་རེད། གནད་འགག་དེ་གཅིག་པ་རེད། དེ་ཡིན་དུས། བདུན་ཚིགས་གསུང་དགོས་ཡ་དེ། བར་སྲིད་ཀྱི་ཚེ་ཚད་དེ་ལ་བལྟས་ནས་ཨ་ནི་བདུན་ཚིགས་གསུང་དགོས་རེད། ག་ཚོད་ན་བར་སྲིད་ཀྱི་སྐྱེ་བ་ལེན་དུས་བར་སྲིད་ཟེར་ཡ་དེ། ང་ཚོ་དཔེར་ན་འཆི་ཡ་ཡོད་རེད་བ། འཆི་ཡ་དེ་ནམ་རྒྱུན་ཨེམ་ཆི་གིས་ད་མི་དེ་གྲོངས་ཤག་ཟེར་དུས། དེ་སྙིང་དང་བྷི་རེན། ཀླད་པའི་ལས་ཀ་བྱས་རེད་བ། སྙིང་དང་ཀླད་པའི་ལས་ཀ་བྱས་དེ་ཨ་ནི་མཚམས་བཞག་དུས། ཨ་ནི་གྲོངས་པ་རེད་ཟེར་གི་ཡོད། ད་ང་ཚོའི་ནང་ཆོས་ཀྱི་དེ་ནང་ནས་སྔགས་ཀྱི་ནང་ལོགས་ལ་ཕྲ་མོ་གསུངས་ཡོང་དུས་ཙམ་པ་ནས་འཆི་བ་ཟེར་དེ་དངོས་གནས་དྲང་གནས་དེ། བསམ་བློ་དེ་ལ་ཕྲ་རགས་མང་པོ་ཅིག་ཡོད་དུས་ཙམ་པ་ནས། བསམ་བློ་ཕྲ་མོ་ཕྲ་མོ་དེ་ག་དེ་ཆ་ཚང་གི་ལུས་དང་སེམས་གཉིས་ཀྱི་བར་ལོགས་ཀྱི་འབྲེལ་བ་ཆ་ཚང་ཅིག་གཙང་མ་གཙང་རྐྱང་ཅིག་མ་ཆད་བར་དུ་འཆི་ཡོད་མ་རེད་ཟེར་བ། འདི་ཡིན་དུས་བསམ་བློ་དེ་ཕྲ་རགས། ང་ཚོ་ཀླད་པས་བེད་སྤྱོད་བྱེད་ཡག་གི་བསམ་བློ་དང་འདི་ཚོའི་རིགས་འདི་བསམ་བློ་འདི་ཚོ་རགས་པའི་གྲངས་རེད། རགས་པ། རེད་བ། དེ་ཡིན་དུས་དེ་ལས་ཀྱང་ཕྲ་རུ་འགྲོ་ནས་རྣམ་ཤེས་ཕྲ་མོ་ཞེ་པོ་ཅིག་དང་ལུས་གཉིས་ཁ་བྲལ་ཡག་དེ་ལ། ནམ་རྒྱུན་བྱས་ན་ཉི་མ་གསུམ་འགོར་གྱི་ཡོད་རེད། ཨེམ་ཆི་གིས་གྲོངས་པ་རེད་ཟེར་ལབ་ཡིན་ནའི་དེ་ནས་ཉི་མ་གསུམ་བར་དུ་གཙང་མ་ཅིག་ཁ་བྲལ་གྱི་ཡོད་མ་རེད། དེ་ཡིན་དུས་སྔགས་ནང་འགྲེལ་བཤད་སྐྱོན་ཡ་བྱས་པ་ཡིན་ན་གལ་སྲིད་རྣམ་ཤེས་གཙང་མ་དེ་ཁ་མ་བྲལ་གོང་ནས་གལ་སྲིད་ཕུང་པོ་དེ་མེ་སྲེག་བཏང་པ་ཡིན་ན་མི་བསད་པ་ནང་བཞིན་ཉེས་པ་ཡིན་གྱི་རེད། ག་རེ་ཟེར་ན་རྣམ་ཤེས་དེ་ཕྲ་མོ་ཅིག་ཡིན་ནའི་ནང་ལོགས་ལ་བསྡད་ཡོད་རེད། དེ་ཡིན་དུས་རྣམ་ཤེས་ནང་ལོགས་ལ་བསྡད་པའི་རིང་དེ་ལ་མེ་སྲེག་བཏང་པ་ཡིན་ན་མི་བསད་པ་གི་སྲོག་གཅོད་པའི་ཉེས་པ་ཡོང་གི་རེད་ཟེར་ནས་གསུངས་ཡོད་རེད་བ། དེ་བྱེད་དུས། དེ་ལ་ང་ཚོ་དང་པོ་དེ་བ་དཀའ་ལས་ཁག་པོ་ཡོད་རེད། རྗེས་དེ་བ་ཨེམ་ཆི་ཚོ་འགྲེལ་བཤད་རྒྱབ་རྒྱབ་རྒྱབ་ནས་ཕུང་པོ་ཉི་མ་གསུམ་ཙམ་ཉར་བཅུག་གི་ཡོད་རེད། མང་ཆེ་བ་ཡིན་ནའི་ཡང་ས་གནས་ཁ་ཤས་ལ་ཡང་དགོངས་མ་ཚོས་པར་ཨེམ་ཆི་ལ་འགྲེལ་བཤད་རྒྱབ་ནས་དེ་འདྲས་ང་ཚོ་བོད་པ་མང་པོ་ནང་པ་དེ་འདྲས་མང་པོ་ཡོད་ས་རེད། ཡིན་ན་ད་འགྲེལ་བཤད་ཡག་པོ་བྱས་ནས་འཇམ་པོ་ཐོག་ནས་འགྲེལ་བཤད་རྒྱབ་བྱས། ཡང་ས་གནས་མང་པོ་ཅིག་ལ་ཁོ་ཚོ་མགོ་ཚོས་ཀྱི་ཡོད་རེད། ད་དང་པོ་དེ་བ་ཁག་པོ་ཡོད་རེད། ད་རྗེས་ལ་ང་ཚོ་འགྲེལ་བཤད་རྒྱབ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 ་ནས་ཨ་ནི་ཁོང་ཚོ་ས་ཆ་སྤྲད་ཀྱི་རེད། འོག་ལ་དེ་འཁྱག་འཁྱག་ཁང་ཡོད་ས་འོག་ལ་ཨ་ནི་ས་ཆ་སྤྲད་ཀྱི་ཡོད་རེད། སྤྲད་ནས་ཉི་མ་གསུམ་ཉར་བཅུག་གི་ཡོད་རེད། ད་འདི་ལ་ཡང་དམིགས་བསལ་འདི་ཡོད་རེད། དམིགས་བསལ་ག་རེ་ཉི་མ་གསུམ་ངེས་པར་དུ་གནས་ཀྱི་རེད་པས་མ་རེད་ལབ་ན། དཔེར་ན་མོ་ཊ་ཤུགས་ཆེན་པོ་བརྡབ་སྐྱོན་བྱུང་བ་འདྲ་པོ་དང་ན་ཟུག་ཆེན་པོ་ཞེ་པོ་ཅིག་ལོ་ཆེན་པོ་ཞེ་པོ་ཅིག་ན་ཟུག་ཆེན་པོ་ཞེ་པོ་ཅིག་བཏང་སྟེ། གཅིག་གི་པའི་དེ་འདྲའི་གི་རིགས་དང་ཨ་ནི་ད་ག་ནང་བཞིན་ཐོབ་རྒྱག་པ་དེ་གཅིག་གི་བརྡབ་སྐྱོན་རུ་ཤུགས་ཆེན་པོ་ཞེ་པོ་བྱུང་ནས་གཟུགས་པོ་དཔེ་སྐྱོན་ཆེན་པོ་ཞེ་པོ་ཆགས་ནས་དཔེ་དེ་འདི་བྱེད་རྒྱུ་དང་དེ་ཚོ་གི་རིགས་དམིགས་བསལ་ག་ཅིག་ཡོད། དེ་ཚོ་ལ་ཡིན་གཅིག་མིན་གཉིས་ཉི་མ་གསུམ་བར་དུ་བསྡད་པའི་ངེས་པ་ཡོད་མ་རེད། དེ་མིན་གྱི་མང་པོ་རང་བཞིན་གྱིས་ཞི་འཇམ་པོ་ཅན་ག་ལ་གང་འཚམ་ཞི་འཇམ་པོ་ཅན་ནས་གྲོངས་པ་ཡིན་ན་རྣམ་ཤེས་དེ་ཉི་མ་གསུམ་བར་དུ་གནས་ཀྱི་ཡོད་རེད། དེ་ལྟར་འོ་འདི་གཅིག་བྱས། ད་འདི་འཆི་བ་འདི་དང་པོ་འདི་འཆི་བ་འདི་ཧ་གོ། འཆི་བ་འདི་ག་རེ་ན་ཨེམ་ཆི་གིས་གྲོངས་པ་རེད་ཟེར་དེ་གཅིག་པུ་མིན་པ་བྱས་ནས་ལུས་དང་སེམས་གཉིས་འདི་བསམ་བློ་ཕྲ་མོ་འདི་ཆ་ཚང་ལུས་ལ་ཁ་བྲལ་ཡ་ཡོད་རེད་བ། དེ་ལ་ནི་དེ་དུས་ག་ཟེར་ན་འཆི་བ་འོད་གསལ་ཟེར་ཏེ་ཤར་གྱི་རེད་ཟེར་བ་རེད། འཆི་བ་འོད་གསལ་ཤར། དེ་ནས་འཆི་བ་འོད་གསལ་དེ་ནི་དཔེ་འདི་ལངས་དུས། ཨ་ནི་སྐྱེ་བ་རྗེས་མ་མ་སླེབས་པའི་བར་དུ་དེ་ལ་ཨ་ནི་བར་སྲིད་རེད། ང་ཚོ་མ་སོང་ན་དེ་རེ་རེ་ནང་འགྲོ་དུས་སྔོན་མ་རྒྱ་གར་ནང་ཝེ་ཊིང་ལིསི་ཟེར་བ། ཀོན་ཕོམ་མེད་པ་བྱས་ཨ་ནི་ཝེ་ཊིང་ལིསི་ལ་སྒུག་བྱས་བསྡད་ཀྱི་ཡོད་བ། འོ་དེ་ནང་བཞིན་ཝེ་ཊིང་ལིསི་དེ་རེད་ད། བར་སྲིད་ལ་ནི་སྒུག་བྱས་ད་སྐྱེ་བ་བཟང་སྐྱེ་བ་གཞན་མ་བཟང་ངན་ག་རེ་ལེན་གྱི་ཡོད་ནའི་དེ་ལེན་ཡ་སྒུག་བསྡད་ཡ་བདུན་ཕྲག་དང་། ཁོ་རང་གི་ཚེ་ཚད་དེ་བདུན་ཕྲག་གཅིག་མ་གཏོགས་ཡོད་མ་རེད། བདུན་ཕྲག་གཅིག་མ་གཏོགས་ཡོད་མ་རེད། བདུན་ཕྲག་གཅིག་ནས་ཡང་ཕྱིར་སྐྱེ་བ་ལེན་མ་ཐུབ་ན་ཡང་བསྐྱར་ཡང་བསྐྱར་བར་སྲིད་སྐྱེ་ཡ་རེད། ལས་ཀྱི་ནུས་པ་དེ་མ་འདང་ན་ཡག་པོ་ལ་སྐྱེ་ཡ་ཡིན་ནའི་རེད། སྡུག་ཅག་ལ་སྐྱེ་ཡ་ཡིན་ནའི་རེད། ལས་ཀྱི་ནུས་པ་མ་འདང་བའི་རིང་ལ་ཨ་ནི་བར་སྲིད་ལངས་མེད་རེད། དེ་ཡིན་དུས་49བར་དུ་དེ་བྱས་ནས་49ནས་ཨ་ནི་ཁོ་ལས་ཁོ་རང་བསགས་པའི་དེ་ཅིག་བསགས་ཏེ་གང་ག་འདྲས་ཅིག་བཟང་ངན་ག་འདྲས་ཅིག་ལེན་ནས་ཡང་ལེན་དགོས་རེད། འདི་བྱས་ནས་49ལ་གལ་ཆེན་པོ་བརྩི་ཡ་ད་དེ་ག་ཚང་མ་ག་རེ་ན་ཐུག་ས་ཚང་མ་བར་སྲིད་ཀྱི་ཚེ་འདས་ལ་ཐུག་ཡོད། གཅིག་དེ་རེད། ད་དམིགས་བསལ་གྱི་ད་ལྟ་སྔ་འགྱུར་རྙིང་མའི་ཆོ་གའི་ནང་ལོགས་ལ་བར་དོ་ཐོས་གྲོལ། བར་དོ་ཐོས་གྲོལ་གྱི་ནང་ལོགས་ལ་དམིགས་བསལ་གྱི་ཆོ་ག་གནང་ཡག་དང་། ཐོས་གྲོལ་ཟེར་ན། ཐོས་གྲོལ། ཆོས་ཕྱོགས་ཀྱི་ང་རང་ཚོ་ལམ་སྟོན་བྱེད་ཡ་དེ་གི་དེ་ཨ་ནི་གྲོངས་མཁན་དེ་གི་ཡག་པོ་ཅིག་སྒྲ་ཐག་གསལ་སོང་མགོ་ཡག་པོ་ཚོས་མཁན་དེ་གི་དེ་ལབ་ཡོང་དུས་ཁོ་རང་གི་ཐོས་པ་ཡིན་ན་དེ་ཐོས་པ་དེ་ལ་བརྟེན་ནས་ཁོ་རང་ལ་ཕན་ཐོགས་ཡོང་གི་ཡོད་པ། ག་རེ་ཟེར་དགོས་རེད། རོགས་རམ་རོགས་པ་དེ་མ་སོང་ཆེན་པོ་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཅིག་ཡོད་རེད། དེ་ག་དེ་ཚང་མ་ཡོང་ས་དེ་ག་རེ་ལབ་ན། བར་སྲིད་ཁོ་རང་གི་ཁྱད་ཆོས་རེད། བར་སྲིད་ཁོ་རང་ལ་དེ་ག་དེ་ཡོང་ཡ་ཅིག་རེད་བ། ཕན་ཐོགས་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། ངས་དཔེ་མཚོན་གཅིག་ལབ་པ་ད་ངས་ཚང་མ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ལབ་ཡ་ཁག་པོ་རེད། དེ་ཡིན་ནའི་མ་འདྲ་དེ་ག་རེ་ལབ་ན། དཔེ་འདི་དེ་འདྲ་གསུངས་ཡོད་རེད། ཐོས་གྲོལ་ཁོ་རང་ནང་ལོགས་ལ་གསུང་ཡ་དེ་འདྲ་གསུངས་ཡོད་རེད། དཔེར་ན་སྡོང་པོ་འདྲ་པོ་ཅིག་ཆེན་པོ་ཞེ་པོ་ཅིག་ཡོད་ན་རེད་བ། དཔེ་དེ་མི་གསུམ་བཞི་གིས་ལག་པས་རྡུང་མ་རྡུང་བྱས་པའི་སྡོང་པོ་ཅིག་ཡོད་ན། དེ་ང་ཚོ་མི་གཅིག་གིས་འགུལ་སྐྱོད་རྒྱབ་བྱས་ནས་རྒྱབ་ཐུབ་ཀྱི་རེད་བས། མི་གཅིག་བྱས་ནས་མི་གཉིས་གསུམ་གྱིས་འགུལ་སྐྱོད་རྒྱབ་མ་ཐུབ་ཡ། དེ་འདྲ་གི་ཤིང་སྡོང་ཅིག་ཡོད་རེད་བ། ཡིན་ན་ཡང་དེ་འདྲའི་ཤིང་སྡོང་འདི་ཆུའི་སྒང་ལ་བཞག་པ་ཡིན་ན། མི་གཅིག་གིས་ལས་སླ་པོ་ཐོག་འགུལ་སྐྱོད་རྒྱག་ཐུབ་ཀྱི་རེད། དེ་རེད། ཆུ་ཡོད་རེད་བ། ཆུ་ཆེན་པོ་སྒང་ལ་ཤིང་སྡོང་ཆེན་པོ་དེ་ལྗིད་ཁོག་ཆེན་པོ་དེ། ཆུ་ཆེན་པོ་དེ་སྒང་ལ་བཞག་པ་ཡིན་ན། རེད་བ། འགུལ་སྐྱོད་རྒྱག་ཐུབ་རེད་མི་གཅིག་གིས། ནམ་རྒྱུན། འགུལ་སྐྱོད་རྒྱག་ཐུབ་མ་དེ་འདྲ་འགུལ་སྐྱོད་དེ་འདྲ་རྒྱག་ཐུབ་མ་རེད། ཆུ་སྒང་ལ་ཡིན་ན་མི་གཅིག་གིས་ཤུགས་རྒྱབ་པ་ཡིན་ན་ག་ལ་གང་ལ་འགུལ་སྐྱོད་རྒྱག་ཐུབ་རེད་བ། དེ་ནང་བཞིན་རེད། བར་སྲིད་སྒང་ལ་རོགས་པ་ཡག་པོ་ཅིག་བྱེད་མཁན་ཅིག་ཡིན་ན་ཆོས་ཕྱོགས་ཀྱི་ spiritual guidance ཡག་པོ་ཅིག་བྱས་པ་ཡིན་ན་བྱེད་ཐུབ་ཡག་གི་གོ་སྐབས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྡོང་པོ་དེ་དང་གཅིག་པ་རེད། ཆུའི་སྒང་ལ་སྡོང་པོ་བཞག་པ་དང་གཅིག་པ་རེད། ག་ལ་ན་རོགས་པ་བྱས་ནས་བྱེད་ཡག་གི་བྱེད་ཐུབ་ཡག་གི་ཡོད་རེད། གནས་སྟངས་ཡོད་རེད། ད་འདིའི་རྒྱུ་མཚན་ཁ་ཤས་ཡོད་རེད། རྒྱུ་མཚན་ག་རེ་ལབ་ན། ཚེ་འདི་ལ་ད་ང་རང་ཅིག་ཆ་བཞག་ན། ཚེ་འདི་ལ་ངས་ཨ་མཆོག་སྒུག་མེད་པ་ཡིན་ན། ཡིན་ན་བར་སྲིད་ལ་སྐྱེ་རྒྱུ་ཁོ་ཨ་མཆོག་དགོས་མཁན་ཆགས་པ་རེད། ཁོ་སྒུག་ཡོད། དབང་པོ་ཀུན་ཚང་ཆགས་པ་རེད། རེད་བ། ད་ཚེ་འདི་ལ་ང་ཞེ་དྲག་ཆོས་མགོ་ཞེ་དྲག་མ་ཚོས་མཁན་མི་ཐ་མ་ཐོ་མེད་རོ་ཅིག་ཡོད་པ་ཡིན་ནའི། བར་སྲིད་སྐྱེ་དུས་དབང་པོ་ཀུན་ཚང་ཡིན་ཙང་། ལུས་རགས་པ་དེ་ལ་བརྟེན་དགོས་ཡོད་མ་རེད་བ། ལུས་རགས་པ་དེ་ལ་བརྟེན་མ་དགོས་དུས། ལུས་རགས་པ་གི་གནས་སྟངས་དང་དེ་མང་པོ་ཅིག་ལ་བསྟུན་མ་དགོས་པའི་ཆ་ནས་ཁོ་དབང་པོ་ཀུན་ཚང་ཅན་ཁོ་ཡི་འཁྲུངས་ས་ཆགས་འགྲོ། གཅིག་བྱས། གཞན་པ་གཅིག་ག་རེ་ལབ་ན། གལ་སྲིད་ཚེ་འདི་ལ་མི་ཁ་ཤས་འདུག་ཨ། གཅིག་ལབ་ན་ཁྱོད་ཁོ་རང་ཨ་མཆོག་མི་ཉན་མཁན། ཁོ་དཔེ་རང་ཤེད་ཚ་པོ་བྱས། ཨོ་ཁྱོད་འདི་བྱེད་ཀྱི་ཡོད་མ་རེད་ད། དེ་འདྲ་བྱས་ན་ཁྱོད་རང་གནོད་ཀྱི་རེད་ད། ག་ལ་དགོས་ད་ཡིན་ན། ལམ་སང་ཁྱོད་ཁོ་རང་གི་ངེད་ཀྱི་སྐད་ཆ་ཉན་རྩིས་མི་བྱེད་མཁན་ཅིག་ཡོད་རེད་བ། དེ་ཚོ་ཡིན་ནའི་ཡང་བར་སྲིད་སྐབས་ལ་ཁོ་ཞེད་སྣང་དང་དངངས་སྐྲག་ག་དུས་ནས་ཁོ་ག་རེ་དྲན་བསྡད་ཀྱི་ཡོད་ད། ང་ལ་རོགས་པ་བྱེད་མཁན་ཅིག་རག་ན་བསམ་ཁོ་ཁེར་རྐྱང་གི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་པ་རེད། སླེབས་དུས་ད་ཅིག་ང་ལ་རོགས་པ་བྱེད་མཁན་རེད་ཅིག་ང་ལ་རྒྱབ་སྐྱོར་བྱེད་མཁན་ཅིག་རོགས་པ་བྱེད་མཁན་ཅིག་རག་ན་བསམ་དུས་ཁོ་ལབ་ན་ཁ་ཉན་པོ་ཞིག་ཆགས་ཡོད། ཁོ་དཀའ་ངལ་འདི་མཐོང་། ཁོ་རང་ཁེར་རྐྱང་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་དུས་ཅིག་ཆོས་ཕྱོགས་ཐོག་ནས་ཅིག་ལམ་སྟོན་རུ་བྱེད་མཁན་ཡིན་ན། ཁོ་ཁ་ལ་ཉན་པོ་ཞིག་ཆགས་ཡོད། དེ་ཡིན་དུས་དེ་ཚོ་གི་རྐྱེན་དེ་ཚོ་ཚང་མ་ཕར་བར་དོ་ཐོས་གྲོལ་ནང་ལོགས་ནས་གསུང་གི་ཡོད། ག་རེ་ཟེར་ན་བར་སྲིད་ཁོ་རང་གི་ཁྱད་ཆོས་ཡོད་རེད་བ། བར་སྲིད་ཁོ་རང་གི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་འདིའི་སྟེང་ནས། གལ་སྲིད་ང་ཚོ་རོགས་པ་བྱས་ན། བྱེད་ཐུབ་ཡག་ཅིག་ཕན་ཐོགས་ཡོད་པ་ཅིག་དེ་ག་རེ་ནི་ཁོ་རང་བར་སྲིད་ཟེར་ཁོ་རང་གི་ང་ཚོ་གཟུགས་པོའི་མིག་མ་སོང་མིག་གི་གཟུགས་པོའི་གནས་སྟངས་ནང་བཞིན་བར་སྲིད་ཁོ་རང་ལ་ཡོན་ཏན་འདི་འདྲ་ཡོད། ད་བར་སྲིད་ཟེར་དེ་ག་རེ་ལ་བར་སྲིད་ཡོད་མ་རེད་ལབ་ན་རེད་བ། ང་ཚོ་ཁམས་གསུམ་ཟེར་ཡག་ཅིག་རེད་བ། འདོད་པ། གཟུགས། གཟུགས་མེད། གཟུགས་ལ་ཆ་བཞག་ན་ལྷ་ཡོད། གཟུགས་ཀྱི་ལྷ། གཟུགས་མེད་ཟེར་དེ་ལ་སྐྱེས་ན་བར་སྲིད་ཡོད་མ་རེད། བར་སྲིད་རྒྱུ་ཡ་ཡོད་མ་རེད། བར་སྲིད་རྒྱུ་དགོས་ཡོད་མ་རེད། དེ་མིན་གྱི། འདོད་པ་ནས་འདོད་པ་ལ་སྐྱེ་ཡ་ཡིན་ནའི་བར་སྲིད་རྒྱུ་དགོས་རེད། འདོད་པ་ནས་གཟུགས་ལ་སྐྱེ་ཡ་ཡིན་ནའི་བར་སྲིད་རྒྱུ་དགོས་རེད། གཟུགས་མེད་ལ་སྐྱེ་ཡ་ཡིན་ན་བར་སྲིད་ཡོད་མ་རེད། དེ་མིན་དེ་ཚང་མ་ལ་བར་ཆད་ཡོད། ཡོད་དུས་ཨ་ནི་དེ་ལ་རོགས་པ་བྱེད་ཀྱི་ཡིན་ན། རོགས་པ་བྱེད་ཡག་གི་ཆ་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ང་ཚོ་མི་གྲོངས་སོང་ན་མཆོད་འབུལ་བྱེད་ཡག་བདུན་ཚིགས་གསུང་ཡག་གི་ལམ་སྲོལ་དེ་ཡོང་དགོས་ཡག་དེ་བར་ཆད་ཀྱི་གནད་འགག་དེའི་སྟེང་ནས་ཡོང་གི་ཡོད་རེད། ཨ་ནི་ཡག་པོ་དེ་མགོ་ཡིད་ཆེས་དང་ཨ་ནི་ང་རང་ཚོ་ཡག་པོ་དེ་མགོ་ཚོས་ཡག་ལ་བར་ཆད་ཀྱི་གནད་འགག་དེ་ཧ་གོ། ལས་འབྲས་ཀྱི་ལས་དཀར་ནག་གི་འགྲོ་སྟངས་སྐྱེ་བ་བཟང་ངན་ལེན་སྟངས་དེ་མགོ་ཚོས་དགོས་རེད་ལ། དེའི་སྒང་ལ་ཨ་ནི་ད་ག་ནང་བཞིན་གྱི་བར་ཆད་ཀྱི་གནས་སྟངས་དེ་ཧ་གོ་ན་ཨ་ནི་བདུན་ཚིགས་དེ་རེད། མཆོད་འབུལ་བྱས་རེད། དེ་ཚོ་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་དེ་ལེགས་རེད། ད་བར་ཆད་སྐོར་དེ་སྤྱིར་བཏང་གི་ངེད་ཀྱི་ཁྲིད་ཡག་དེ་ཕྱི་རྒྱལ་ལ་ཐེངས་གསུམ་ཅིག་ཁྲིད་ཚར་རེད། དགོན་པ་རང་ལ། ཨ་ནི་ཡང་ཕ་གི་མི་ཚང་གཅིག་གི་ནང་ལ་ངས་ཕལ་ཆེར་ཐེངས་མ་གཉིས་ཁྲིད་རེད། ག་རེ་ཟེར་ན་ཨ་ལས་ལོང་མི་ལ་ཁྲིད་ཡག་ལས་སླ་མི་འདུག་ང་རང་ཡིན་ནའི་གྲ་སྒྲིག་བྱེད་དགོས་པ། ཕྱག་ལས་ཚོ་ཀློག་དགོས་རེད། གཟབ་གཟབ་གཟིགས་གཟིགས་བྱེད་དགོས་རེད། ཨ་ནི་རྒྱུ་མཚན་ག་རེ་ག་རེ་འདུག་ཨ་ནི་ག་ས་ལ་འཚལ། ངེད་ཀྱི་ཕྱག་དཔེ་ནང་ལོགས་ལ་ང་ཚོ་ཐོས་གྲོལ་རང་ནང་ལོགས་ལ་མང་པོ་འཚལ་བ་ཡིན། ལྕགས་ལོ་ཞུས་གང་ག་ལ་གང་འཚམ། ཨིན་ཊར་ནེཊ་ནང་ལ་འཚལ་དུས་ཙམ་པ་ནས་ལོ་མང་པོའི་སྔོན་ནས་ཨིན་ཇི་ནང་ལ་བསྒྱུར་ཚར་ཤག་ང་ཚོ་ཐོས་གྲོལ་ཡོངས་རྫོགས་པ་དེ་འཚལ་མི་འདུག་མི་སྐད་གྲགས་ཆེན་པོ་དེ་འདྲ་གི་དེ་འདུག་བ། ཝོའི་སི་བུག་སྐད་ཀྱི་ཐོག་ནས་ཉན་ཡོད་པ། རི་ཅར་གྷེ་རི་ཨིན་ཇི་ནས་ཀློག་ནས་འདི་བྱེད་ས་བཞག་ལོ་མང་པོ་སྔོན་ནས། དེ་ཡིན་དུས་ཨ་ནི་བར་ཆད་སྐོར་འདི་ཚན་རིག་པའི་དང་ནང་ཆོས་མཉམ་པོ་བྱས་ནས་གསུང་པའི་ཐོག་ནས་ཚན་རིག་པ་མང་པོ་ཅིག་གིས་ཨོ་ད་བར་དོ་ཐོས་གྲོལ་ནང་གསུངས་བཞག་པ་འདི་ག་དེ་ཨ་ནི་བར་ཆད་སྐོར་འདི་ཚོ་དངོས་གནས་དྲང་གནས་ཟབ་པོ་འདུག་ཁོ་ཚོ་ཡིན་ན་ཡིད་འཕྲོག་ཡག་པ་ཅིག་ཆགས་ནས་དེ་འདྲའི་གི་ཡིག་ཆ་ཡང་མང་པོ་འདུག་མང་པོ་རག་ཡ་འདུག་ཨིན་ཊར་ནེཊ་ནང་འཚོལ་བ་ཡིན་ན་ཨིན་ཇི་ཡག་པོ་མཁྱེན་གྱི་ཡོད་པ་ཡིན་ན། ད་ལྟ་མང་ཆེ་དེ་བེད་སྤྱོད་དེ་ད་ག་རང་བཏང་གི་ཡོད་རེད། བར་དོ། རེད་བ། BARDO ད་ག་རང་། ཨིན་ཇི་གི་ཏག་ཏག་ཅིག་བེད་སྤྱོད་བཏང་སྟེ། Intermediate state། Middle state ཟེར་དེ་རེད། ཀི་ཡིན་རེད། Intermediate state། ཨ་ནི་ཡིན་ནའི་མང་ཆེ་དེ་བར་དོ་རང་བྲིས་ན་མང་ང་སླེབས་ཡོད་རེད། ཀི་ཡིན་རེད་བ། བར་དོ། ཨ་ནི་བར་དོ་དྲུག་གསུང་ཡག་འདྲ་བོ། ཨ་ནི་དེ་འདྲའི་མང་པོ་ཡོད་རེད། བར་དོ་དྲུག་བཤད་ན་ང་ཚོ་མི་ཚེ་གཅིག་གི་ནང་གི་ཚེ་འདི། བར་དོ། སྐྱེ་བ་ཕྱི་མ་འདི་གི་རིང་གི་བར་དོ་དྲུག་གི་ནང་ལོགས་ལ་ཆ་ཚང་དེ་དག་ལ་སླེབས་པ་རེད། ང་ཚོ་གི་ལག་ལེན་གྱི་གནད་ཉམས་ལེན་བྱས་པའི་གནད་དེ་གི་ཚང་མ་བར་དོ་དྲུག་སྐད་ཆ་བཤད་ནས་མགོ་ཡག་པོ་ཚོས་ན། འདི་ནང་ལོགས་ལ་ཉམས་ལེན་གྱི་གནད་མང་པོ་ཞེ་པོ་ཅིག་འདི་ནང་འདུས་ཚར། བར་དོ་དྲུག་ཨ་ནི་ཡང་བར་སྲིད་རང་། ཨོ་དེ། དེ་ག་དེ་གནད་འགག་ཆེན་པོ་རེད། ཁྱེད་རང་དྲི་བ་བཏང་པ་དེ་ཞེ་དྲག་ཡག་པོ་རེད། ཨ་ནི་ང་ཚོ་ཅིག་མཆོད་འབུལ་ཅིག་ཐེངས་བྱེད་ཀྱི་ཡོད་རེད། ཨ་ནི་བདུན་ཚིགས་གསུང་ནི་གསུང་གི་ཡོད་རེད། གནད་འགག་དེ་ག་དེ་མཁྱེན་པ་ཡིན་ན་རྗེས་མ་ཕྲུ་གུ་ཚོ་ལ་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། ཨ་ནི་ཡང་རྗེས་མ་གལ་སྲིད་དུས་ཚོད་ཡོད་ལོས་བྱུང་པ་ཡིན་ན་ད་སྤྱིར་བཏང་ང་ལ་དེ་འདྲའི་ལམ་ངན་དེ་འདྲ་བྱུང་བར་ཆད་སྐོར་དེ་བཤད་ན་ཡག་པོ་འདུག་ད་ཡིན་ནའི་བར་ཆད་རང་བྱས་ནས་ལྷོད་ལྷོད་བྱས་ནས་བཤད་ཡག་གི་དུས་ཚོད་དེ་ད་ལྟ་བར་དུ་ང་ཚོ་ཐེངས་མ་གཉིས་སྤྱིར་བཏང་སྒེར་གྱི་གྲ་སྒྲིག་བྱས་ནས་བཤད་པ་རེད་དེ། ང་ཚོ་དེ་མིན་གྱི་སྤྱི་ཚོགས་ནང་ལོགས་ད་ལྟ་བཤད་ཡག་རག་མེད། ཡང་རྗེས་མ་ཡང་བསྐྱར་ནན་ཏན་བྱས་ནས་བཤད་ཡག་ཡང་དུས་ཚོད་བྱུང་བ་ན་བཤད་ཆོག་རེད་ཞུ་ཡ་ཡིན། ཡ། ད་ཕལ་ཆེར་ཁོང་ཚོས། ལགས་སོ། ཨ་ནི་ད་མཁན་རིན་པོ་ཆེ་མཛད་བྲེལ་མང་པོ་བྱེད་དུས་འདི་ལ་ཕེབས་རེད། ཕ་ཤི་ད་དྲི་བ་ཡོད་ན་ཅི་ཡོད་པ་ཕ་ཤི། དང་པོ་དེ་ངས་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ། ང་དྲི་བ་དེ་ང་ཚོ་ད་ལྟ་ནང་པ་ལ་དེ་འདུག་ནང་པའི་ཆོས་ཀྱི་རྒྱལ་པོ་སྟོན་པ་ཤཱཀྱ་ཐུབ་པ་ཡོད་ར། དེ་ནི་འགའ་ཞིག་ལ་ན་ང་ཚོ་ཆོས་དེ་སྟོན་པ་ཤཱཀྱ་ཐུབ་པའི་ཆོས་རེད། དེ་ནི་ཆོས་ངས་ཀྱི་དོན་སྟོན་པ་ཤཱཀྱ་ཐུབ་པའི་ཆོས་ནི་སྟོན་པ་ཁོ་རང་ག་རེ་བརྟེན་ནས་སངས་རྒྱས་རེད། དེ་ནས་དེ་འོ་ཆོས་དེ་ངེད་ལ་ཡིན་པས་ན་ཞིག་འདུག་འོ་ཁ་ཐོག་ལ་དེ་ཆོས་དེ་ཤཱཀྱ་ཐུབ་པའི་ཆོས་རེད་ལ། དེ་ཆོས་དེ་ཕྱིས་སུ་ཡོང་པས་ན། དེ་ནས་དེ་ང་ཚོ་ཆོས་དེ་ནང་པའི་ཆོས་དེ་དག་ནས་འོ་ཚད་ག་ཚད་ཟེར་ཚིག་སྟོན་པ་སུ་བརྟེན་ནས་ཆོས་དེ་ཞུས་རེད། མ་དང་པོ་དེ་ཤཱཀྱ་ཐུབ་པ་ཁོ་རང་རེད་འདུག་མིན་ན་ནང་པའི་ཆོས་དེ་དག་ཡོད་རེད། དེ་དང་དེ་དང་ནི་ང་འགལ་བཤེས་གཉེན་བསྟེན་ཚུལ་སྐོར་ལ་དེ་དང་ཅི་ཐུབ་རེད། ཁྱེད་ཚོ་ང་ཚོ་བཤེས་གཉེན་བསྟེན་ཚུལ་ལ་ཡོད་དེ་བླ་མ་ལ་བསྟེན་དུས་ལ་ད་བླ་མ་གཅིག་བསྟེན་ཚར་དུས་ཕྱིས་སུ་ལ་དེ་བླ་མ་ག་རེ་ཡིན་ན་ད་ཅི་མཛད་ལེགས་པར་མཐོང་གི་རེད་གང་འདུག་དེ་ནས་དེ་བླ་མ་འགའ་ཤས་ལ་ དང་པོ་སོ་སོར་བརྟག་དཔྱད་གཏོང་སྐབས་ནི་བླ་མ་དེ་ཅི་མཛད་ལེགས་པར་མཐོང་བསྡད་ཡོད་ཟེར་ནོ། བཀའ་རྗེས་ལ་ཁོང་བླ་མ་དེ་ཤེས་པ་དེ་དུས་རེ་དུས་དེ་ནས་བྱས་ཏེ་དེ་ང་ཚོ་ཅི་མཛད་ལེགས་པར་ཁོང་མ་གཏོགས་དེ་ང་ཚོ་ལ་ཉེས་པ་ལ་ཡོང་བའི་དཀའ་ངལ་དེ་འགྲོ་ཡི་དེ། དྲི་བ་དེ་ཁྱེད་རང་གི་དྲི་བ་དེ་གཅིག་པ་གཅིག་རྐྱང་གི་དང་པོ་ང་ཙམ་ནམ་རྒྱུན་ནས། ཕལ་ཆེར་ཁོ་རང་ཕལ་ཆེར་ཤག་པོ་སོང་བསྡད་དགོས་རེད། ཡིན་ན་བུ་ཚ་སྦྱངས་ཡོད་རེད། དེ་ནང་ད་ཞེ་དྲག་སླེབས་ཡོད་ཀྱི་མ་རེད། ཁོ་རང་ད་ཁེར་རྐྱང་རེད། ཁོ་རང་གི་ཡང་སེ་ཡང་སེ་ང་ལྟར་ཡིན་དགོས་རེད། ཁོ་རང་སྒོམ་རྒྱག་ཡ་དེ་ཚོ་སྦྱང་གི་ཡོད་རེད། ཁོ་རང་གིས་དྲི་བ་གཅིག་པ་གཅིག་རྐྱང་ཁྱེད་རང་གིས་དྲི་བ་བཏང་ན་ཡིན་གཅིག་པ་གཅིག་རྐྱང་བཏང་དྲི་བ་དེ་ཚོ་གནད་འགག་ཆེན་པོ་རེད། ཡིན་ནས། ངས་ད་ལོ་རྒྱུས་དང་སྦྱར་ནས་ལོ་རབས་ཟེར་ཡ་འདྲ་བོ་དང་འདི་འདྲས་ད་འདི་འདྲས་ཀྱི་དམིགས་བསལ་གྱི་ཞུ་གི་མེད། གཙོ་བོ་དེ། ཁྱེད་རང་ཚོ་གཅིག་བྱས་ན་དོ་སྣང་གནང་ཡོད་ན་ད་ལྟ་རྒྱ་གར་གྱི་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་བརྙན་འཕྲིན་ནང་ལོགས་ལ་བསྟན་པ་རེད། ཛི་ཊི་ཝི་ལ་ཡ་གི་བསྟན་པ་རེད། བསྟན་པ་བསྟན་དུས་ཙམ་པ་ནས། ད་འདི་ནང་ལོགས་ལ་གལ་སྲིད་ཧིན་དི་འདྲ་པོ་ཡག་པོ་མཁྱེན་གྱི་ཡོད་ན། འདི་ནང་ལོགས་སྟོན་པའི་རྣམ་ཐར་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ནས་གོ་མ་མྱོང་མཁན་གྱི་རྣམ་ཐར་དཔེ་མང་པོ་དེ་ནང་ལོགས་ནས་ཉན་ཡ་ཡོད་རེད། དེ་ནང་ནས་ལྟ་ཡ་ཡོད་རེད། བསླབ་བྱ་དཔེ་མང་པོ། དམིགས་བསལ་གྱི་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་དང་འབྲེལ་བའི་གི་བསླབ་བྱ་མང་པོ་ཞེ་པོ་ཅིག་ནས། ནམ་རྒྱུན་ང་ཚོ་ད་ཅིག་གི་ང་རང་ཚོ་ནམ་རྒྱུན་ཕྱག་དཔེ་ནང་ལ་ཡོད་པ་དང་ནམ་རྒྱུན་ང་རང་ཚོ་གསུངས་བསྡད་ཡ་དེ་གཅིག་པུ་མེད་པ་ཞིག་ད་འདི་ནང་ལོགས་ལ་གཟབ་གཟབ་བྱས་ནས་ལྟ་དུས། དྲི་བ་འདི་ད་ག་རང་གི་གླེང་རེད། ག་རེ་ལབ་ན། ཕ་མ་འདི་ཧིན་དུ་འདྲ་བོ་ཡིན་པ་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྩ་བ། སྡུག་བསྔལ་གྱི་རྩ་བ་དེ་ག་རེ་རེད་འདུག་ཨ་ནི་གཏིང་ཚུགས་པ་དགོངས་བཞེས་གནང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 ་ནས་ཨ་ནི་དངོས་གནས་དྲང་གནས་སྡུག་བསྔལ་གྱི་རྩ་བ་དེ་དེ་འདྲ་ཅིག་ཡིན་པ་ཅིག་ར་འཕྲོད་འཕྲོད་ནས་ཨ་ནི་ནང་པ་ཟེར་ཡ་གི་ཆོས་བརྒྱུད་ཅིག་གསར་པ་བྱུང་བ་འདྲ་བོ་ཅིག་ང་ཚོས་ལོ་རྒྱུས་སུ་འདི་ཤེས་ཀྱི་ཡོད་རེད་པ། ད་འདི་ཤེས་ན། སྟོན་པ་བཅོམ་ལྡན་འདས་ལ་སོམ་ཉི་ཁྱོན་ནས་མེད་པ་བྱས་ནས། དཔེར་ན་སྟོང་ཉིད་རྟོགས་དགོས་པ། ད་ང་ཚོ་དོན་དག་རྡོག་རྡོག་ཞུས་ན། སྟོང་པ་ཉིད་མངོན་སུམ་དུ་རྟོགས་ཡ། སྟོང་ཉིད་མ་རྟོགས་གོང་ནས་དོན་སྤྱིའི་ཚུལ་གྱིས་རྟོགས་ཡ་དང་། སྟོང་ཉིད་རྟོགས་ཡ་དང་། རྩ་བ་དེ་ད་ཐུག་ས་དེ། དེར་ཐུག་འདུག་ཟེར་བ་རེད་པ། འདི་ཡིན་དུས་ཨ་ནི། དགེ་རྒན་ག་འདྲ་ཞིག་བསྟེན་ཡོད་རེད། དགེ་རྒན་ཁྱོན་ནས་མ་བསྟེན་ན་ཤེས་ཀྱི་མ་རེད་པ། ཐོབ་རྒྱག་ཕུ་རྒྱག་དེ་འདྲའི་དཔེ་དེ་འདི་ཡིན་གྱི་མ་རེད་པ། དེ་ཡིན་དུས། ད་ངས་བསམ་བློ་བཏང་ནས་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་དུས་ཙམ་པ་ནས་ད་འདི་ལ་གཉིས་དབྱེ་བ་མ་ཕྱེ་ན་ལན་ཐེབས་ཡ་ཡོད་མ་རེད། དྲི་བ་དེ་ལ་ལན་ཐེབས་ཀྱི་མ་རེད། ཡང་ན་ནི། རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཁོ་རང་གིས་མཁྱེན་པ་རེད། རེད་བ། ཁྲིད་མཁན་གང་ཡང་ཡོད་མ་རེད། ཁོ་རང་དགོངས་པ་བཞེས་ནས་མཁྱེན་པ་རེད་ཟེར་ནས་ལབ་དགོས་རེད། འདི་ཡང་འགྲིག་གི་ཡོད་མ་རེད་ཡང་། རེད་བ། འདི་ཡིན་དུས། འཇིག་རྟེན་ཡོངས་གྲགས་ཀྱི་བསམ་བློ་བཏང་ནས་རྒྱལ་པོའི་སྲས་ཡིན་པ་དེ་འདྲ་ཅིག་གི་བསམ་བཏང་ཡོང་དུས་ཙམ་པ་ནས་དགོངས་པ་བཞེས་སྟངས་གཅིག་འདི་ཡིན་ན་ཡང་དགེ་རྒན་བསྟེན་ས་ཡོད་པ་ཅིག་རེད་བ། དགེ་རྒན་བསྟེན་ས་ཡོད་པ་ཅིག་དགེ་རྒན་བསྟེན་ས་ཡོད་ན་ཨ་ནི་ནང་པ་འདི་སྔོན་ནས་ཆགས་ཚར་བ་ཟེར་བ། ནང་པ་འདི་སྔོན་ནས་ཡོད་རེད། ཡིན་ནའི་ཡོངས་གྲགས་མ་རེད། ཡོངས་སུ་གྲགས་ནས་གསལ་པོ་ཆགས་ཡ་ཅིག་རེད་བ། འདི་སྟོན་པ་བཅོམ་ལྡན་འདས་ཀྱིས་བཟོས་པ་རེད། མ་གཏོགས། མེད་ན། སྟོན་པས་ག་འདྲས་མཁྱེན། སྟོན་པས་ཀྱི་རྩ་བ་དེ་མཁྱེན་མ་རེད། གཞན་དག་རྩ་བ་དེ་མ་མཁྱེན་ན། ཡང་ན་ནི་དགེ་རྒན་ཁྱོན་ནས་མེད་པ་བྱས་ནས་རྩ་བ་དེ་ཐོབ་རྒྱག་གི་ཐུགས་ལ་འདི་འདྲ་འཁྲུངས་པ་རེད། སྟོང་ཉིད་ཀྱི་ལྟ་བ་འཁྲུངས་པ་རེད་ལབ་ན་དེ་འགྲིག་ཡོད་མ་རེད། འདི་ཡིན་དུས། ཡོངས་གྲགས་བྱས་ནས་ནང་པ་དེ་ཆགས་ཡོང་མ་རེད་དེ། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་ཡང་ཕྱག་དཔེ་གཟིགས་མྱོང་རྒྱུ་ཡིན་ན། དབུ་མ་ཐལ་རང་གི་ལྟ་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་ནས་འདི་འདྲ་བོ་ཡོང་གི་རེད། ཁ་ཤས་ལ་ན། དབུ་མའི་ལྟ་བ་འདི་ཡོད་མ་རེད་པས་ཟེར་ལབ་ཡིན་ན། དབུ་མའི་ལྟ་བ་ཡོད་རེད། ཡིན་ནའི་སྲོལ་ཡོངས་གྲགས་བྱས་ནས་སྲོལ་གཏོད་ཡ་ནས་ཡོངས་གྲགས་རོགས་ཀྱི་ཆགས་ཐུབ་ཡོད་མ་རེད། འཇིག་རྟེན་ཡོངས་གྲགས་བྱས་ནས་ཅིག་བྱས་ཡ་ཡོད་པ་འདི་ཆགས་ཐུབ་ཡོད་མ་རེད། མ་གཏོགས་གང་ཟག་སྒེར་པ་དེ་འདྲས་ཀྱིས་རྣལ་འབྱོར་པ་བྱས་ཉམས་ལེན་བྱས་ནས་སྟོང་ཉིད་ཀྱི་ལྟ་བ་འཁྲུངས་མཁན་ཡོད་པ་བྱས། སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲས་ཀྱི་རྩ་ནས་བསླབ་བྱ་ཞུ་ཡ་ཡོད་པ་བྱས། རེད་བ། དགེ་རྒན་ཡིན། རེད་བ། ཨ་ནི་ཡོངས་གྲགས་མ་ཆགས་པ་ཡིན་ཙང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བཟོས་ཡོང་དུས་ཨ་ནི་ང་ཚོ་ཟེར་གྱི་ཡོད་པ། ཤིང་རྟ་སྲོལ་འབྱེད་ཟེར་ཡ་ཡོད་པ། ཤིང་རྟ་སྲོལ་འབྱེད་ཟེར་ཡ་ཡོད་པ། ཡོངས་གྲགས་བཟོ་ཡ་ཡོད་པ། དེ་ལ་ཤིང་རྟ་སྲོལ་འབྱེད་ཟེར་གྱི་ཡོད་པ་མ་གཏོགས། ཁྱོན་ནས་མེད་པ་ཅིག་གསར་པ་བཟོས་པ་སོགས་ཀྱི་མེད་པ་བྱས། ཡོངས་གྲགས་འཇིག་རྟེན་ཡོངས་གྲགས་ལ་མེད་པ་ཅིག་ཡོངས་སུ་གྲགས་པ་ཅིག་བཟོས་པ་ཡིན་ཙང་དེ་ལ་བརྟེན་ནས་གསར་གཏོད་གནང་བ། ཡིན་ནའི་རྩ་བ་དེ་ན་དགེ་རྒན་བསྟེན་ས་ཅིག་ཡོད་པ། ནམ་རྒྱུན་བྱེད་ས་ཅིག་ཡོད་པ། ཞུ་ས་ཅིག་ཡོད་པ། ཡུལ་བྱེད་ས་ཅིག་ཡོད་པ། དེ་འདྲའི་མང་བསམ་བློ་མ་བཏང་ན་འདི་དགའ་འདུ་འདི་སང་ཐུབ་མ་རེད། འདི་ངའི་བསམ་ཚུལ་འདི་ཡིན། དགའ་འདུ་འདི་སང་ན་དགའ་འདུ་སང་སྟངས་དེ་འདི་འདྲའི་སང་དགོས་འདུག་ག་ལབ་ན་གསར་གཏོད་ལབ་ན་ཁྱོན་ནས་བརྒྱུད་པ་ཁྱོན་ནས་བསྡད་ས་མེད་མེད་པའི་གསར་གཏོད་མེད་པ་བྱས། ཡོངས་གྲགས་མིན་པ་ཅིག་རེད་བ། ཨ་ནི་གསུང་སྟངས་ཀྱི་ཆ་ནས། འགྲེལ་བཤད་སྐྱོན་སྟངས་ཀྱི་ཆ་ནས། གསར་གཏོད། ཡོངས་གྲགས། འོ་འདི་འདྲ་ཅིག་གི་ཟེར་ཡ་ཅིག་ཡིན། ད་ཁྱེད་རང་གིས་ངའི་ལབ་པ་དེ་ཁྱེད་རང་གིས་ག་ལབ་དགོས་རེད། ཨོ། གསལ་པོ་ཆགས་ཀྱི་རེད་བ་ཡོད། གསལ་པོ་ཨོ་ཆགས་སོང་། ཨོ་འདི། ཁྱེད་དགའ་འདུ་ཆགས་རེད། ཁྱེད་རང་ལབ་པ་བདེན་པ་རེད། ངའི་བསམ་བློ་ནང་ལོགས་ལ་དགའ་འདུ་རེད་ཅེས་བལྟས་ཀྱི་བསམ་བློ་ནང་ལོགས་ལ་ཁོ་རང་གིས་སྔས་མ་བྲིས་པ་རེད། དེ་ལས་ངས་ཁོ། ཁ་ན་རེད་ན་དེ་ནས་ཁོ་ཡག་པོ་ཞུ་རུ་བ། ངས་རང་ཡིན་རང་བསམ་བློ་དཔེ་ཡག་པོ་བཏང་དགོས། དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་དགོས། ལ་ཡིན། འོ་འདི་རེད་གཅིག་བྱས། གཉིས་པ་དེ། བཤེས་གཉེན་བསྟེན་ཚུལ་གནད་འགག་དཔེ་ཆེན་པོ་རེད། བཤེས་གཉེན་བསྟེན་ཚུལ་གནད་འགག་ཆེན་པོ་ཡིན་དུས་ཙམ་པ་ནས། ཡག་ཤོས་དེ། ད་རྩོད་མེད་ཡོངས་གྲགས་བྱས་ནས་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་གིས་དེ་འདྲའི་མཚན་ལྡན་གྱི་ཅིག་གི་བླ་མ་མང་པོ་ཅིག་ཡོད་རེད་བ། ཡོད་དུས་ཙམ་པ་ནས། དེ་མིན་གྱི་ང་ཚོ་སྒེར་གྱི་བླ་མ་བསྟེན་ཡ་དེ་འདྲ་ཡོད་ན། དཔེར་ན། ངའི་བསམ་པ་ལ་བྱས་ན་དེ་རེད། ག་ལབ་ན། རིམ་པ་གཉིས་རེད། རིམ་པ་གཅིག་དེ་ཡོངས་གྲགས་ཡོད་དེ་ནི་མཚན་སྙན་གྲགས་ཡོད་དེ་ནི་བླ་མ་གཅིག་བྱས། གཅིག་དེ་ག་ལབ་ན། དེ་འདྲ་གི་སྐད་གྲགས་མེད་ན་ཡང་སོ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 ་གི་འདི་བྱེད་ས་གི་བླ་མ་འཚོལ་གྱི་ཡོད་པ། དཔེར་ན་གདན་ས་གྲྭ་ཚང་ནང་ལ་ཡིན་ན་ད་ཅིག་ཁ་ཤས་དགེ་རྒན་ཁ་ཤས་རེད། དེ་འདྲའི་མཚན་སྙན་གྲགས་ཆེན་པོ་དེ་འདྲ་གང་མ་རེད། སྤྱི་ཚོགས་ནང་དུ་མཚན་སྙན་གྲགས་དེ་འདྲ་གང་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་དཔེར་ན་ཆ་བཞག་ན་ཁ་ཤས་ལ་ང་ཚོ་ང་རང་གི་སྨོན་ཡག་དེ་ག་རེ་སྨོན་གྱི་ཡོད་ལབ་ན། གྲྭ་པ་གྲྭ་རྐྱང་ནང་ལོགས་ལ་བླ་མའི་གི་མཚན་མེད་པ་བྱས། གྲྭ་པ་གྲྭ་རྐྱང་ནང་ལ་ང་ཡིད་སྨོན་སྐྱེ་ས་མང་པོ་ཞིག་ཡོད། དྲང་པོ་ཞུས་ན། འཚོ་ཐབས་སྐྱོ་བོ་བྱས། དེ་དགོན་པའི་སྒྲིག་འཛུགས་ཧུར་ཐག་པ་ཐག་འཁྱེར། འཚོ་ཐབས་སྐྱོ་བོ་བྱས་ང་ལ་ཨ་ནི་དཔེ་ཆ་ཧུར་ཐག་པ་ཐག་བལྟས། ཨ་ནི་གཅིག་གིས་སོ་སོའི་འཇོན་པ་དེ་ཉམས་ལེན་གནང་ཡ་དེ་ཧུར་ཐག་པ་ཐག་བྱེད་མཁན་གྱི་དེ་ཚོ་ང་ལ་ཞེ་དྲག་ཡིད་སྨོན་སྐྱེ་གི། དངོས་གནས་དྲང་གནས་མིང་ཆེན་པོ་གང་ཡོད་མ་རེད། ཕྱི་ལོགས་ལ་ཅིག་སྐད་གྲགས་རུ་དེ་འདྲ་གང་ཡོད་མ་རེད། ཡིན་ན་ཡང་སོ་སོའི་བྱེད་དགོས་ཡ་དེ་ཧུར་ཐག་པ་ཐག་བྱས་ནས། རེད་བ། འདི་ན་ངས། དེ་ཚོ་ག་ལེ་ག་ལེ་ག་ལེ་ནི་དངོས་གནས་དྲང་གནས་ཅིག་བྱས་ན་ཡང་ག་ལེ་ག་ལེ་ཡང་མི་མཚན་སྙན་གྲགས་ཆེན་པོ་ཆགས་ཀྱི་རེད་ལ། དཔེ་ཆ་ཡག་པོ་ཆགས་ཀྱི་རེད། ཨ་ནི་དགེ་བཤེས་དང་མི་དང་དེ་འདྲ་ཅིག་ཡག་པོ་ཆགས་ཀྱི་རེད་བ། ད་དེ་འདྲའི་ས་བོན་དང་མ་སོང་མང་པོ་ཡོད་རེད་བ། གནད་འགག་ཆེ་ཤོས་དེ་དུས་ཚོད་འདང་ངེས་ཤིག་བཏང་ནས་དགེ་རྒན་བཏང་སྟེ་བྱས་དཔེ་གལ་ཆེན་པོ་རེད། བཤེས་གཉེན་བསྟེན་ཚུལ་གྱི་སྐད་ཆ་བཤད་ན། ཏན་ཏན་དུས་ཚོད་འདང་ངེས་ཤིག་སྤྲད། བསྟེན་ཚར་བའི་གཞུག་གུ་ལ། སྐྱོན་མཐོང་གི་རེད། ནམ་རྒྱུན་ནས་འགྲོ་སྟངས་རེད། སྐྱོན། ཡོན་ཏན་མཐོང་བའི་བློས་སྐྱོན་མཐོང་བའི་བློ་ཟིལ་གྱིས་གནོན་པ། ག་ལབ་ན། ང་ཚོའི་མིའི་གཤིས་ཀ་དང་ར། མིའི་གཤིས་ཀ་དེ་ག་རེ་ལབ་ཡིན་ན། མི་ཡི་གཟུགས་པོའི་གི་ཆ་ཤས་སྣ་བུག་འདྲ་པོ་དེ་ལ་སྐྱོན་ཏོག་ཙམ་ཡོད་ན། མི་དེ་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡིན་མདོག་ཁ་པོ་ཞེ་པོ་ཡོད་ནའི་སྣ་བུག་ལ་སྐྱོན་ཏོག་ཙམ་ཡོད་ན། ཨ་ནི་ཁོ་ཅིག་ཆ་མ་ཚང་བ་ཅིག་མ་ཚང་བ་ཅིག་བརྩི་གི་རེད་བ། ད་དངོས་གནས་བྱས་ན་གཟུགས་པོའི་ཆ་ཤས་བྱས་ན་སྣ་བུག་ལ་སྐྱོན་ཏོག་ཙམ་ཡོད་ན་འདི་བརྒྱ་ཆ་བརྩིས་ན་ག་ཚོད་རེད། བརྒྱ་ཆ། གཟུགས་པོའི་ཆ་ཤས་གཞན་པ་ལ་སྐྱོན་ཡོད་པ་དང་མི་འདྲ། སྣ་བུག་ནང་ལོགས་མངོན་གསལ་དོད་པོ་ཡོད་པ་ཡིན་ད་དེ་ལ་བརྟེན་ནས། འདི་ལྟར་འདིར་གཅིག་པ་རེད། སྐྱོན་དེ་མངོན་གསལ་དོད་ལས་ལ་བརྟེན་ནས་སྐྱོན་དེ་ཆགས་ཀྱི་ཡོད་རེད་བ། དེ་བྱས་དེ་ཡིན་དུས་ཙམ་པ་ནས་ག་དུས་ཡིན་ནའི་སྐྱོན་མེད་མཁན་གྱི་གལ་སྲིད། དོན་དག་འདི་རེད། སྐྱོན་མཐོང་བའི་བློས་བརྟག་དཔྱད་ཆ་ཚང་བྱས། བྱས་ནས་རྗེས་མ་མངོན་ཡ་རབ་ཅིག་གི་སྐྱོན་གྱི་ལུང་ནས་སྐྱོན་མཐོང་བའི། ཡོན་ཏན་མཐོང་བའི་བློ་དེ་གིས། སྐྱོན་མཐོང་བའི་བློ་དེ་ཟིལ་མི་གནོན། ཨ་ནི་དགེ་རྒན་བརྟག་དཔྱད་བྱེད་སྟངས་དེ་ལ་མང་པོ་དཔེ་ཡོད་རེད། དཔེར་ན་འདི་ཚོ་གཞུང་འདི་ཚོ་ཡོད་རེད། དམིགས་བསལ་གཞུང་དེ་འདྲ་ཡོད་རེད། ག་ལ་ན་དང་པོ་བརྟག་དཔྱད་བྱེད་དུས་ནས་ སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་སྐྱོན་ཁྱོན་ནས་མེད་པ་ཅིག་བསམ་བློ་མ་བཏང་བྱས། སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་ཡོན་ཏན་གྱི་ཆ་དེ་མང་ཡོད་པ། ཡོད་པ་འདི་སོ་སོས་ཀྱི་དེ་ག་ལ་གང་འཚམ། ངས་གནད་འགག་ཅིག་ཁྱེད་རང་ལབ་གོ། དགེ་རྒན་སློབ་ཁྲིད་ཉན་བཞིན་པ་རེད། ཡིན་ནའི་ཁྱེད་རང་བསམ་བློའི་ནང་ལོགས་ལ་ངའི་དགེ་རྒན་ཡིན་བསམ་བསམ་བྱས་ཁྱེད་རང་གི་བསམ་བློ་དམ་ཕྲུག་མ་རྒྱག་བར་དུ་ཁྱེད་རང་དགེ་རྒན་ཆགས་ཀྱི་མ་རེད། དེ་གནད་འགག་རེད། གོ་སོང་། སློབ་ཁྲིད་ཞུས་ནས་ཅིག་བྱེད་རོགས་བྱེད། ཁྲིད་རོགས་བྱེད་ལབ་ཡིན་ནའི། སོ་སོ་གི་ཚད་དེ་ག་བར་སླེབས་ནས་ཨོ་ད་ང་དགེ་རྒན་ཡིན་ཟེར་བྱུང་བ། གཞན་ཁག་པོ་རེད་བ། སློབ་ཁྲིད་ཞུ་བྱེད་ན་མ་གཏོགས་ག་འདྲས་ཡིན་མིན་ཧ་གོ་མ་རེད། ང་དེ་ཉིད་ནི་ཁོ་ཚོ་ཡོད་རེད། དེ་དེ་དེ། ཨ་ནི་འོ་དེ་ཡིན་དུས། ཁྱེད་རང་གིས་དམ་ཕྲུག་དེ་ག་དུས་བརྒྱབ་ནས་དེ་དུས་དགེ་རྒན་ཆགས་རེད། ག་ན་ན་དགེ་རྒན་ཆགས་ཡ་དེ་ག་འདྲ་ཆགས་དགོས་རེད་ན། དགེ་རྒན་ངོས་ནས་དགེ་ཕྲུག་ཡིན། ཆོས་ཀྱི་ཐོག་ནས་ངའི་སློབ་མ་ཡིན་བསམ་བསམ་བྱས། སློབ་མའི་ངོས་ནས་ངེད་ཀྱི་དེ་ཁོང་ངའི་བླ་མ་ཡིན་ཟེར་གྱི་མཉམ་པོ་གཉིས་དེ་མ་ཐུག་བར་དུ་དགེ་རྒན་ཆགས་མ་རེད། དེ་ཡིན་དུས་ཁྱེད་རང་སློབ་ཁྲིད་བྱེད་བཞིན་པ་ཡིན་ནའི་ཁྱེད་རང་གིས་སློབ་ཁྲིད་ཞུ་གི་ཡོད་རེད། གལ་སྲིད་ཕྱག་འཚལ་གྱི་ཡོད་ནའི་ཁྱད་པར་དེ་ཡོད་མ་རེད། ཁྱེད་རང་བསམ་བློ་ནང་ལོགས་ལ་ད་ལྟ་ང་དཔྱད་པ་བྱེད་བཞིན་པའི་སྐབས་ཡིན། དད་པ་དང་བྱེད་གུས་པ་དང་བྱེད་ཀྱི་ཡོད་ནའི་ད་ང་ལ་བླ་མ་གི་ངོས་འཛིན་བྱས་ཏེ་ད་ལྟ་བསམ་བློ་ནང་ལ་མེད་བསམ་བསམ་བྱས་ན་ཁྱད་པར་ཡོད་མ་རེད། གནད་འགག་དེ་རེད་ཤག་ཡིན་ནའི་ད་ཅིག་ཡོད་རེད་པ། དཔྱད་པ་བྱེད་ཡག་གི་གཞི་ཡོད་པ་ཏིག་ཏིག་མང་པོ་ཡོད་རེད། ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད། ཡོན་ཏན་གྱི་ཆ་ནས་ག་རེ་ཚང་དགོས་ཡོད་མེད། སློབ་སྦྱོང་གི་ཆ་ནས་ག་རེ་ཚང་དགོས་ཡོད་མེད། ཉམས་ལེན་གྱི་ཆ་ནས་ག་རེ་ཚང་དགོས་ཡོད་མེད། དེ་གའི་ཚང་མ་ཞིབ་ཚགས་པོ་ལྟ། རེད་བ། སྒེར་གྱི་ད་བླ་མ་བསྟེན་གྱི་ཡིན་ན། ཨ་ནི་དེ་ནས་གཞི་ནས་ཨ་ནི་སོ་སོའི་བསམ་བློ་ནང་ལ་ཡིད་ཚིམ་པ་རེ་བྱུང་སོང་ན་ད་ངས་བླ་མ་བསྟེན་གྱི་ཡིན། བླ་མ་བསྟེན་ཚར་བའི་གཞུག་གུ་ལ་ཨ་ནི་སྐྱོན་ཆུང་ཙག་ཆུང་ཙག་དེ་གའི་དེ་ཚང་མ་སྣང་མེད་བཏང་ཡ་རེད། མི་ཡི་རྒྱ་མོང་བཤད་ནས་ད་སྤྱི་བཏང་གི་གནས་སྟངས་གཅིག་ལ་གང་སུ་སྤྱི་ཚོགས་དང་འབྲེལ་བའི་གནས་སྟངས་གཅིག་ཡོད་རེད་བ། དམིགས་བསལ་གྱི་དེ་ཁ་ཤས་ཡོད་རེད། རེད་བ། སྤྱི་ཚོགས་ཚང་མ་ལམ་ཁ་བདེ་རུ་འགྲོ། དགེ་རྒན་གྱིས་དེ་རྐྱང་རྐྱང་འགྲོ་གི་འདུག་ན་དེ་ནི་ཁྱེད་རང་གིས་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་ན་རེད་བ། ཨ་ནི་ཡག་ཤོས་དེ་ག་རེ་ལབ་ན། ཁ་མ་བཏང་ཡ་ཟེར་བ། མཚན་སྨད་མ་ཞུ་ཡ་ཟེར་བ། སོ་སོ་མུ་མཐུད་ནས་འབྲེལ་བ་བྱེད་ན་རེད་མ་བྱེད་ན་རེད་གནས་ཚུལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་སོ་སོས་ཁ་མ་བཏང་ན། དེ་བསྡད་ཡ་གལ་ཆེན་པོ་རེད། ད་དེ་འདྲ་ཡོང་བ་གནས་ཚུལ་ཡོད་པ་ད་ངས་གསལ་པོ་མ་ལབ་ན་ཁྱེད་རང་ཚང་དགོས་རེད། དེ་ཚོ་ཨི་ཤུ་ཡོད་པ། སྤྱི་ཚོགས་ནང་ཨི་ཤུ་དཔེ་མང་པོ་ཡོད་པ། ད་ངས་ནི་དེ་འདྲའི་གི་དགའ་སྡུག་མ་བརྒྱབ་ན་ཨང་ཀི་དང་པོ། གལ་སྲིད་པ་ཤ་དེ་འདྲའི་དགའ་སྡུག་བརྒྱབ་རེད་ན། ད་དེ་བ་ཁོ་ག་ལབ་ན་ནང་ཆོས་ཀྱི་རྩ་བའི་གི་སྒྲོམ་དེ་མ་བརླག་པ་བྱེད་དགོས་རེད་ད། སྤྱི་ཚོགས་ཀྱི་མི་ཚང་མ་ཁ་ཤར་བསྟན་འགྲོ་ས་ལ་དཔེ་ཁུག་ཀྱོག་ལ་དཔེ་ལྟག་ལོག་རྒྱག་ནས་འགྲོ་མཁན་ཞིག་ཐུག་སོང་ན་ད་དེ་ནས་ཡང་མུ་མཐུད་ནས་དཀའ་ལས་ཁག་པོ་རེད། ལ་ཁག་པོ་རེད། ཡིན་ནའི་ཡག་ཤོས་དེ་ག་རེད་ན། འབྲེལ་བ་ཡག་ཐོག་དེ་ནས་བཞག་རེད་བ། ད་དེ་དམིགས་བསལ་རེད་བ། དམིགས་བསལ་གྱི་ལ་ཡ་དེ། ད་དེ་ཁྱེད་རང་ཧ་གོ་རེད་བ། ངས་གསལ་པོ་ལབ་མ་དགོས་ར། གསལ་པོ་ལབ་དེ་ནི་ཆོ་ཡོང་མ་རེད། འོ་དེ་ཡིན། ལགས་སོ། ཨ་ནི་མཁན་རིན་པོ་ཆེ་ཐུགས་རྗེ་ཆེ་གནང་། ད་མཁན་རིན་པོ་ཆེ་དངོས་གནས་དྲང་གནས་གཅིག་གི་ཁོང་གི་དེ་རིང་མཛད་འཕྲིན་དཔེ་མང་པོ་ཅིག་དགོན་པ་ལ་འདི་མཛད་འཕྲིན་ཡོད་རེད། ད་ཁྱེད་རྣམ་པ་ཁ་སང་ངས་ཅིག་ཞུས་ཡིན། ཨ་ནི་ཉིན་གུང་རྒྱབ་ལ་དགོན་འདི་ལས་འདི་ཆུ་བཞི་སྒང་དྲུག་གི་ལོ་60་དབུ་བརྙེས་པའི་གི་དུས་ཆེན་དེ་རེད་ཤག་དེ་ལ་མཛད་འཕྲིན་ཡོད་རེད། ད་མཁན་རིན་པོ་ཆེ་དངོས་གནས་དྲང་གནས་ཅིག་མཛད་འཕྲིན་རྒྱས་པོ་འདི་འདྲ་ཅིག་རེད། ད་ང་ཚོ་ས་གནས་འདི་རེད། ད་ང་ཚོ་སུད་སི་ནང་འབྱོར་བའི་དེ་ལས་དགུང་ལོ་ཆུང་ཆུང་ཕོ་གསར་མོ་གསར་ཆུང་ཆུང་འདྲ་པོ་ཅིག་སླེབས་བསྡད་རེད། ལྷག་པར་དུ་འདི་ནང་ནས་ཚོགས་ཆུང་ནང་ནས་ལོ་ཆེ་ཤོས་ང་ཡིན་རྒྱུ་རེད། ང་རང་ཆོས་ཞེ་དྲག་ད་ཤེས་ཀྱི་མི་འདུག་ད་ཅིག་ཁོ་ཚོ་དུས་ཚོད་དཀའ་ལས་ཁག་པོ་འདྲ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ན་ད་ཅིག་དེང་སང་དུས་རབས་འདི་གི་ཡོན་ཏན་མཁས་པ་མང་པོ་རེད། དངོས་གནས་སློབ་སྦྱོང་ཡོད་མཁན་འཇོན་ཐང་ཡོད་མཁན་ང་ཚོ་འདིར་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་མཁན་རིན་པོ་ཆེ་གིས་འདི་འདྲ་ཅིག་ནང་ཆོས་ངོ་སྤྲོད་བྱས་པ་དེ་ལ་ང་ས་གནས་འཐུས་མི་ཡིན་པའི་ཆ་ནས་དགོན་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་གི་དེ་ལ་འཇིགས་སྐྲག་ཅིག་དང་ཨ་ནི་མཎྜལ་བརྟན་བཞུགས་བྱས་ཏེ་ང་ཚོ་ཚོགས་གཞོན་ཕུལ་ཆོག་པ་ཅིག་ཨ་ནི་ང་ཚོ་ད་ལྟ་དམིགས་བསལ་སྐུ་མདུན་ལ་དེ་འདྲ་འདྲ་བོ་ཅིག་ད་མཁན་རིན་པོ་ཆེ་ཨ་ནི་ད་ལྟ་ཆིབས་བསྒྱུར་གནང་ཡ་རེད། ཨ་ནི་དེའི་གཞུག་གུ་ལ།